དེ་ངའི་བུ་མོ་རྒན་པ་བྲིས་ཀྱི་རེད། ལོ་དགུ་སྐབས་སུ་བྲིས་རེད། ནང་གཙང་མ་བཟོས། དེབ་ཀློག་པ། ལས་ཀ་བྱེད་པ། དངུལ་བཟོས་པ། ཇ་འཐུང་བ། རྩེད་མོ་རྩེ་བ། ཨ་མ་ལགས་རླུང་ལངས་པ་བྱེད། སེམས་པ་སྐྱིད་པ་བྱེད། དེ་ངའི་བུ་མོ་ཆུང་བ་བྲིས་ཀྱི་རེད། མོ་རང་ཡང་ཨ་ཙི་ད་ག་བ་དེ་པཱ་ལགས་ཡིན་པ་སྐད་ཆ་རེད། དེ་ཕན་ཐོགས་འགྲོ་ཞིག་འདུག་ཁོ་ཚོས་ཞོགས་ཀས་ཆ་རྐྱེན་ཡར་ལངས། ཁོ་ཚོ་ཕྱག་གསུམ་བཙལ། སྐུ་མདུན་བཀའ་སློབ་ཅིག་ཀློག་དེ་འདྲ་ཞིག་གི་འགོ་ཁྲིད་བྱས་ལས་འཆར་དེ་འདྲ་ཞིག་དགོངས་པ་བཞེས་པའི་གི་རྒྱུ་མཚན་ལ་བརྟེན་ནས་དེ་རིང་ང་ཚོ་Tibetan Rehabilitation Policy ཅིག་རྒྱ་གར་གཞུང་གིས་གཏན་འབེབས་གནང་པའི་སྐབས་ལ། ངས་རྒྱ་གར་དབུས་གཞུང་དང་ཨ་ནི་ལྷག་པར་དུ་ཀར་ནཱ་ཊ་ཀ་མངའ་སྡེའི་གཞུང་དང་ལ་ངོམ་ཡག་དང་འཁྱེར་ཡག་གཅིག་ནི་ཁྱེད་རང་གི་ཡིག་ཆ་དང་འབྲེལ་ངས་འཁྱེར་བྱས་ཕྱིན་པ་རེད། དེ་དང་ངས་ཀྱང་ཐུགས་རྗེ་ཆེ་ཞུ་ཡག་ཡིན། ཨ་མི་རི་ཀ་ནང་ལོགས་ལ་དངུལ་ཁང་ཅིག་ནང་ལས་ཀ་བྱེད་ཀྱི་ཡོད། དེ་འཛམ་གླིང་ནང་དངུལ་ཁང་ཆེ་ཤོས་ཤིག་རེད། ཇ་པན་གྱི་དངུལ་ཁང་ཆེ་ཤོས་ཤིག་རེད། Strategic ལྷག་ཟིན་པའི་པྲོ་ཇེཀ་ལ་པྲོ་ཇེཀ་ཆེན་པོ་རེད། འདི་མཉམ་དུ་ང་རང་ད་ལྟ་བོད་Tibet Fund བོད་ཀྱི་ཐེབས་རྩ་ཚོགས་པ་ཡོད་ར། འདི་ནང་ལོགས་ཀྱི་རྒྱུན་ལས་ནང་ལ་ཡོད། ད་ལྟ་ཌུག་ལི་མོན་གྷོ་གཞིས་ཆགས་ལེགས་བཅོས་ལས་འཆར་Reimagine Dugli ལོ་12སྔོན་ལ་ང་ཚོས་ཨི་ནི་ཤི་ཊིབ་ཅིག་ལོན་ཆི་བྱས་ཡིན། ང་ཚོ་ཁྱེད་རང་གི་དེ་གུ་གླིང་རི་ཨི་མེ་ཇིན་བྱས་ཏེ་ངས་ཁྱེད་རང་གི་བརྒྱུད་ནས་བོད་པའི་གཞིས་ཆགས་དེ་ག་དེ་རི་ཨི་མེ་ཇིན་བྱེད་ཡ་དེ་ལམ་ཁ་ཅིག་བཙལ་བ་རེད། གཞིས་ཆགས་དེ་སྐྱོ་བོ་དང་ཅིག་སྦྱིན་བདག་འདྲ་བོ་བཙལ་ཡ་དང་ཅིག་ཨ་ཧྥི་རི་ཀ་མཉམ་དུ་འགྲན་བསྡུར་བྱས་དང་རྒྱ་གར་མཉམ་དུ་འགྲན་བསྡུར་བྱས་ན་ནི་རོགས་རམ་རག་ཁག་པོ་བྱེད་མཁན་དེ་ཅིག་སེམས་ཤུགས་ཞེ་དྲག་མེད་པ། ཨ་ནི་དེ་ལས་ང་ཚོའི་གི་གཞིས་ཆགས་དེ་རྩ་ཆེན་པོ་ཡིན་པ་སྐོར་འཛམ་གླིང་ལ་འགྲེལ་བཤད་རྒྱག་གལ་ཆེན་པོ་རེད། དེ་གནས་ཡག་ལ་ཨ་ནི་ང་ཚོ་གི་ཅིག་དཀའ་ངལ་དེ་ཚོ་སེལ་ཐུབ་དགོས་རེད། Mind Life དེ་ཉེ་ཆར་རེད། དེ་ཉེ་ཆར་རྒྱུན་ལས་ནང་ལ་དགེ་བཤེས་ཐུབ་བསྟན་འཇམ་དཔལ་ལགས་ཀྱིས་མཛུབ་སྟོན་ཡག་པོ་བྱུང་སོང་གནང་སོང་ར། ང་ལས་ཀ་དང་པོ་དེ་དེ་རེད། ཟ་ཁང་ཅིག་ནང་ལས་ཀ་བྱས་ཡིན། ཌིཤ་ཝ་ཤར། དེ་ནས་མ་རྐང་ནང་ཅིག་གཟའ་སྤེན་པ་ཉི་མ་མང་ཆེ་ལས་ཀ་བྱས་བསྡད་ཡིན། ཨ་ནི་དབྱར་ཁ་གུང་སེང་སྐབས་སུ་ལས་ཀ་སི་པི་རིང་བྷི་རེག་སྐབས་སུ་ལས་ཀ་ཅིག་དངུལ་བཟོ་ཡ་ཅིག་ཡོད་ར། ཡིན་ནའི་འདི་ནང་ལ་སློབ་སྦྱོང་ལ་འཐུས་ཤོར་ཅིག་ཞིག་མེད། ང་ཀོ་ལེཇ་སྐབས་སུ་ང་ཚོ་སློབ་ཕྲུག་ཚོགས་པ་དང་པོ་བཙུགས་མཁན་དེ་རེད། Students for Free Tibet། བོད་པ་དང་རྒྱ་མིའི་བར་དུ་ལ་འབྲེལ་བ་དེ་ལ་ང་རང་གི་བསམ་ནང་ལོགས་ལ་བོད་པ་ལ་ང་ཚོ་གི་ནུས་པ་འདང་གི་མ་རེད་བསམ་གི་འདུག་འབྲེལ་བ་དེ་ཡོད་པ་ཡིན་ནའི། ཨ་ནི་རྒྱ་ནག་ནང་ལོགས་ལ་ནུས་པ་དེ་ཡོད་རེད། ཡིན་ནའི་འབྲེལ་བ་དེ་ཡོད་མ་རེད། ཡིན་ནའི་ང་ཚོ་གི་འབྲེལ་བ་དེ་ཕར་འགྱུར་བ་བཏང་མ་ཐུབ་ནས་ང་ཚོ་གི་ངོས་ནས་ནུས་པ་དེ་ག་ཚོད་སྤེལ་ཐུབ་ཡ་དེ་ལ་ད་ལྟ་གི་ཞུ་ནས་བཞིན་དཔལ་འབྱོར་དེ་དངུལ་གྱི་ལྟ་སྟངས་དེ་ང་ཚོ་གི་ཆབ་སྲིད་ཐོག་ནས་བསམ་བློ་བཏང་ཡ་དང་ང་ཚོ་གི་བོད་པའི་ཆོས་དང་རིག་གཞུང་ཉར་ཡ་བྱས་སོ་སོ་སྒེར་སོ་སོ་ལ་ཕ་མ་སྤུན་ཀྱག་སོ་སོ་ཧྲག་ཏག་ཏག་བཟོ་ཡ་ལ་དེ་ཚོ་ཧ་ཅང་གལ་ཆེན་པོ་རེད་བསམ་འདུག་ང་ཚོ་དངུལ་ཁང་ནང་ལོགས་ལ་སྒོམ་རྒྱག་ད་ལོ་5་ཙམ་འགྲོ་གི་རེད། ལབ་ཡ་འགོ་ཚུགས་རེད། སོ་སོའི་ཁེ་ཕན་ཕར་ཕྱོགས་དེར་ཁེ་ཕན་ཆོད་མིན་ན་གྱངས་ཁ་དེ་ཚོ་ཡག་ག་ཡིན་དགོས་འདུག་གཟའ་སྤེན་པ་འོ་ན་གཟའ་ཉི་མ་བདུན་ཕྲག་གཅིག་ལ་ཐེངས་མ་གཅིག་ཆུ་ཚོད་1་རིང་ལ་ང་ཚོ་སྤུན་ཀྱག་ནང་ཁུལ་རུག་རུག་བྱས་ཨ་ནི་ནང་ཆོས་སྐོར་དང་བགྲོ་གླེང་འདྲ་ཅིག་བྱས་འདི་བྱེད་ཀྱི་ཡོད། སྒོམ་རྒྱག་ང་ཚོ་སྤུན་ཀྱག་ཆུང་ཆུང་ཚོ། དམིགས་བསལ་ང་ཚོ་གི་མི་ཐོག་འདྲ་ཅིག་ར་ད་ཟམ་པ་ཤོར་སོ་ཆགས་ར་བ་འདི་ཕྲུ་གུ་ཚོ་ང་ཚོ་གི་མཐུད་མ་ཐུབ་པ་ཡིན་ན་དཔེ་ཆད་ཆད་ཀྱི་ར། ད་འདི་ཡིན་དུས་སྐབས་སུ་ཅིག་གཞིས་ཆགས་སྡེ་བ་ལ་ཁྲིད་ཡ་དང་བོད་པའི་སྐོར་སྡེ་བ་བཟོ་ཡ་དང་ཅིག་ར་འདི་ཅིག་གནད་འགག་འདྲ་ཅིག་འདུག་ཧེ་ལོ་ལྷན་རྒྱས་སྐུ་ཁམས་བཟང་། རྣམ་པ་ཚོ་སྐུ་གཟུགས་གསལ་ཐང་། ལགས་ང་དེ་འབྲས་ལྗོངས་སླེབས་བསྡད་ཡོད། འབྲས་ལྗོངས་ཀྱི་དེ་ས་གནས་ཅིག་ལ་མིང་དེ་འདི་རེད་ཤག Tibet Road ཞེས་བྱས་བོད་ཀྱི་ལམ། སོང་ཙང་དེ་ཞུ་ལྟ་ཡ་ཡོད་ནའི་མེད་ནའི་མིང་ཁོ་རང་གོ་ཙམ་གྱིས་སེམས་པ་སྐྱིད་པོ་ཞིག་འདུག་ཨ་ནི་བོད་ཀྱི་ལམ་ཞེས་བྱས་Tibet Road ཞེས་བྱས་དེ་ཡི་རྣམ་པ་ཚོས་མཁྱེན་གསལ་རེད། སྔོན་མ་ང་ཚོ་བོད་མ་ཤོར་སྔོན་ལ་བོད་དང་འབྲས་ལྗོངས་བར་དུ་ལ་ཚོང་རྒྱབ་ས་ཀྱི་ལམ་ཁ་ཡོད་ན་མེད་ན་ཆགས་བསྡད་ཡོད་ར། སོང་ཙང་རང་བཞིན་གྱི་སེམས་ནང་ལོགས་ལ་ཅིག་ཚོར་བ་དམིགས་བསལ་ཞིག་ཡོང་བསྡད་ཀྱི་འདུག་ལགས། སོང་ཙང་དེའི་མགྲོན་ཁང་ཅིག་ཡར་ལྷོད་ལྷོད་བྱས་བསྡད་བཞག་ཡོད། སེམས་པ་ཡི་སྐྱིད་པོ་ཞིག་འདུག་འདི་བྱས། ཨ་ནི་དེ་རིང་གི་ང་ཚོ་སྐུ་མགྲོན་གཙོ་བོ་འདི་ཇོ་ལགས་ཚེ་དབང་རྣམ་རྒྱལ་ལགས་ད་མང་པོ་ཅིག་གིས་མཁྱེན་གྱི་ཡོད་ཤག་རེད། ང་རང་ཚོ་ཝོལ་སི་ཊི་རི་ཊི་ནང་ལོགས་ལ་དཔལ་འབྱོར་དང་འབྲེལ་བ་ཡོད་པའི་ཐོག་ནས་ད་ལྟ་དངུལ་ཁང་ཆེན་པོ་ཅིག་གི་འགན་འཛིན་ཆགས་བསྡད་ཀྱི་ཡོད་རེད། སོང་ཙང་ཝོལ་སི་ཊི་རི་ཊི་ནང་ལོགས་ཁོ་རང་ཆེ་མཐོང་གནང་མཁན་རེད། བརྩི་བཀུར་བྱེད་མཁན་ཧ་ལས་པ་མང་པོ་ཡོད་རེད། འདི་ནང་བཞིན་ང་རང་ཚོ་བོད་དོན་དང་འབྲེལ་བ་ཡོད་པའི་ཐོག་ནས་ཆུང་དུས་ནས་སྐུ་ལས་བརྒྱབ། དེ་འདྲ་ཡིན་པ་ནས་ཚོགས་པ་སྒྲིག་འཛུགས་མང་པོ་ཅིག་ནང་མཉམ་དུ་ཕྱག་ལས་གནང་བྱས་བྱས་ལམ་སྟོན་གནང་བྱས་བྱས་བཞུགས་ཡོད་རེད། སོང་ཙང་ངས་ཞིབ་ཕྲ་ཞུ་མི་དགོས་བྱས་གཤམ་ལ་ང་ཚོ་བཀའ་མོལ་ཞུ་བ་དེ་ནང་ལ་རྣམ་པ་ཚོ་གསན་ཐུབ་ཀྱི་རེད་བསམ་གྱི་འདུག་དེ་བྱས་དེ་རིང་གི་ང་ཚོ་ལེ་ཚན་གྱི་སྦྱིན་བདག་གཙོ་བོ་གནང་མཁན་དེ་ཇོ་ལགས་བསྟན་འཛིན་ལགས། ཇོ་ལགས་བསྟན་འཛིན་ལགས་ཡིན་པ་ཡིན་ན་གནའ་རྫས་རིགས་རེད། རྒྱན་ཆ་རིགས་ལ་དམིགས་བསལ་གྱི་དང་དོད་ཞུ་བྱེད་མཁན་ཞིག་རེད་ཤག་སོང་ཙང་རྣམ་པ་ཚོ་ཡང་སོ་སོ་ལ་རྒྱན་ཆ་རིགས་དང་གནའ་རྫས་རིགས་དང་དོད་ཡོད་པ་བྱས་ཉོ་ཡའི་འདོད་པ་ཡོད་པ་ཡིན་ན་རེད། བཙོང་ཡའི་འདོད་པ་ཡོད་པ་ཡིན་ན་ཇོ་ལགས་བསྟན་འཛིན་ལགས་ལ་ཐད་ཀར་འབྲེལ་བ་གནང་རོགས་བྱེད། ངས་ཇོ་ལགས་བསྟན་འཛིན་ལགས་ཀྱི་འབྲེལ་བ་བྱེད་ས་དེ་གཤམ་བཞག་བཞག་ཡིན། ཇོ་ལགས་བསྟན་འཛིན་ལགས་སེམས་ཁུག་པ་ཡིན་ན་ག་པར་ཤོག་ཟེར་ལབ་ནས་ཡོང་ཆོག་ཆོག་ཡིན་བསམ་གྱི་འདུག་བ། དེ་གི་ད་ད་ལྟའི་དུས་ཚོད་ལ་ཆབ་སྲིད་འཁྲུག་པོ་རེད། འཛམ་གླིང་གི་དཔལ་འབྱོར་གྱི་གནས་སྟངས་དེ་ཡར་འགྲོ་མར་འགྲོ་བྱེད་པའི་སྐབས་སུ་ང་རང་ཚོ་སྔོན་མ་ནས་ད་ལམ་ལུགས་སྲོལ་ཡོད་བསྡད་པ་གཅིག་འདི་རྒྱན་ཆ་རེད། གནའ་རྫས་རིགས་འདི་འདྲའི་སྒང་ལ་ནམ་རྒྱུན་ནས་དང་དོད་གནང་བསྡད་ཡོད་ར། སོང་ཙང་དེ་འདྲའི་གི་ཐོག་ནས་ཡང་རྣམ་པ་ཚོ་ཡག་ག་མཁྱེན་གྱི་ཡོད་འགྲོ། ང་དེ་སྒང་ལ་ཞེ་དྲག་ཤེས་ཀྱི་མེད་པ་སོང་ཙང་ངས་ཞུ་ཤེས་ནའི་ལན་པོ་ཞིག་ཡོད་མ་རེད་བ། བྱས་ནས་ལས་མཁྱེན་མཁན་ཚོ་རེད། འདོད་པ་ཡོད་མཁན་ཚོ་ཐད་ཀར་འདུག་སེ་ཇོ་ལགས་བསྟན་འཛིན་ལགས་འབྲེལ་བ་གནང་རོགས་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ། དེ་འདྲ་ཅིག་གི་འགོ་ཁྲིད་བྱས་ལས་འཆར་དེ་འདྲ་ཅིག་དགོངས་པ་བཞེས་པའི་གི་རྒྱུ་མཚན་བརྟེན་ནས་དེ་རིང་ང་ཚོ་Tibetan Rehabilitation Policy ཅིག་རྒྱ་གར་གཞུང་གིས་གཏན་འབེབས་གནང་པའི་སྐབས་ལ་ངས་ རྒྱ་གར་དབུས་གཞུང་དང་ཨ་ནི་ལྷག་པར་དུ་ཀར་ནཱ་ཊ་ཀ་མངའ་སྡེ་གཞུང་དང་ལ་ངོམ་ཡག་དང་འཁྱེར་ཡག་གཅིག་ནི་ཁྱེད་རང་གི་ཡིག་ཆ་དང་འབྲེལ་ནས་འཁྱེར་བྱས་ཕྱིན་པ་རེད། དེ་དང་ངས་ཀྱང་ཐུགས་རྗེ་ཆེ་ཞུ་ཡག་ཡིན། འདི་ནང་བཞིན་གྱི་ཁྱེད་རང་དེ་སྐབས་དེ་ལ་འབྲེལ་བ་ཆེན་པོ་ཞེ་དྲག་འདུག་ཀར་ནཱ་ཊ་ཀ་ལ། ཀར་ནཱ་ཊ་ཀ་གི་པི་རིན་སི་པལ་རེད། Additional Chief Secretary, Tourism Secretary། ད་གི་མཚན་དེ་ཨར་ཕིན་རེད་བ། འོ་ཁྱེད་རང་ཇི་ལྟར་ཉེ་བོ་རེད་རེད་བ། དེ་ཡིན་ཙང་ང་ཚོ་ཕན་ཐོགས་ཞེ་དྲག་བྱུང་། དེ་ཡིན་ཙང་ཨར་ཕིན་གྱི་ཨར་ཕིན་སར་ལ་ངས་དེ་རིང་ཁོང་དང་ཁོང་ནང་བཞིན་ང་ཚོ་ལ་རྒྱབ་སྐྱོར་བྱེད་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་འདོད་ཡོད། ཁྱེད་རང་གིས་གསུང་རོགས་བྱེད། ད་ངས་ཞུས་ན། དབུས་གཞུང་གི་གནང་ཡག་ལས་ཀ་ཀར་ནཱ་ཊ་ཀ་གཞུང་གིས་ང་ཚོའི་གི་ད་རི་ཨི་མེ་ཇིན་བྱས་ནས་ང་ཚོ་ཁྱེད་རང་གི་བདེ་སྐྱིད་གླིང་རི་ཨི་མེ་ཇིན་བྱས་ནས་ངས་ཁྱེད་རང་གི་བརྒྱུད་ནས་བོད་པའི་གཞིས་ཆགས་ཀྱི་དེ་རི་ཨི་མེ་ཇིན་བྱེད་ཡག་གི་ལམ་ཁ་ཅིག་བཙལ་བ་རེད། ད་ལྟ་རི་ཨི་མེ་ཇིན་བྱེད་ཡག་གི་ཤེས་པ་འགྲོ་སྐྱེལ་ཡག་གི་ཁྱེད་རང་ཡིག་ཆ་དེ་ཚོ་ཧང་སང་ཡག་མང་པོ་རེད། ངས་དེ་རིང་བོད་མི་སྒྲིག་འཛུགས་འོག་བྱས་ནས་ངས་ཁྱེད་རང་ལ་ཐུགས་རྗེ་ཆེ་ཞེས་ཞུ་ཡིན། འདི་རི་མོ་གཉིས་ཆ་ཇོ་ལགས་སོ་སོའི་བུ་མོས་བྲིས་ཡོད་རེད་གསུང་གི་འདུག་རེད་རེད། འདི་ངའི་བུ་མོ་རྒན་པས་བྲིས་ཡོད་རེད། ལོ་13། ལོ་ཕལ་ཆེར་ལོ་9་སྐབས་སུ་བྲིས་རེད། ད་འདི་ཁོ་རང་མོ་ཌརན་ཨར་ཊི་བྱས། ཨ་མ་ལགས་བྱས། ཨ་མ་ལགས་བྱེད་སྟངས་ཁྱད་ལ་མང་པོ་ཡོད་རེད། ཆ་འདི་ད་འདི་ཚོ་བྱས། ཨ་ནི་འདི་ཅིག་ལས་ཀ་འདྲ་མ་འདྲ་བྱས་པ་ཅིག་ནང་གཙང་མ་བྱས། དེབ་ཀློག་པ། ལས་ཀ་བྱས་པ། དངུལ་བཟོས་པ། ཆ་བཏུབ་པ། རྩེད་མོ་རྩེ་བ། ཨ་མ་ལགས་རླུང་ལངས་པ་བྱས། སེམས་པ་སྐྱིད་པ་བྱས། ད་འདི་ཅིག་ཁ་ལ་མོ་ཌརན་ཨར་ཊི་བྱས། ད་འདི་ རེད། མོ་རང་ལོ་9་ལ་པ་ཡི་བསམ་བློ་འཁོར་སྟངས་བྱེད་ར། སེར་པོ་ཤར་ཡ་རེད། རེད། འདི་ངའི་བུ་མོ་ཆུང་བ་བྲིས་ཡོད་རེད། མོ་རང་ཡང་ཨར་ཊི་དགའ་བ་རེད། འདི་པཱ་ལགས་ཡིན་པའི་སྐད་ཆ་རེད། ཨོ། འདི་པཱ་ལགས་དང་ཨ་མ་ལགས་ཟེར་རེད། འདི་བུ་མོ་རྒན་པ་བྱས། ངས་འདི་ཐོག་ཁ་ཅིག་སྤྱན་འབུལ་ཞུ་བ། ངའི་མཆོད་ཁང་ནང་ལ་ཁོང་ཚོས་ཞོགས་ཀས་ཐག་ཆང་ཅིག་གཏོང་ཡ་ཅིག་ཡོད་རེད། རེད། འདི་ལ་ག་བྲིས་ཡོད་རེད། འདི་སངས་རྒྱས། ལགས། ཐའེ་ཝན། ངའི་ཝའིཕ་བཟའ་ཟླ་ཐའེ་ཝན་ནས་རེད། སངས་རྒྱས། ལགས། འདི་ཀྱོག་ཙེ། ངའི་ཨ་ཅག་གི་བུ། ལོ་13་སྐབས་སུ་ང་ཚོའི་པཱ་ལགས་ཀྱི་འདི་སྐད་ཅིག་རེད། དེ་འདྲ་འདི་འོག་ལ་ཚགས་པར་རྙིང་པ་ཅིག་ནི། དེ་ཅིག་ང་སྔོན་མ་ཀོ་ལེཇ་སྐབས་སུ་གི་ཅིག་རེད། འདི་རྙིང་པ་ཞེ་པོ་ཡིན་ཟེར། མཆོད་ཁང་བྱས། ཨ་ནི་དེ་ཤོག་ཁ་ཕྱག་འཚལ། སྤུན་ཚོ་སྐྱིད་སྡུག་རེད། པཱ་ལགས་སྐུ་མདུན་བཀའ་སློབ་ངས། དེ་ང་ཚོ་རྗེས་མ་རྣམ་པ་ཚོ་དེ་ཕན་ཐོགས་རོགས་ཞིག་འདུག་ཁོ་ཚོས་ཞོགས་ཀས་ཕྱག་ཆེན་ཡར་ལངས། ཨེ་ཁོ་ཚོ་ཕྱག་གསུམ་བཙལ། ཨེ་སྐུ་མདུན་བཀའ་སློབ་ཅིག་ཀློག་ཨེ་ཅིག་ཉི་མ་ དེ་ང་ཚོ་ཊི་སི་ཝི་གི་ད་ལྟ་དུས་དེབ་ཀྱི་རྒྱབ་ལོགས་ལ་ཡོད་པ། རེད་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 ཡོད། ང་ཚོ་ཊི་སི་ཝི་ལ་དེ་ཡོད་པའི་སྐབས་སུ་དུས་དེབ་རྒྱབ་ལོགས་ལ་ད་རང་བྲིས་ཤག་ང་ཚོ་ཞོགས་ཀས་ཕྱག་ཆེན་ཅིག་ཀློག་བཅུག་ར། ཨ་ནི་ང་རང་ཡིན་ན་ཆུང་ཆུང་སྐབས་སུ་ཨ་མ་ལགས་ཀྱིས་བསླབ་གནང་རྒྱུ། ང་ཞོགས་ཀས་ཕྱག་ཆེན་ཕྱག་50་ཟེར་དུ་ཞིག་ཡོད། རྐྱང་ཕྱག་རྐྱང་ཕྱག་བྱས། དེ་ང་ཚོས་དང་པོ་ཅིག་ཟེར་གནང་གི་རེད། དགོང་དག་རེ་བྱས་ཙང་། ཨ་ལ་དེ་མོ་རང་རི་མོ་སྤྱིར་བཏང་། དེ་ད་སྐུ་མདུན་ག་འདྲ་སྐོར་ཅིག་བཙུགས་རེད། ཞིག་རེད་དེ། ཨ་ལ་དེ་འདྲ་ཚ་རྒྱུ་ར། ཚ་རྒྱུ་རེད། ལགས། དེ་སྤུ་གུ་ཚོ་རི་མོ་ཁོ་ཚོ་ཅིག་རི་མོ་བྲིས་ཡ་ད་ཨིན་འདྲ་ལ་ཡིན་ཅིག་རེད། དེ་བས་སྤུ་གུ་འཚར་ལོངས་གནང་དང་། རེད་ཡག་པོ་རེད། ཁོ་ཚོ་ད་ནི་ངས་དགོང་དག་ཕྱི་པའི་ཚོ་ཉལ་བསྡད་རེད་དེ་བྱས། ངའི་གི་བཟའ་ཟླ་དེ་ཀུན་འདི་ནས་བྱས། ནས་བྱས་ལས་ཀ་བྱས་སྤུ་གུ་ཚོ། འདི་ལུས་སྦྱོང་གནང་གི་ཡོད། རེད། ཁོ་ཚོ་འདི་རྩེད་མོ་རྩེ། ཁོ་ཚོ་འདི་ཅི་ལྟར་ཡང་ཤོད་ལ་བལྟས་ང་ཚོ་ཇིམ་ཅིག་ཡོད། ནམ་རྒྱུན་བུ་ཆུང་ལགས་རང་ལ་ཞུ་ག་རེ་ག་རེ། ལ། ཁྱེད་ལ། ལ་འོང་། ག་རེ་གསུང་ནས་འགྲིག་གི། བཀྲ་ཤིས་བདེ་ལེགས། ལོས་ཀྱི་ན། རེད་དེ་གི། དགོང་དག་ཞལ་ལག་དེ་ཉག་པ་ཞུས། ར། ད་འདི་ནམ་རྒྱུན་ང་ཚོ་བཀའ་མོལ་ཞུས། ཨ་ནི་ཞལ་ལག་ཞུས། ལྷོད་ལྷོད་ཅིག་འདི་བྱེད་པར་དེ་རིང་ཞལ་ལག་འདི་ཞུས། ལྷོད་ལྷོད་ཅིག་བཀའ་མོལ་ཞུ་དགོས་ར། ཏག་ཏག་རེད། ནའང་དེ་རིང་དེ་ཨ་རིའི་ཡུལ་ཐོག་ལ་འདུག་སེ་གོ་སྐབས་གནང་ཐུགས་རྗེ་ཆེ། ཡིན་དེ་ཡིན། ཁ་སང་ཁྱུག་ཙམ་ང་ཚོ་ཕེབས་མཇལ་བྱུང་ས་ཨ་ཊ་ལན་ཊ་ལ། ལའང་། ནའང་དེ་དུས་ཁྱུག་ཙམ་མཇལ། དེ་རིང་དངོས་སུ་གཞུག་གུ་ངའི་རོགས་པ་ཚོས་མང་པོ་གིས་ཡང་སེ་ཡང་སེ་ དེ་ངོ་སྤྲོད་གནང་གི་འདུག་ཨ། ཨ་རི་འགྲོ་གི་ན་འདུག་སེ་བྱེད་ཐུབ་ན་ཡག་པོ་རེད། དེ་བྱེད་ཐུབ་ན་ཡག་པོ་རེད་ཟེར་བྱས། རྒན་ལགས་ཀྱི་མིང་དེ་ཡང་སེ་ཡང་སེ་སླེབས་བསྡད་འགྲོ་ཆགས་སོང་ནང་ལོགས་ལ། དེ་གི་ད་ད་ལྟའི་ཆ་ལ་རྒན་ལགས་སོ་སོའི་གི་ནམ་རྒྱུན་དུས་ཚོད་བཏང་ཡ་རེད། ད་བསམ་བློ་མང་ཤོས་བཏང་བསྡད་འགྲོ་དུས་དེང་སང་ག་རེ་འདྲ་བྱེད་ཀྱི་ན། ཐུགས་རྗེ་ཆེ། དང་པོ་དེ་ལ་བུ་ཆུང་ལགས་དེ་ཕེབས་པ་ཐུགས་རྗེ་ཆེ། ཨ་ནི་ཕྱག་ལས་དང་ཐུགས་ཁུར་གནང་བ་དེ་ལ་ཐུགས་རྗེ་ཆེ་ལགས། རེད། ཨ་ནི་ངས་སྤྱིར་བཏང་ད་ལྟ་ང་ད་ལྟ་ད་ཨ་མི་རི་ཀ་ནང་ལོགས་ལ་དངུལ་ཁང་ཅིག་ནང་ལས་ཀ་བྱེད་ཀྱི་ཡོད། ད་འཛམ་གླིང་ནང་དངུལ་ཁང་ཆེ་ཤོས་ཤིག་རེད། ཇ་པན་གྱི་དངུལ་ཁང་ཆེ་ཤོས་ཤིག་རེད། འདིའི་ནང་ལོགས་ལ་ད་ལས་ཀ་བྱས་ནས་ད་ལོ་10་ལྷག་གང་འོང་ཚེ་མང་ཆེ་ཨ་མི་རི་ཀ་ནང་ཡོད་གློག་ཁང་དང་ད་ཨེ་ནར་ཇི་དང་ཨིན་ཕ་སི་ཊྲག་ཅར། ད་ཨེ་ནར་ཇི་ལབ་ན་ད་ཅིག་གློག་ཁང་དང་ད་འདི་དང་འབྲེལ་བ་ཡོད་མཁན་གྱི་ཀམ་པ་ནི་དེ་ཚོ་བྱས། ཨིན་ཕ་སི་ཊྲག་ཅར་ལབ་ན་ལམ་ཁ་དང་ད་ག་ནང་བཞིན་ཅིག་མའི་ནིང་པྲོ་ཇེཀ་ད་དེང་སང་ཉེ་ཆར་AI་data centers དེ་ཚོ་ནང་ལ་ང་ཚོ་དངུལ་ཁང་ནས་མ་རྩ་བླུགས་ཡོད་རེད། ད་འདི་ནང་ལ་ང་ཚོ་ཤུགས་ཆེ་ལས་ཀ་བྱེད་ཀྱི་ཡོད། ད་མང་ཆེ་པྲོ་ཇེཀ་དེ་ཚོ་ས་ཡ་ད་ཅིག་ཆུང་བ་དེ་ཚོ་100་ཙམ་ཅིག་རེད། ཆེ་དེ་ཚོ་ད་ས་ཡ་ད་ཅིག་བི་ལིན་10 11 ད་ས་ཡ་10000་ལྷག་ཙམ་དེ་པྲོ་ཇེཀ་རེད། པྲོ་ཇེཀ་ཆེན་པོ་རེད། དེ་ཚོའི་ནང་ལ་ང་ཚོའི་དངུལ་ཁང་ནང་ལ་མ་རྩ་བླུགས། ད་འདི་ནང་ལོགས་ལ་ཅིག་སྡེ་ཚན་འདི་ནང་ལ་ང་ལས་ཀ་བྱེད་ཀྱི་ཡོད། ད་ཤུགས་ཆེ་ལས་ཀ་མ་རྩ་འདི་ལས་ཀ་དེ་བྱེད་ཀྱི་ཡོད། འདི་མཉམ་དུ་ང་རང་ད་ལྟ་བོད་Tibet Fund བོད་ཀྱི་ཐེབས་རྩ་ཚོགས་པ་ཡོད་ར། འདི་ནང་ལོགས་ཀྱི་རྒྱུན་ལས་ནང་ལ་ཡོད། ད་ཅིག་ཕའི་ནན་སི་ཀོ་མི་ཊི་གི་བྱས། ད་དེ་ཅིག་འདི་སྐོར་ཅིག་འཆར་གཞི་བཏིང་ཡ་ད་བ་ཇེ་ཊི་ཨ་པུ་རུ་ཝལ་བྱས་ད་དེ་ཚོ་སྐོར་དེ་བྱས། ད་ནང་བཞིན་ད་ལྟ་Garrison Institute Advisory Board ནང་ལ་ལས་ཀ་བྱེད་ཀྱི་ཡོད། ད་ག་ནང་བཞིན་ཁ་སང་ང་ཚོ་མཇལ་བ་ཨེ་མོ་རི་ནང་ལོགས་ལ་དེ་ཨེཌ་ཝའི་ཛ་རི་ནང་ལ་བྱས། ད་ག་ནང་བཞིན་བྱས་ད་རྒྱ་གར་ལྷོ་ཕྱོགས་ད་ལྟ་འབྲུག་གླིང་མོན་གྷོ་གཞིས་ཆགས་ལེགས་བཅོས་ལས་འཆར་Reimagine འབྲུག་གླིང་དེའི་སྐོར་བྱས། ཨ་ནི་ཅིག Mind and Life ལ། ཨ་ལ་Mind and Life ད་ལྟ་སེམས་དང་ད་ལྟ་Mind and Life འདི་ཉེ་ཆར་རེད། འདི་ཉེ་ཆར་རྒྱུན་ལས་ནང་ལ་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ཅིག་འཛུལ་ཐུབ་ན་ཡག་པོ་འདུག་གསུངས་གནང་སོང་ར། འདི་ནང་ལ་འཛུལ། ད་ཅིག་གང་ཅིག་བོད་པའི་སྐོར་འདིར་བྱས། ཡིན་ནའི་དངུལ་ཁང་ནང་ལོགས་ལ་ཅིག་བྱམས་དང་སྙིང་རྗེ་སྤེལ་ཡག་སྐོར་ཡང་ལས་འགུལ་འདྲ་བྱུང་ཚུལ་ཅིག་སྤེལ་ནས་ད་ལོ་15་ཙམ་འགྲོ་རྒྱུ་འགྲོ་ཡོད། དེ་ཁོ་ཕའུན་ཌར་ཆགས་ཀྱི་ཡོད་རེད། རེད། ད་འདི་ནང་ལ་འགན་འདྲ་ཅིག་འཁྱེར་གྱི་ཡོད། ད་ཨིན་དེ་འདྲ་ཅིག་རེད། ལས་ཀ་ཅིག་དགོང་དག་བྱས། ཨ་ནི་ང་ད་ལྟ་ངེད་ཀྱི་བཟའ་ཟླ་བྱས་སྤུ་གུ་གཉིས་ཡོད་རོ། ཨ་ནི་ཨིན་དེ་འདྲ་ཅིག་བྱས་ནས་ཤུགས་ཆེ། ཨ་ནི་ཅིག་ཚོགས་པ་གཞན་པ་ཁག་ལ་ཅིག་ཏོག་ཙམ་ཕྱག་རོགས་འདི་ཞུ་ཐུབ་ཡ་ཡོད་ན་ངས་ཞུ་ཡ་ཐབས་ཤེས་བྱེད་ཀྱི་ཡོད། ལགས་འོང་། འདི་སྡོམ་འགྲོ་ཞིག་བྱས་ནས་ད་ད་ལྟ་ཕྱག་ལས་འདྲ་མི་འདྲ་མང་པོ་ཞིག་གནང་གི་ཡོད་རེད། དེ་ནང་ལོགས་ལ་འགན་མང་པོ་ཞིག་བཞེས་གནང་གི་ཡོད་རེད། དེ་ཐོབ་རྒྱག་རྒྱག་འདུག་ཆ་རྒྱུ་ཅིག་མ་རེད་བ། ད་དེ་བརྒྱུད་རིམ་ཅིག་ཡོད་རེད་བ། འཁྲུངས་ས་རྒྱ་གར་རང་ལ་རེད་བ། རེད། ང་སྐྱེས་ས་རྡ་རམ་ས་ལ་སྐྱེས་ཡིན། ངའི་པཱ་ལགས་གཞུང་ཞབས་རེད། ཨ་ནི་བོད་59་སྔོན་ལ་བོད་གཞུང་ཕྱག་ལས་གནང་། དེ་ནས་སྐྱབས་བཅོལ་ནང་ལ་ཕྱག་ལས་གནང་། ད་བོད་གཞུང་ལས་བྱེད་རྙིང་པ་གྲས་རེད། ཨ་ནི་ཨ་མ་ལགས་སྔོན་མ་བུད་མེད་ཚོགས་པའི་ཕྱག་ལས་གནང་རེད། ཨ་ནི་དེ་འདྲ་ང་དེ་ནས་ང་འགོ་སྟོད་སློབ་གྲྭ་Doctor Graham Holmes ཡེ་ཤུའི་སློབ་གྲྭ་ཅིག་ནང་ལ་སློབ་གྲྭ་ཕྱིན་ཡིན། འདི་ཕ་གིའི་ད་80་ནང་ལོ་རེད། གོར་ཁ་ལ་རྙོག་དྲ་འདྲ་བྱུང་། ཨ་ནི་འཛིན་གྲྭ་9་པ་10་པ་11 12་ཨ་ནི་TCV ལ་ཕར་སྤོས། ཨ་ནི་དེ་TCV ནང་ལ་ཨ་ནི་ཅིག་བོད་པའི་སྐོར་ཆོས་དང་རིག་གཞུང་སྐོར་དང་བོད་པའི་སྤྱི་ཚོགས་ནང་ཤེས་པའི་གོ་སྐབས་མང་བ་ཅིག་བྱུང་སོང་། ཨ་ནི་སྤྱིར་བཏང་ང་ཚོ་པཱ་ལགས་གཞུང་ཞབས་བྱེད་དུས་སྐབས་སུ་སྔོན་མ་ནང་སྲིད་དྲུང་ཆེ་གནང་། ཨ་ནི་འདིའི་རྗེས་ལ་ཨ་ནི་གཞིས་ཆགས་ཁག་ལ་ས་གནས་དོན་གཅོད་གནང་། ཨ་ནི་ཕྱག་ལས་མང་པོ་གནང་རེད། ཨ་ནི་འདིའི་སྐབས་སུ་གི་ཅིག་གཞུང་གི་ལས་བྱེད་དེ་ཚོ་ཅིག་སྐུ་ལས་ག་ཚོད་སྐྱོན་གྱི་ཡོད་མེད་ཅིག་མང་པོ་ཞིག་མཐོང་སོང་། ད་པཱ་ལགས་སྤྱིར་བཏང་གཞུང་གི་འགན་འདྲ་ཆེན་པོ་ཡོད་ནས་དཔལ་འབྱོར་དཀའ་ངལ་ཤུགས་ཆེན་པོ་ཡོད་རེད། དཔལ་འབྱོར་དཀའ་ངལ་འདྲ་ཡོད་རེད་བ། ད་ཅིག་ཨ་མ་ལགས་སོ་ཊར་བཙོང་ག་ཕེབས་པ་མཐོང་བ་ད་ཨ་མ་ལགས་གསུང་གི་རེད། པཱ་ལགས་ཅིག་ང་ཚོ་སློབ་གྲྭ་ཡོད་སྐབས་སུ་ཞལ་ལག་དེ་ཚོ་ཞལ་ལག་མཆོད་ཀྱི་མ་རེད། ཨ་ནི་ང་ཚོ་གུང་སེང་སྐབས་སུ་ཅིག་ཞལ་ལག་དེ་ཡག་ག་ཡོང་ཡ་དོན་དག་ལ། ཨ་ནི་ང་ཚོ་TCV ནང་ལ་དགེ་རྒན་རྒན་ལགས་ཚོ་ཅིག་སྐུ་ལས་ག་ཚོད་སྐྱོན་གྱི་ཡོད་མེད་ད་དེ་ཚོ་ཚང་མ་ཅིག་ཨ་ནི་ཅིག་ང་ཚོ་མཐོང་སྟངས་མ་རུ་གྱུར་བ། ད་འདི་ནས་སྟོང་ཕྲག་གཅིག་ཁོང་ང་ཧའི་སི་ཀུལ་ཐོན་ཚར་བའི་རྗེས་ལ་བོད་པ་སྟོང་ཕྲག་གཅིག་ཨ་རི་ནང་ལོགས་ལ་སྐྱབས་བཅོལ་ཡོང་ཡ་གི་གོ་སྐབས་ཅིག་ཐོན་ཡོད་རེད། 92 93་སྐབས་སུ། འདིའི་སྐབས་སུ་ང་འདིར་ཚུར་ཡོང་ཡ་ཐུག་སོང་ར། ད་འདིའི་སྐབས་སུ་གི་བོད་པའི་ཕ་མའི་བརྒྱུད་ནས་བོད་པའི་སྤྱི་ཚོགས་དང་ཨ་ནི་སློབ་གྲྭ་ཁག་ལ་ཡིན་ནའི་ད་ཅིག་ཨིན་དེ་འདྲ་བོ་ཅིག་ སེམས་ནང་ལ་དངོས་གནས་ཅིག་བོད་པའི་སྐོར་ད་ཅིག་གཞན་ཕན་སྐོར་བྱེད་ཡ་ད་བོད་པའི་སྐོར་བྱེད་ཡ་ད་ཨ་ནི་ཅིག་ཕ་མ་སྤུན་ཀྱག་ལ་རོགས་པ་བྱེད་ཡ་གི་སེམས་ཤུགས་དང་ཚོར་བ་ཤུགས་ཆེན་པོ་ཞིག་ཡོད། ཅིག་ཨིན་ཇི་རོ་ཅིག་གན་མེད་ད་གཞན་དག་ཤེས་ས་འདྲ་ཅིག་ཡོད་ར། དེ་ནས་ ཨ་རི་ལ་ཐོག་མར་ཕེབས་པའི་སྐབས་སུ་ད་རྒྱ་གར་ནས་བོད་ཕྲུག་ཁྱིམ་སྡེའི་སློབ་གྲྭ་རེད་བ། གཞིས་ཆགས་ཆུང་ཆུང་ཅིག་ནས་ཨ་རི་ལ་སླེབས་ཐོག་མར་ཡང་མ་འདྲ་བ་འདྲ་ཅིག་ག་རེ་གྲུབ་སོང་། གཅིག་དེ་གཅིག་སྤྱིར་བཏང་ཨ་མི་རི་ཀ་ལ་གཅིག་འགྲོ་ཡ་ལ་གཅིག་དངོས་གནས་གཅིག་ལུང་པ་གཅིག་ད་དེང་སང་ད་ཨ་རི་ནང་ལོགས་ལ་ད་རྒྱ་གར་ནང་ཕར་ཚུར་ཕེབས་མཁན་མང་པོ་ཡོད་ར། དེ་ནས་ཨ་རི་ནང་ལོགས་ལ་དང་པོ་ཡོང་དུས་སྐབས་སུ་གནམ་གྲུ་ནང་ལ་འགྲོ་བ་ཐེངས་མ་དང་པོ་ཡིན། དེ་གཅིག་སླེབས་ལུང་པ་གཅིག་ཡར་རྒྱས་ཅན་རྒྱལ་ཁབ་གཅིག་སླེབས། གཅིག་གློག་དེ་ཚོ་མཐོང་གཅིག་པ་ཐ་ཐིང་འདྲ་བོ་ཅིག་བྱས། ཨ་ནི་ཆུ་འདྲ་བོ་ཅིག་ཡིན་ནའི་ཆུ་ཚ་བོ་གྲང་མོ། ཨ་ནི་གཅིག་ལམ་ཁ་དེ་ཚོ་འཇམ་པོ་གཅིག་ར། སྤྱིར་བཏང་གཅིག་གཞན་དང་མ་འདྲ་འདྲ་བོ་ཅིག་མཐོང་སོང་ར། ཨ་ནི་དེའི་སྐབས་སུ་ཅིག་ལུང་པ་དེ་ལ་གོ་སྐབས་ཡོད་པ། ཨ་ནི་ཨེ་འདྲ་འདྲ་ཅིག་སྤྱིར་བཏང་ཅིག་སེམས་ནང་ལོགས་ལ་ཅིག་དེ་ཡོང་ཡ་ལ་གོ་སྐབས་ཡོང་བ་ལ་དགའ་བོ་འདྲ་ཞིག་བྱུང་སོང་། ཨ་ནི་དེ་ཡོང་བ་ནང་བཞིན་བྱས་ནས་ཅིག་ས་ཆ་དེ་ལ་སྐྱིད་པོ་འདྲ་ཅིག་བྱུང་སོང་། ཨ་ནི་ཡིན་ནའི་ང་ལས་ཀ་དང་པོ་དེ་དེ་རེད། ཟ་ཁང་ཅིག་ནང་ལས་ཀ་བྱས་ཡིན། ཌིཤ་ཝ་ཤར། ཨ་ནི་དེའི་ནང་ལོགས་ལས་ཀ་བྱས། དེ་ནས་ཌིཤ་ཝ་ཤར་གཞན་པ་ཅིག་གི་བྱེད་རོགས་དེ་གིས་ཅིག་ག་ལབ་རེད། ཁོ་དམག་ཁང་ཨ་མི་རི་ཀ་དམག་མི་གི་གོ་སྐབས་ཡོད་པའི་སྐོར། ཁོ་རང་དམག་མི་ཟུར་པ་ཅིག་རེད་འདུག་དེ་སླེབས་ནས་ཟླ་བ་ང་སྤྱིར་བཏང་ཀོ་ལེཇ་འགྲོ་ཡ་གི་དམིགས་ཡུལ་ཡོད། ཡིན་ནའི་ཀོ་ལེཇ་འགྲོ་ཟླ་བ་ཐུང་ཐུང་བརྒྱད་དགུ་ཅིག་ནས་ཕྱིན་ཏེ་SAT་དང་ཅིག་ཀོ་ལེཇ་ཐོན་ཡ་འཛུལ་ཡ་གི་ཅིག་ཡིག་ཚད་མང་པོ་བཏང་དགོས་འདུག་ད་དེ་ཚོ་མ་བར་དུ་དེ་ལ་ནི་ངས་ཡིག་ཚད་དེ་ཚོ་སློབ་སྦྱོང་བྱེད་ཀྱི་བྱེད་ཀྱི་ནི་དམག་ཁང་ཅིག་འཛུལ་བ་ཡིན་ན་ནི་ཟླ་བ་དྲུག་སློབ་སྦྱོང་རེད། དེ་བྱས་ཐུབ་པ་ཡིན་ན་ཨ་ནི་ང་དེ་འདྲ་ཀོ་ལེཇ་གི་འགྲོ་སོང་བཏང་ཡ་སོ་སོའི་གི་ཅིག་ཨ་མི་རི་ཀ་ཉམས་མྱོང་བསགས་ཡ་ཅིག་དང་དམག་ཁང་ནང་ལོགས་ལ་འགྲོ་ཡ་གི་དབྱིངས་འགྲོ་བྱོས། ཟླ་བ་གསུམ་ཙམ་ལ་དམག་མི་ལ་རེ་ཇི་སི་ཊར་བྱས་ཡིན། འདི་ནས་དེ་བར་དུ་དེ་ལ་བཟོ་གྲྭ་ཅིག་ནང་ལས་ཀ་ཏོག་ཙམ་བྱས་ཡིན། འདི་ནས་དམག་ཁང་ནང་ཕྱིན། དམག་ཁང་ཟླ་བ་དྲུག་སློབ་སྦྱོང་ཐོན་ཚར་བའི་རྗེས་ལ་ཨ་ནི་ཀོ་ལེཇ་དེ་བར་དུ་དེ་ལ་ཀོ་ལེཇ་ཨེབ་ལི་ཀེ་ཤན་བཏང་། ཨ་ནི་འདི་ཕྱིན་ནས་ཀོ་ལེཇ་ལ་ཅིག་འགྲོ་ཕྱིན། ཀོ་ལེཇ་དེ་པེན་སིལ་ཝེ་ནི་ཡ་དེ་འདྲ་པ་རའི་ཝེཊ་སི་ཀུལ་ཅིག་ཡོད་རེད། ཌི་ཀིན་སན་ཀོ་ལེཇ་དེ་ནང་ལ་འཛུལ་ཡིན་ལགས། ང་ཚོ་ད་དེང་སང་ཕྱིས་སུ་རྒྱ་གར་བལ་ཡུལ་ར་དེ་ཚོ་ནས་ཕྱི་རྒྱལ་ལ་ཡོང་མཁན་དེ་མང་རུ་མང་རུ་འགྲོ་གི་ཡོད་ར། ཡུ་རོབ་ཁག་རེད། བྱང་ཨ་རི་རེད། ག་ས་ག་ལ། དེར་སླེབས་པའི་སྐབས་སུ་གཞོན་སྐྱེས་མང་ཆེ་གིས་དང་པོའི་ད་བསམ་བློ་སྤེལ་ནས་ཡོང་ཡ་གི་དམིགས་ཡུལ་མང་ཆེ་འདིར་ད་དངུལ་བཟོ་དགོས་རེད། བསམ་བློ་བྱོས་ར། ད་དེ་སླེབས་པ་དང་ལམ་སང་ཅིག་ལས་ཀ་ག་རང་ནས་བྱེད་ཀྱི་ཡིན་ན་ཡ་བྱོས་ར། དངུལ་བཟོ་དགོས་རེད་བསམ་འགྲོ་ཅིག་ཁྱེད་ལ་སོ་སོའི་ཉམས་མྱོང་འོ་དེ་འདྲ་འགྲོ་ག་འདྲ་བྱུང་ཡོད་ན་ཅིག་དངུལ་ལ་གཟིགས་སྟངས་དང་དེ་བར་དུ་ལ་འབྲེལ་བ་ཉར་སྟངས་འགྲོ་དེ། སྤྱིར་བཏང་དེ་འདྲ་རེད། དེ་འདྲ་སྤྱིར་བཏང་དངུལ་བཟོ་ཡ་དེ་གལ་ཆེན་པོ་ཞིག་མཐོང་སོང་ར། ག་ཆེ་ནས་ཅིག་ག་རེ་ལས་ཀ་ག་རེ་བྱས་ནས་དངུལ་དེ་དགོས་རེད་བ། ཡིན་ནའི་དམིགས་ཡུལ་དེ་ཡང་རྒྱ་ཆེན་པོ་འདྲ་ཅིག་བཏང་ཐུབ་སོང་། འདི་སྐབས་སུ་ཅིག་སློབ་སྦྱོང་འདྲ་ཅིག་བྱས་པ་ཡིན་ན་གོ་སྐབས་གསར་པ་འདི་ཐོན་ཐུབ་ཀྱི་ཡོད་བ། ཨ་ནི་ཡང་ཅིག་དངུལ་དེ་ཅིག་འདི་སྐབས་སུ་ཕ་མ་ངའི་ཕ་རྒྱ་གར་ལ་ཡོད་རེད། ཨ་ནི་ངའི་ཨ་ཅག་དང་ཆུང་བ་རྒྱ་གར་ལ་ཡོད་རེད། ཨ་ནི་འདི་ཚོ་ལ་ཅིག་ཕྱག་རོགས་ཞུ་ཡ་དང་རོགས་པ་བྱེད་ཡ་གི་སེམས་ཤུགས་རོ། འདི་སྐབས་སུ་ཀོ་ལེཇ་ལོ་བཞིའི་རིང་ག་ལ་གཟའ་སྤེན་པ་ཉི་མ་མང་ཆེ་ལས་ཀ་བྱས་བསྡད་ཡིན། ཨ་ནི་དབྱར་ཁ་གུང་སེང་སྐབས་སུ་ལས་ཀ་སི་པི་རིང་བྷི་རེག་སྐབས་སུ་ལས་ཀ་ཅིག་དངུལ་བཟོ་ཡ་ཅིག་ར། ཡིན་ནའི་འདི་ནང་ལ་སློབ་སྦྱོང་ལ་འཐུས་ཤོར་ཅིག་བྱེད་ཀྱི་མེད། སློབ་སྦྱོང་དེབ་ཀློག་ཡ་ད་ཅིག་འཛིན་གྲྭ་སློབ་སྦྱོང་བྱེད་ཡ་ད་ཅིག་ཡོད་ར། དེ་ཀོ་ལེཇ་སྐབས་སུ་ག་འདྲ་ཡིན་ན་ཅིག་ཁུ་རི་ཡས་ལབ་ར་ཨིན་ཇི་ནང་ལ། ཅིག་དེབ་ཀློག་ཅིག་ག་རེ་ཀློག་པ་ཡིན་ན་ལམ་སང་ཤེས་འགྲོ་གི་འདུག་ར། སློབ་སྦྱོང་ལ་འཐུས་ཤོར་ཅིག་མེད་པ་ཅིག་སྒང་ལ་ཡང་ལས་ཀ་ཅིག་དངུལ་གང་མང་མང་བཟོ་ཡ་ཐབས་ཤེས་བྱས་ཡིན། ཁ་ཅིག་འདི་སྐབས་སུ་སོ་སོ་ཀོ་ལེཇ་དུས་སུ་ད་ཅིག་གྷི་རན་ཊི་སི་ཀོ་ལར་ཤིབ་ད་བུ་ལོན་ད་འདི་མཉམ་དུ་དེབ་ཉོ་ཡ་ད་ཅིག་ཕར་ཚུར་འགྲོ་ཡ་སོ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 ་དངུལ་བཟོ་དགོས་ར། དེ་ཡིན་དུས་སྐབས་སུ་སློབ་སྦྱོང་བྱེད་ཐུབ་ཡ་དེ་ལོ་ཆུང་བ་ཡིན་ན་ག་ཚོད་སློབ་སྦྱོང་དེ་ག་ཚོད་མང་ང་བྱེད་ཐུབ་ན་རྗེས་མ་ཕུགས་ལ་གོ་སྐབས་མང་ང་ཐོན་གྱི་ཡོད་པ་དེ་ངས་ཧ་གོ་གི་ཡོད་ར། ད་ཡིན་ནའི་འདི་མཉམ་དུ་ཡང་དངུལ་བཟོ་དགོས་ར། ཐབས་ཤེས་བྱས་འདི་གི་གཉིས་ཆ་མཉམ་དུ་བྱེད་ཐུབ་ན་ཡག་པོ་འདུག་ར། ཡིན་ནའི་ཕུགས་ལ་འདི་སྐབས་སུ་ཨ་རི་ནང་ལོགས་ལ་ཀོ་ལེཇ་ཞུགས་དུས་སྐབས་སུ་ཅིག་ཕ་མ་སྤུན་ཀྱག་རོགས་པ་བྱེད་ཡ་ད་བོད་པའི་སྤྱི་ཚོགས་སྐོར་ལ་ཅིག་ལས་ཀ་བྱེད་ཡ་ད་ཨ་ནི་ཅིག་དངུལ་བཟོ་ད་ ཚང་མ་མཉམ་དུ་བྱེད་མ་ཐུབ་པ་དེ་ཡོད་མ་རེད་བསམ་གྱི་འདུག་བྱེད་ཐུབ་རེད་བསམ་གྱི་འདུག་དེ་སྐབས་སུ་ང་ཚོ་ང་ཀོ་ལེཇ་སྐབས་སུ་ང་ཚོ་སློབ་ཕྲུག་ཚོགས་པ་དང་པོ་བཙུགས་མཁན་དེ་རེད། Students for Free Tibet། དེ་སྐབས་སུ་གཅིག་གཅིག་ལ་གཅིག་བསམ་བློ་ཡག་པོ་བཏང་ཐུབ་པ་ཡིན་ན་ཕར་ཚུར་ཕར་ཚུར་ཕན་ཐོགས་ཐུབ་ཀྱི་འདུག་གཅིག་གཅིག་ལ་རོགས་པ་འདྲ་པོ་ཅིག་བྱས་ནས། སློབ་གྲྭ་ཡང་འགྲོ་གི་འགྲོ་གི་བྱས། སུ་ལས་ཞོར་ལས་བྱེད་ཀྱི་བྱེད་ཀྱི་ར། བྱེད་ཀྱི་བྱས། ཨ་ནི་ཡང་འཐབ་རྩོད་དང་འབྲེལ་བ་ཡོད་ རེད་རེད། ཚང་མ་ཨ་ནི་ཚང་མ་ཕར་ཚུར་གཅིག་གཅིག་བྱས་ནས་གཞན་པ་གཅིག་མེད་པ་བྱེད་དགོས་མི་འདུག་གཅིག་ཨ་ནི་ཕར་ཚུར་ཡང་རང་བཞིན་གྱིས་གཅིག་དཔེར་བྱས་ན་ང་ཀོ་ལེཇ་འགྲོ་དུས་སྐབས་སུ་བོད་པའི་སྐོར་དང་བོད་པའི་ཆོས་རིག་གཞུང་སྐོར་དང་འགྲེལ་བཤད་འདི་བརྒྱབ། འདི་བྱས་ན་བོད་པའི་འཐབ་རྩོད་བྱས། ཨ་ནི་དགེ་རྒན་འདི་ཚོ་ཚུར་དགའ་བོ་ཡོང་གི་འདུག་ཨ་ནི་གཅིག་དམིགས་བསལ་གཅིག་དགེ་རྒན་དང་བསླབ་བྱའི་དགེ་རྒན་འདི་ཚོ་གིས་ཚུར་རོགས་པ་བྱེད་ཡ་དང་གཅིག་སྐོར་བ་གཅིག་དཔེར་བྱས་ན་སི་ཀོ་ལར་ཤིབ་བཙལ་ཡ་འདྲ་བོ་དང་། ཨ་ནི་གཅིག་རོགས་པ་མང་ང་བྱེད་མཁན་ཡོང་གི་འདུག་ཁོ་རང་བཞིན་གྱིས་གཞན་པ་ལ་རོགས་པ་བྱེད་ཐབས་ཤེས་བྱེད་དུས་སྐབས་སུ་ཚུར་ལ་རོགས་པ་བྱེད་མཁན་མང་ཡོང་གི་འདུག་ཁོ་དམིགས་ཡུལ་འདྲ་བོ་ད་ཅིག་གཞན་པ་ལ་རོགས་པ་བྱས་པ་ན་སོ་སོ་ལ་ཨ་ནི་ང་ཚོ་བོད་པའི་གི་རེད་འདི་འདྲ་ཅིག་ སྔོན་མ་ང་ཚོ་ཡ་འཚར་ལོངས་བྱུང་བའི་སྐབས་སུ་ད་ཁོར་ཡུག་གི་སྤྱི་ཚོགས་ནང་ལོགས་སློབ་གསོ་སྐྱོན་སྟངས་དང་ཚོ་གི་དངུལ་ལ་གཟིགས་སྟངས་བྱོས་ར། འདི་དང་ཁྱེད་ལ་སོ་སོ་སློབ་སྦྱོང་ད་རང་ག་ལ་སློབ་སྦྱོང་གནང་བྱས་ཡང་འདི་གི་དངུལ་ལ་བསམ་བཏང་སྟངས་ང་ཚོ་གི་འདི་ལ་ལྟ་སྟངས་བྱོས་ར། འདི་ལ་འགྱུར་བ་འགྲོ་དམིགས་བསལ་འགྲོ་ཡོད་ན། རེད། སྤྱིར་བཏང་ང་ཚོ་གི་དངུལ་ལ་བྱོས་ར། དངུལ་དེ་ཧ་ཅང་གལ་ཆེན་པོ་རེད། དེ་ཡོད་པ་ཡིན་ན་ནི་ཅིག་གོ་སྐབས་མང་བ་དོན་དག་མང་བ་སྒྲུབ་ཐུབ་ར། དཔེར་བྱས་ན་ཅིག་ལས་ཀ་འདྲ་བོ་ཅིག་བྱས་པ་ཡིན་ནའི་འདྲ། གཞན་ལ་ཕན་ཐོགས་ངེས་ཐུབ་ནའི་འདྲ། སོ་སོ་མི་ཅིག་དམིགས་ཡུལ་སྒྲུབ་ཡ་འདྲ་བོ་དང་ཅིག་མང་པོ་བྱེད་ཐུབ་ར། སྤྱིར་བཏང་ང་ཚོ་གི་དངུལ་ལ་དེ་ཧ་ཅང་གལ་ཆེན་པོ་ཡིན་པ་དེ་ཅིག་སྔོན་མ་ཡིན་ན་ཅིག་དངུལ་ལ་དེ་བ་དེ་ཅིག་ག་ལ་རེད། ཅིག་གནད་འགག་ཡོད་པ་ཧ་གོ་གི་གོ་གི་ལ་ཡང་ཅིག་མཐོང་ཚུལ་ཅིག་ར་ཏོག་ཙམ་ཅིག་མ་འདྲ་ཅིག་འདུག་ར། ད་ལྟ་དེ་དངུལ་ལ་དེ་ཧ་ཅང་གལ་ཆེན་པོ་ཡིན་པ་ར། དེ་མེད་པ་ཡིན་ན་ང་ཚོའི་གི་ཅིག་ལས་ཀ་སྒྲུབ་ཡ་དཔེ་ཁག་པོ་རེད། དེ་ཡིན་དུས་སྐབས་སུ་ང་ཚོ་གི་ཅིག་ང་ཚོ་བོད་པ་ལོ་ཆུང་བ་ཚོ་ད་དཔེར་བྱས་ན་ཅིག་ཆབ་སྲིད་ཀྱི་ད་འདི་སྐོར་ཐུགས་སྣང་མང་པོ་གནང་གི་ཡོད་རེད། ངས་ཀྱི་སྤུན་ཀྱག་དང་ངོ་ཤེས་པ་ཚོ་ལ་ཞུ་གི་ཡོད། ཡིན་གཅིག་མིན་གཅིག་ཅིག་དཔལ་འབྱོར་གྱི་འགྲོ་སྟངས་དེ་སྦྱང་ཡ་དེ་གལ་ཆེན་པོ་འདུག་ཟེར་བ། ཨ་ནི་ཅིག་འདི་སྦྱངས་པ་ཡིན་ན་གོ་སྐབས་མང་པོ་ཐོན་འགྲོ་གི་རེད། ཨ་ནི་ང་རང་གི་སྤུན་ཀྱག་ཆུང་བ་ཚོ་ལ་སྤུན་ཀྱག་ཆུང་བ་ཅིག་ཞུ་ཡ་བྱུང་སོང་། སྔོན་མ་སློབ་སྦྱོང་བྱེད་དུས་སྐབས་སུ་ཡིན་གཅིག་མིན་གཅིག་ཨ་ཀའུན་ཊིང་དང་ཕའི་ནན་སི་སྦྱངས། འཛིན་གྲྭ་གཅིག་གཉིས་ལེན་ཟེར། ཨ་ནི་འདི་ལེན་ནས་རྐྱེན་གྱིས་ཨ་ནི་ཁོ་རང་ཕྱག་ལས་དེ་ཚོ་རག་གནང་སོང་། དཔལ་འབྱོར་དང་འབྲེལ་བ་ཡོད་མཁན་ཕྱག་ལས་ཞེ་དྲག་ཡག་པོ་ཅིག་ཡོད་རེད་ཟེར་ར། གལ་ཏེ་འདིའི་སྐབས་སུ་དཔེར་བྱས་ན་ཕའི་ནན་སི་དང་ཨ་ཀའུན་ཊིང་ལེན་མེད་པ་ཡིན་ན་ད་ད་ལྟ་ཁོ་རང་ཕྱག་ལས་ཡག་པོ་མེད་པ་ཅིག་བྱེད་པ་གཅིག་པོ་མ་རེད། དོན་དག་བོད་པའི་སྤྱི་ཚོགས་ལ་དོན་དག་ཕྱག་ལས་གནང་ཐུབ་ཀྱི་རེད། གཞན་ལ་ཤུགས་ཕན་ཐུབ་ཀྱི་རེད། དེ་ཡིན་དུས་སྐབས་སུ་གི་དངུལ་ཁང་གི་དངུལ་གྱི་བཟོ་སྟངས་སྐོར་དང་ཅིག་དེའི་སྐོར་སྦྱང་ཡ་ཧ་ཅང་གལ་ཆེན་པོ་རེད་བསམ་གྱི་འདུག་དེ་དངུལ་དེའི་མཐོང་ཚུལ་དེ་ཅིག་ཁོ་ཅིག་ག་ལ་རེད། ཅིག་ལས་ཀ་སྒྲུབ་ཡ་གི་ནུས་པ་ཤུགས་ཆེན་པོ་ཅིག་ཡིན་པ་ཅིག་ད་གལ་ཆེན་པོ་ཡིན་པ་ཅིག་ཧ་གོ་ཡ། ད་འདི་ཅིག་ཚོགས་པོ་ཡིན་པ་སོགས་ཅིག་མིན་པ་བྱས། འདི་གལ་ཆེན་པོ་ཡིན་པ་འདི་ང་ཚོ་ཚང་མས་ཧ་གོ་ཡ་གལ་ཆེན་པོ་འདུག་བསམ་གྱི་འདུག་ཨ་ནི་ང་ཚོ་གི་སྤྱིར་བཏང་ང་རང་གི་བསམ་ནང་ལོགས་ལ་ང་ཚོ་གི་བོད་པའི་གི་ནུས་པ་འཕེལ་ཡ་ལ་ཤེས་ཡོན་དང་དཔལ་འབྱོར་དེ་རེད་བསམ་གྱི་འདུག་ར། དེ་ཤེས་ཡོན་དང་དཔལ་འབྱོར་ཡག་པོ་བྱས་ན་ཨ་ནི་ང་རང་ཚོ་གི་ཆོས་དང་རིག་གཞུང་དང་དེ་ཚོ་ཉར་ཡ་ལ་ང་རང་ཚོ་ཉར་ཐུབ་ཀྱི་རེད་བསམ་གྱི་འདུག་ཨ་ནི་ད་ག་ནང་བཞིན་གྱི་ཆབ་སྲིད་ཀྱི་ཐོག་ནས་ང་ཚོ་གི་དོན་དག་སྒྲུབ་ཡ་ལ་ང་ཚོ་གི་དཔལ་འབྱོར་དང་ང་ཚོ་ཤེས་ཡོན་དེ་ཡར་རྒྱས་ཕྱིན་པ་ཡིན་ན་ང་ཚོ་གི་དོན་དག་སྒྲུབ་ཐུབ་རེད་བསམ་གྱི་འདུག་སྤྱིར་བཏང་དེ་གན་རྒྱ་ལ་ཅིག་ལབ་ཅིག་ར། གན་རྒྱ་ག་བ་ཞིག་ནས་དཔེར་ན་རྒྱ་ནག་དང་བོད་པའི་བར་ལ་གན་རྒྱ་བཞག་ཡ་ལ་གལ་ཆེ་ཤོས་དེ་ལ་འདོད་པ་དང་ནུས་པ་དགོས་རེད། ཨ་ནི་ནུས་པ་དེ་ད་དཔལ་འབྱོར་དང་ཤེས་ཡོན་གྱིས་བཟོ་ཐུབ་རེད་བསམ་གྱི་འདུག་ར། ཨ་ནི་ད་ང་ཚོ་གི་འདོད་པ་ནུས་པ་དཔེ་མཚོན་འདྲ་བོ་ཅིག་བཞག་པ་ཡིན་ན། ངས་བུ་ཆུང་ལགས་ལ་སྒོར་མོ་100ཅིག་སྟེར་དགོས་ཡོད་ན་ར། ངས་ཀྱི་ང་ལ་སྒོར་མོ་1000ཡོད་པ་ཡིན་ན། ཨ་ནི་ང་ལ་ནུས་པ་དེ་ཡོད་རེད། བུ་ཆུང་ལགས་ལ་100དེ་སྟེར་ཡ། ཁ་ཅིག་ང་འདོད་པ་1000ཡོད་ར། ཡིན་ནའི་ང་འདོད་པ་དེ་མེད་ན་ངས་བུ་ཆུང་ལགས་ལ་100དེ་སྟེར་གི་མ་ར། ཨ་ནི་འོ་ན་མིན་ན་ང་ལ་སྒོར་མོ་གཅིག་མ་ཞིག་མེད་པ་ཡིན་ན་ང་བུ་ཆུང་ལགས་ ལ་འདོད་པ་དེ་སྟེར་ཡ་རྒྱ་དེ་སྟེར་ཡ་འདོད་པ་ཡོད་པ་ནས་ནུས་པ་དེ་ཡོད་མ་རེད། དེ་ཡིན་དུས་སྐབས་སུ་ང་ཚོ་གི་བོད་པ་དང་རྒྱ་མིའི་བར་དུ་ལ་འབྲེལ་བ་དེ་ལ་ང་རང་གི་བསམ་ནང་ལོགས་ལ་བོད་པ་ལ་ང་ཚོ་གི་ནུས་པ་དེ་འདང་གི་ཡོད་མ་རེད་བསམ་གི་འདུག་འདོད་པ་དེ་ཡོད་པ་ཡིན་ནའི། ཨ་ནི་རྒྱ་ནག་ནང་ཕྱོགས་ལ་ནུས་པ་དེ་ཡོད་རེད། ཡིན་ནའི་འདོད་པ་དེ་ཡོད་མ་རེད། ཡིན་ནའི་ང་ཚོ་གི་འདོད་པ་དེ་ཕར་འགྱུར་བ་བཏང་མ་ཐུབ་ནས་ང་རང་ཚོ་གི་ངོས་ནས་ནུས་པ་དེ་ག་ཚོད་སྤེལ་ཐུབ་ཡ་དེ་ལ་དེ་འདྲ་གི་ཞུ་ནས་བཞིན་དཔལ་འབྱོར་དེ་དངུལ་གྱི་ལྟ་སྟངས་དེ་ང་ཚོ་གི་ཆབ་སྲིད་ཐོག་ནས་བསམ་བློ་བཏང་ཡ་དང་ང་ཚོ་གི་བོད་པའི་ཆོས་དང་རིག་གཞུང་ཉར་ཡ་བྱས་སོ་སོ་སྒེར་སོ་སོ་ལ་ཕ་མ་སྤུན་ཀྱག་སོ་སོ་ཧྲག་ཏག་ཏག་བཟོ་ཡ་ལ་དེ་ཚོ་ཧ་ཅང་གལ་ཆེན་པོ་རེད་བསམ་འདུག་དེ་ནི་མ་ཞི་ལགས་ཀྱིས་དེ་འདྲའི་རྩོམ་འགྲོ་བྱས་ན་གཅིག་ལས་ང་ཚོ་བོད་པ་ནང་ལོགས་ལ་ཚོང་པ་རྩེ་གྲ་དེ་འདྲའི་ཐོན་གྱི་འདུག་ཟེར་གྱི་འདི་འདྲ་ཅིག་བྲིས་དང་བོད་པའི་རྩ་དོན་གྱི་ཆེད་དུ། སྤྱིར་བཏང་དེ་འདྲ་ང་རང་གི་བསམ་ནང་ལོགས་ལ་འདི་བོད་པའི་ཅིག་ཚོང་པ་ཁག་ཡིན་གཅིག་མིན་གཅིག་ཚོགས་པ་འདི་དགོས་མ་རེད། ཚོང་པ་ཁག་ག་ཚོད་མང་ང་འགྲོ་ཅིག་ཐོན་ཐུབ་ནས་དངོས་གནས་བོད་པའི་སྐོར་བོད་ཞེན་ཡོད་ད་བོད་པའི་ཆོས་དང་རིག་གཞུང་དོ་སྣང་ཡོད་རྒྱུ་ནུས་པ་ག་ཚོད་སྤེལ་མང་ང་ཐུབ་པ་ཡིན་ན་ཕན་ཐོགས་དང་གནད་འགག་ཆེན་པོ་ཡོད་རེད་བསམ་གྱི་འདུག་གཞུག་གུ་ད་སློབ་གྲྭ་ཐོན་ནས་ང་རང་ཚོ་བོད་ཁྱིམ་ནས་འཚར་ལོངས་བྱུང་བ་ཅིག་ད་ཝོལ་སི་ཊི་རིཊ་ནང་མར་ཐོན་པའི་སྐབས་སུ་དེའི་སྐབས་སུ་དམིགས་བསལ་ཚོར་སྣང་དང་འདི་གི་ཉམས་མྱོང་ཅིག་གསུངས་ན། ཉམས་མྱོང་གཅིག་དེ་ཞུ་ན་བསམ་འདུག་ད་དེ་ང་ཚོའི་གི་བོད་པའི་གི་ད་ང་ཚོའི་གི་ད་ལྟ་ཞུ་ན་ཞིག་ང་ཚོའི་གི་དངུལ་ཁང་ནང་ལོགས་ད་ཅིག་ང་ཚོ་མ་རྩ་འདྲ་ཤུགས་ཆེན་པོ་འདྲ་ཅིག་ལས་ཀ་འདྲ་ག་ས་ག་ལ་སྤེལ་དགོས་རེད། ད་ཨ་མི་རི་ཀ་ནང་ལོགས་ལ་ད་ང་ཚོའི་གི་བོད་པའི་གི་ཆོས་དང་རིག་གཞུང་དེ་ཧ་ཅང་ཅིག་འབྲེལ་བ་ཡོད་པ་ཅིག་ར་ད་གནད་འགག་ཡོད་པ་ཅིག་མཐོང་གི་འདུག་སྤྱིར་བཏང་ག་འདི་ཞུས་ན་ད་ལྟ་ངས་ད་ཅི་ནས་ཞུས་ནས་བཞིན་དང་པོ་རྒན་གྱི་དམིགས་ཡུལ་ལ་དངུལ་ཁང་ནང་འཛུལ་ཡ་ཅིག་ཌི་ཝེ་ལོབ་མེན་ཊི་ཝོརཀ་ཅིག་ར་ཅིག་དེ་ལ་པྲོ་ཇེཀ་ཅིག་ད་དེ་པྲོ་ཇེཀ་ཅིག་ད་འདི་འདྲ་ཅིག་བསམ་བློ་འཁོར་གི་ཡོད། ད་ཡིན་ནའི་ད་ད་ལྟའི་གི་ང་བསམ་ནང་ལོགས་ལ་ག་རེ་བསམ་འདུག་ཁོ་ལབ་ན། ཝོལ་སི་ཊི་རིཊ་ཁོ་རང་འདི་ནང་ལོགས་ལ་ར་ཅིག་འཆར་གཞི་བཏིང་དུས་སྐབས་སུ་གི་སྙིང་རྗེ་གི་ཀལ་ཅར་ཅིག་བཙུགས་ཐུབ་པ་ཡིན་ན་ར་འདི་ཨ་ནི་འཛམ་གླིང་ལ་ཤུགས་ཕན་ཅིག་ཐོགས་འགྲོ་གི་རེད་བསམ་གི་འདུག་གང་ཡིན་ཞུས་པ་ཡིན་ན། འཛམ་གླིང་ནང་གི་པྲོ་ཇེཀ་ཚང་མ་ཡོད་ར། དངུལ་ཁང་ཆེ་ཚང་མ། དངུལ་ཁང་གི་མ་རྩ་མ་བླུགས་པ་ཡིན་ན་པྲོ་ཇེཀ་དེ་འགྲུབ་ཁག་པོ་རེད་ར། པྲོ་ཇེཀ་ཆེན་པོ་དེ་ཚོ་མང་ཆེ་བརྒྱ་ཆ་60 70 80 མང་ཆེ་བུ་ལོན་རེད་ར། ད་ཅིག་བཟོ་གྲྭ་དང་དེ་ཚོ། ད་དེ་ཚོ་ནང་ལོགས་ལ་དངུལ་ཁང་གི་ནང་ལོགས་ལ་སྙིང་རྗེ་འདིའི་སྐོར་ཅིག་དཔེ་བཞག་ཐག་གཅོད་མཁན་དེ་ཚོ་སྙིང་རྗེ་ལ་ཅིག་ཡོད་པ་ཡིན་ན་ར། ཨ་ནི་པྲོ་ཇེཀ་འདི་ཡག་པོ་ནང་ལ་མ་རྩ་བླུགས་ཀྱི་རེད་བསམ་གྱི་འདུག་དེ་གཅིག་བྱས། གཉིས་པ་དེ་ལ། འདི་ཚོ་ཀམ་པ་ནི་འདི་ཚོ་ནང་ལ་སྙིང་རྗེ་འདྲ་བོ་ཅིག་ཡོད་པ་ཡིན་ན་ར། ཨ་ནི་ཀམ་པ་ནི་གཞན་པ་ལ་ཅིག་འཆར་གཞི་བཏིང་ཡོད་ལས་འགུལ་སྤེལ་དུས་སྐབས་ལ་ཅིག་སྙིང་རྗེ་གི་ཐོག་ནས་ཨིན་ཕུ་ལུ་ཨེན་སི་བྱེད་ཐུབ་ཀྱི་རེད་བསམ་འདུག་ཀམ་པ་ནི་གཞན་པ་འདི་ཚོ། ད་དཔེ་བཞག་ན་པྲོ་ཇེཀ་དང་འཆར་གཞི་དཔེ་བཞག་ན་ཅིག་བཏིང་དུས་སྐབས་སུ་ཅིག་འདི་ཅིག་ཁོར་ཡུག་ལ་གནོད་མ་སྐྱེལ་ཡ་ད། ས་གནས་མི་མང་ལ་ཕན་ཐོགས་ཡ་ད་ཨིན་དེ་སྐོར་བསམ་བློ་བཏང་ཡ་ཅིག་ར། འཆར་གཞི་བཏིང་དུས་སྐབས་སུ་ལས་ཀ་བྱས་པ་ཡིན་ན་ར། ཨིན་ཅིག་འཛམ་གླིང་ལ་ཕན་ཐོགས་ཡ་མང་པོ་ཐོགས་འགྲོ་གི་རེད་ད། ད་འདིའི་སྐོར་ང་ཚོ་ཝོལ་སི་ཊི་རིཊ་ནང་ལོགས་ལ་ད་ལོ་15་སྔོན་ལ་ང་ཚོ་གི་ཅིག་བྱམས་དང་སྙིང་རྗེ་གི་ཊེ་ནིང་དང་འདི་ང་ཚོའི་གི་འཆར་གཞི་ནང་ལོགས་ལ་འདི་ཕན་ཐོགས་པོ་ཡོད་པ། ད་འདི་ནང་ལ་ཝོལ་སི་ཊི་རིཊ་ནང་ལོགས་ལ་མཐའ་མ་དེ་ལ་འགྲན་བསྡུར་ཞུ་ཟེར་རེད། ད་ཅིག་སྙིང་རྗེ་དང་བྱམས་སྙིང་རྗེ་སྤེལ་ནས་ན་སོ་སོ་ལ་གྱོང་རག་གི་རེད། ཧ་བསམ་ལ་ཡིན་ན་ར་ཅེ་ཡ་ཆིག་མ་རེད། དོ་སྣང་ཆིག་མ་རེད། ཁ་ཆེན་འགྲན་བསྡུར་ཞུ་ཟེར་ར། ཁ་ཆེན་ཁྱེད་ཀྱིས་དཔེ་བཞག་ན་འདི་སྙིང་རྗེ་བེད་སྤྱོད་བཏང་བ་ཡིན་ན་གྱོང་རག་གི་རེད་བསམ་པ་ཡིན་ན་གཞན་པ་ཅིག་གོ་སྐབས་ལེན་གི་རེད། འདི་གི་ཚོར་བ་ཤུགས་ཆེན་པོ་ཅིག་གི་རེད། དེ་ཡིན་དུས་སྐབས་སུ་ཡིན་ནའི་དེ་བྱམས་སྙིང་རྗེ་སྤེལ་བ་ཡིན་ན་སོ་སོ་ལ་ཁེ་ཕན་ཡོད་པ། ཀམ་པ་ནི་ལ་ཕན་པ་ཡོད་པ། འཛམ་གླིང་ལ་ཕན་ཐོགས་པ། དེའི་སྐོར་ང་ཚོ་གི་ཨར་གུ་མེན་ཊི་ཤུགས་ཆེན་པོ་ཡོད་རེད། ད་ག་འདྲ་བྱས་ནས་ཞུས་པ་ཡིན་ན། ད་དཔེ་བཞག་ན་ཅིག་ང་ཚོ་གི་སྒོམ་འདྲ་བོ་ཅིག་རྒྱག་ཡ་ལ་ལབ་ཡ་ང་ཚོས་ད་སེམས་པ་འདྲ་བོ་ཅིག་ལྷོད་ལྷོད་འདྲ་བོ་ཅིག་བཞག་ཐུབ་པ་ཡིན་ན་ང་ཚོ་གི་མཐའ་མ་དེ་ལ་མང་ཆེ་ནེ་གོ་ཤི་ཨེ་ཤན་རེད་ར། སེམས་པ་ལྷོད་ལྷོད་བྱས་ན་མི་ཕར་ཕྱོགས་སྐད་ཆ་ག་རེ་བཤད་ཀྱི་འདུག་སོ་སོའི་གི་ག་རེ་གོ་ཡག་ཧ་གོ་འགྲོ་ར། སེམས་པ་དེ་ཏོག་ཙམ་ཅིག་དངངས་སྐྲག་ཚ་བོ་ཞེ་དྲག་ཡོད་པ་ཡིན་ན་ཕར་ཕྱོགས་སྐད་ཆ་ཉན་ཁག་པོ་ཡོད་རེད། དེ་བཞིན་ང་ཚོ་ཨ་ནི་སེམས་ནང་ལ་ཅིག་དེ་ཡིན་དུས་སྐབས་སུ་གི་ང་ཚོ་དངུལ་ཁང་ནང་ལོགས་ལ་སྒོམ་རྒྱག་ད་ལོ་ལྔ་ཙམ་འགྲོ་གི་རེད་ལབ་པའི་འགོ་ཚུགས་ཡོད། ཨ་ནི་ད་ནང་བཞིན་ཅིག་ འདི་གཞན་ཕན་འདྲ་བོ་ཅིག་བསམ་བློ་བཏང་བ་ཡིན་ན་ར། ཨ་ནི་སོ་སོའི་ཁེ་ཕན་ཕར་ཕྱོགས་དེ་ལ་ཁེ་ཕན་ཆོད་པ་ན་གྱེན་ཁ་དེ་ཚོ་ཡག་ག་ཡོང་གི་འདུག་སོ་སོ་གཅིག་པོ་ཁེ་ཕན་ཟ་བ་ཡིན་ན་གྱེན་ཁ་དེ་བཟོ་ཐུབ་ནས་ཕུགས་ལ་གནས་ཁག་པོ་འདྲ་ཞིག་རེད། ཨ་ནི་དངུལ་ཁང་ནང་ལོགས་ཡིན་ནའི་ད་ཅིག་ང་ཚོས་ཀྱི་དཔེ་མཚོན་ཅིག་བཤད་ན་Investment Bank ནང་ལོགས་ལ་ཊེན་ཤན་དེ་འདྲ་རང་བཞིན་བཟོས་ཡོད་རེད། དཔེ་བཞག་ན་Front Office ལབ་ཡིན་ན་བྱས་ན་Project ཡིན་དེ་བཙལ་མཁན་ཅིག་ཡོད་རེད། ཨ་ནི་Credit ཡིན་ན་ད་འདི་Project དེ་ཡག་པོ་འདུག་མི་འདུག་ཅེག་བྱེད་མཁན། ད་དཔེ་བཞག་ན་གློག་ཁང་འདྲ་ཅིག་བཙུགས་པ་ཡིན་ན་Front Office གི་ད་དཔེ་བཞག་ན་གློག་ཁང་འདི་ལ་དཔེ་བཞག་ན་བུ་ཆུང་ལགས་ཀྱིས་གློག་ཁང་ཅིག་བཙུགས་ན་དཔེ་བཞག་ན་ཌོ་ལར་ས་ཡ་500་གི་འཆར་གཞི་ཅིག་ཡོད་པ་ཡིན་ན། ད་འདི་ནང་ལོགས་ལ་ངས་ཀྱི་ཨོ་ཁེ་ད་འདི་Project འདི་ཡག་པོ་འདུག་ངས་ཀྱི་ཀམ་པ་ནི་ལ་འདི་ལ་ང་ཚོ་དཔེ་བཞག་ན་ཌོ་ལར་ས་ཡ་100་འདི་ནང་ལ་མ་རྩ་བླུག་དགོས་འདུག་ལབ་པ་ཡིན་ན། ཨ་ནི་ཕར་ཕྱོགས་དེ་དྲི་བ་ན་ར། ཨ་ནི་འདི་ནང་ལོགས་ལ་མ་རྩ་བླུག་མཁན་སུ་རེད་པས། ཊེག་ནོ་ལོ་ཇི་ག་རེ་བེད་སྤྱོད་གཏོང་གི་འདུག་པས། ཨོ་པ་རེ་ཤན་སུས་བྱེད་ཀྱི་རེད། ཨ་ནི་ཀོན་སི་ཊྲག་ཤན་དེ་སུས་བྱེད་ཀྱི་རེད། ད་འདི་གི་གཡས་གཡོན་གྱི་རེ་གུ་ལེ་ཊོ་རི་ཕེ་རེམ་ཝོརཀ་དེ་ག་རེ་རེད་པས། འདི་སྐོར་དྲི་བ་མང་པོ་གཏོང་གི་རེད། ཨ་ནི་འདི་གཉིས་བར་དུ་ལ་ཊེན་ཤན་འདྲ་བོ་ཅིག་བཙལ་བྱས། ཨ་ནི་འདི་ཡག་པོ་འདུག་བསམ་པ་ཡིན་ན་ཨ་ནི་འདི་ནས་ཨ་པུ་རུབ་བྱེད་ཀྱི་རེད་ར། འདི་ཡག་པོ་མི་འདུག་བསམ་པ་ཡིན་ན་ཨ་ནི་ཨ་པུ་རུབ་མ་བྱེད། ད་གང་ལྟར་འདི་ཨ་པུ་རུབ་བྱས་པ་ཡིན་ན་ད་ལྟ་མ་རྩ་འདི་ཡག་པོ་འདུག་ལབ་མཁན་འདི་ལ་བོ་ནས་དང་ཁེ་བཟང་མང་པོ་ཡོད་རེད། འདི་ཡིན་ཙང་མཚམས་མཚམས་ཡང་ཁོ་གཉིས་བར་དུ་ལ་ཊེན་ཤན་མང་པོ་ཡོད་རེད། ད་ཡིན་ནའི་འདིའི་སྐོར་བྱམས་དང་སྙིང་རྗེ་དེ་གཉིས་ཆ་ཧ་གོ་ནས་གཅིག་གཅིག་ལ་ཅིག་རྒྱ་ཆེ་ས་མེད་རྒྱུ་དེ་ཧ་གོ་ར། དེ་ཡིན་དུས་སྐབས་སུ་ཨ་ནི་ལས་འགུལ་དེ་ཚོ་ཡག་ག་ཡོང་གི་འདུག་ར། བྱས། དེ་འདྲ་རོ་ཅིག་བྱས། ཨ་འདི་སྒང་ལ་རང་འདི་སྙིང་རྗེ་དེ་བེད་སྤྱོད་འདི་ཡག་པོ་མཐོང་གི་འདུག་ཨ་ནི་གང་ལྟར་མ་རྩ་འདི་མང་པོ་བླུགས་ཡོད་ཡིན་ནའི་པྲོ་ཇེཀ་འགའ་ཤས་ཡང་འདེམས་མཁན་འདེམས་གི་རེད། དཔེ་བྱས་ན་ང་ཁ་སང་ཉེ་ཆར་ད་ཟླ་བ་ཟླ་ཉིན་སྤྱི་ཟླ་8་པ་སྒང་ལ་ང་པྲོ་ཇེཀ་ཅིག་ཡོད། ད་འདི་ནང་ལོགས་ལ་ང་ཚོ་གི་པྲོ་ཇེཀ་གཅིག་ནང་ལ་ང་ཚོ་མ་རྩ་བླུགས། ད་ཁོ་ཨོ་པ་རེ་ཤན་མ་བྱས་སྔོན་ལ་ཊེ་སི་ཊིང་སྐབས་སུ་ཁོ་ཊེང་འདི་བར་སི་ཊི་བྱས་ཨེག་སི་ཌེན་ཊི་བྱུང་རེད། ད་འདི་སྐབས་སུ་ལ་འགྲོ་སྟངས་འདྲ་བོ་ཅིག་གཉིས་ཡོད་རེད། ད་འདི་སྐབས་སུ་དངངས་སྐྲག་འདྲ་བོ་ཅིག་སྐྱེས། དཔེ་བཤད་ན་ཀམ་པ་ནི་དེ་སོ་སོས་ཀྱི་ང་ཚོས་ཀྱི་ཅིག་ལེན་ཡག་ཐབས་ཤེས་བྱས་པ་ཡིན་ན། ང་ཚོས་ཀྱི་སྔོན་ལ་བཟོ་གྲྭ་དེ་དེ་འདྲ་ཀམ་པ་ནི་དེ་ལ་ང་ཚོས་ཀྱི་ཨོ་པ་རེ་ཊི་བྱེད་ཡག་ཉམས་མྱོང་འདྲ་བོ་ཅིག་ཡོད་མ་རེད། དེ་ལས་ང་ཚོས་ཀྱི་མ་རྩ་བླུག་མཁན་དེ་གི་ཁོ་རང་གི་ནུས་མཐུ་མ་རེད། ཁོ་ཀོན་སི་ཊྲག་ཤན་ཀམ་པ་ནི་ཁོ་རང་ནུས་མཐུ་ཡིན་ཙང་། ཨ་ནི་ཀོན་སི་ཊྲག་ཤན་ཀམ་པ་ནི་དེ་རི་པི་ལེ་སི་བྱས་མཉམ་ཞུགས་བྱས་ནས་ང་ཚོས་ཀྱི་ཐབས་ཤེས་བྱས་ནས་དོན་དག་ཅིག་སྒྲུབ་ཐུབ་རེད། ད་གང་ལྟར་ཅིག་ཁོ་ཅིག་བསམ་བློ་གཏོང་ཕྱོགས་ཅིག་ཡོད་རེད་བ། གཞན་ཕན་བསམ་བློ་བཏང་ཐབས་ཤེས་འདྲ་བོ་ཅིག་བྱས་སེམས་པ་ལྷོད་ལྷོད་བྱས་ད་དེ་ཚོ་ཅིག་ཡོད་རེད་བ། དེ་ཅིག་གི་སེམས་འདི་ལ་ཅིག་ཏན་ཏན་བསམ་བློ་གཏོང་ཡ། གཞན་ཕན་བསམ་བློ་གཏོང་ཡ། སེམས་པ་ལྷོད་ལྷོད་བྱས། དེ་ང་ཚོའི་གི་བོད་པའི་གི་ཆོས་དང་རིག་གཞུང་ཅིག་ཡོད་ར། འདི་ལ་བསླབ་བྱ་ལེན་ཡ་མང་པོ་ཡོད་རེད་བསམ་གྱི་འདུག་ད་གང་ལྟར་དེ་ང་ཚོའི་གི་Wall Street གི་ནུས་པ་ཅིག་ཡོད་ར། དེ་ང་ཚོའི་གི་བོད་པའི་གི་ཆོས་དང་རིག་གཞུང་གི་དེ་གི་བེད་སྤྱོད་བཏང་ནས་Wall Street གི་ནུས་པ་དེ་ཤུགས་ཆེ་བཏང་ཡ་དང་འཛམ་གླིང་ལ་ཕན་ཐོགས་ཡ་མང་པོ་ཡོད་རེད་བསམ་གྱི་འདུག་དེ་ད་ལྟ་ཐོག་མར་ངོ་སྤྲོད་གནང་བའི་སྐབས་སུ་ཡང་ཁོང་ཚོས་ཀྱི་ཏིས་འགྲོ་གས་དང་སྐུ་ངལ་འཕྲད་ཡང་ནང་ཆོས་ཁྱབ་བསྒྲགས་གཏང་གི་ཡོད་པའི་བཟོ་འདྲ་དེ་འདྲའི་དགོངས་ཉེན་དེ་བྱུང་ཡོད་ན། རེད་རེད། ག་ཅི་ན་ནི་འདི་གཟབ་གཟབ་བྱས་པ་རེད། ག་ཅི་ན་ད་ང་ཚོ་ལོ་15་སྔོན་ལ་དང་པོ་ཡིན་དུས་སྐབས་སུ་སྙིང་རྗེ་ལབ་དུས་སྐབས་སུ་ཡག་པོ་བརྩི་གི་མ་རེད། གོ་དུས་དེ་བ་ལ་དཔེ་བཞག་ངས་བུ་ཆུང་ལ་ཁྱེད་སྙིང་རྗེ་ཆེན་པོ་རེད་ལབ་ཡིན་ན་ར། དཔེ་བཞག་Wall Street ནང་ལ་ལབ་ཡིན་ན་ཁོ་ཡག་ག་བརྩི་གི་མ་རེད། ག་རེ་གོ་གི་རེད་ལབ་ན་ན་ཅིག་ཁྱེད་ལ་དབང་ཡོད་བཤད་ཐུབ་ངེས་ཐུབ་ས་ཅིག་མི་དེ་སྙིང་རྗེ་ཆུང་། You are too kind ལབ་ན་ཡག་པོ་བཤད་བརྩི་གི་མ་རེད། ཅིག་ག་ལ་རེད། ད་གང་ལྟར་ཅིག་ནི་ཅིག་ངས་ད་ག་ཁྱེད་ལ་ཐུབ་ཚོད་སྙིང་རྗེ་ཡོད་རྒྱུ་མི་དེ་ལ་ཐུབ་ཚོད་བཏང་ཡ་ལས་སླ་པོ་འདྲ་བརྩི་གི་རེད་ར། ཨ་ནི་དེ་ཡིན་དུས་སྐབས་སུ་གི་ཅིག་ཡག་ག་འདྲ་བརྩི་གི་མ་རེད། འདི་ཅིག་བྱས། ཨ་ནི་གཅིག་དེ་འདི་ཆོས་རེད་བསམ་མཁན་མང་པོ་ཡོད་རེད་ར། ད་འདི་གི་སྙིང་རྗེ་ལབ་དུས་དངོས་གནས་ཀྱི་སོ་སོ་ལ་ཁེ་ཕན་ཡོད་པ། ཀམ་པ་ནི་ལ་ཁེ་ཕན་ཡོད་པ། འཛམ་གླིང་ལ་ཕན་ཐོགས་པ། དེ་འདྲ་ཅིག་འགྲེལ་བཤད་རྒྱག་ཡ་དེ་གལ་ཆེན་པོ་ཞིག་མཐོང་སོང་། ད་འདི་ནང་ལ་དངུལ་ཁང་གི་མི་ཁོ་རྒྱུ་མཚན་ཐོག་ནས་ང་ཚོས་དེབ་ཅིག་བྲིས་ཡོད་རེད། ད་དེའི་སྐོར་དཔེ་བྱས་ན་སྙིང་རྗེ་བེད་སྤྱོད་བཏང་བ་ནས་ད་སེམས་པ་ལྷོད་ལྷོད་བཞག་ཐུབ་པ་ཡིན་ན། འདི་བྱས་པ་ཡིན་ན་ དཔལ་འབྱོར་ཐོག་ནས་ཁེ་ཕན་ཡོད་པ་དང་ཡོད་ཅིག་ར། ད་དེ་རྒྱུ་མཚན་གྱི་ཐོག་ནས་ཐབས་ཤེས་བྱས་ནས་ཅིག་སྙིང་རྗེ་ལ་ཅིག་དོགས་པ་དང་ཅིག་རྣམ་ཅིག་ཟ་ཡ་ཅིག་དེ་མེད་པ་བཟོ་ཡ་ཐབས་ཤེས། ཨ་ནི་ད་ག་ནང་བཞིན་བྱས་ནས་དངུལ་ཁང་ནང་མི་ཏོག་ཙམ་ནུས་པ་ཤུགས་ཆེན་པོ་ཡོད་རེད། ཁོང་ཚོས་ཀྱིས་རྒྱབ་སྐྱོར་བྱས། ཨ་ནི་ཅིག་ང་ཚོ་ནང་ཁུལ་གྱི་ཚོགས་པ་འདྲ་ཅིག་བཙུགས། ཨིན་དེ་རུ་ཅིག་བྱས་ནས་ད་དེ་འདྲ་འདི་སྐོར་སྙིང་རྗེ་དེ་དངོས་གནས་ཅིག་ལྟ་སྟངས་དེ་མ་འདྲ་འདྲ་ཅིག་དེ་ཆགས་ཡོད་རེད། ད་ཁ་སང་ང་ཚོ་ཉེ་ཆར་ད་ང་ཚོ་དངུལ་ཁང་ནང་ལོགས་ད་དེ་འདྲ་ཞུ་ནས་ཤེས་བཞིན་སྙིང་རྗེ་ལབ་པའི་འགོ་བཙུགས་ཡོད་རེད། ཨ་ནི་ད་ནས་ཤེས་ང་ཚོའི་གི་དངུལ་ཁང་ནང་ལོགས་ལ་སི་ཊྲག་ཅར་ཅིག་བཟོས། སྙིང་རྗེ་ལབ་ལབ་ན་ག་འདྲས། སྙིང་རྗེ་དཔེ་བཞག་ན་དེ་མའིན་ཌ་ཕུལ་ནེ་སི་ཟེར་བ། ད་ཀོམ་པེ་ཤན་ཊེ་རེ་ནིང་ལབ་ར། ད་དེ་ཊེ་རེ་ནིང་ཁོ་རང་བྱས་ཡོད་ར། དཔེ་བཞག་ན་ཅིག་སེམས་པ་དཔེ་བཞག་མའིན་ཌ་ཕུལ་ནེ་སི་དེ་མང་ཆེ་དྲན་པ་གཅིག་ལ་བཞག་དཔེ་བཞག་ན་དབུགས་འདྲ་ཅིག་ཡར་འཐེན་མར་འཐེན་ཅིག་བྱས་ཡོད་ར། ཨ་ནི་ཅ་ལག་ཅིག་ལ་གཞི་གཅིག་ལ་སེམས་པ་ཅིག་བཞག་ཅིག་ཡོད་ར། སྒོམ་རྒྱག་འདི་སེམས་པ་ལྷོད་ལྷོད་བཞག་ཡ་ཅིག་ར། ཅིག་སྙིང་རྗེ་ལབ་ཡ་དེ་ད་ཅིག་ག་ལབ་རེད། དྲན་སྐུལ་བཏང་ཡ་འདྲ་ཅིག་ར། འདི་ད་ལྟ་ཀོམ་པེ་ཤན་ཊེ་རེ་ནིང་ཡིན་དེ་ཡོད་རེད། ཨེག་སར་སའིཛ་ཊེ་རེ་ནིང་ཁོ་རང་ཡོད་རེད། ཨ་ནི་དཔེ་བཞག་ན་ནི་དཔེ་བཞག་ན་ང་རང་ཚོ་ཅིག་ནང་ཁུལ་ཡི་དཔེ་བཞག་ན་ངས་དཔེ་མཚོན་གཅིག་བཞག་ན་ང་ཚོ་དངུལ་ཁང་ནང་ལོགས་ལ་མི་གཅིག་ཡོད་རེད། ཁོ་སྡེ་ཚན་གཅིག་གི་འགན་འཁྱེར་མཁན། ཁོ་རང་འདི་གསུང་གི་འདུག་ཁོ་རང་སྐུ་ཟླ་མཉམ་དུ་སྐུ་ཟླ་གིས་སྐད་ཆ་ག་རེ་བཤད་པ་ཡིན་ན་རླུང་ལམ་སང་ལངས་ཀྱི་ཡོད་ས་རེད་བ། ཨ་ནི་ད་འདི་ཨ་ནི་དགོང་དག་ཕྱི་པོ་འདྲ་ཅིག་ཡོང་། ཨ་ནི་ཁོ་རང་སྐུ་ཟླ་གཡོལ་ཡ་ཐབས་ཤེས་བྱེད་ཀྱི་ཡོད་ས་རེད་བ། ཨ་ནི་ཡིན་ནའི་སྐུ་ཟླ་ལ་ཅིག་བྱམས་པ་དང་སྙིང་རྗེ་སྐྱེ་ཡ་ཐབས་ཤེས་བྱེད་ཀྱི་ཡོད་ས་རེད་བ། ཨུ་ཚུགས་ཀྱང་བྱེད་ས་ཅེས་སླེབས་ཀྱི་མི་འདུག་ས། ཨ་ནི་ཅིག་ང་ཚོའི་གི་བོད་པའི་ནང་ལོགས་ལ་ཕར་ཕྱོགས་དེ་གི་བཀའ་དྲིན་ཅིག་ཡོད་ར། དེ་དྲན་དྲན་དཔེ་བཞག་ཇར་ནལ་བྱེད། དཔེ་བཞག་ཁོ་རང་སྐུ་ཟླ་དཔེ་བཞག་ཁོང་ཚོ་ལ་ཕྲུ་གུ་གཉིས་ཡོད་རེད། ཨ་ནི་ཕྲུ་གུ་གཉིས་ལ་ཁོ་རང་གི་སྐུ་ཟླ་གི་དཔེ་འགན་འདྲ་འཁྱེར་དགོས་ས་ར། དེ་ཁྲིད། ཨ་ནི་དཔེ་བཞག་ན་ཁོ་རང་ན་དུས་སྐབས་སུ་ཁོ་རང་སྐུ་ཟླ་གི་ཕྱག་རོགས་གནང་བ་དེ་ཚོ་ཇར་ནལ་བྱེད་བྱེད། ཨ་ནི་ཕར་ཕྱོགས་དེ་ལ་སྙིང་རྗེ་སྐྱེ་ཡ་ལ་གི་ཨུ་ཚུགས་རྒྱག་མིན་པ་བྱས། ཕར་ཕྱོགས་དེ་གི་བཀའ་དྲིན་དེ་དྲན་པ་ཡིན་ན་རང་བཞིན་སྙིང་རྗེ་དེ་སླེབས་ཀྱི་འདུག་ཅིག་ལ་ར། དེ་ང་ཚོའི་གི་བོད་པའི་གི་བོད་པའི་ལབ་ན་ད་ང་ཚོ་རྒྱ་གར་ནས་བྱུང་ར། དེ་བསམ་བློ་གཏོང་ཕྱོགས་ཀྱི་ར་ཊེ་རེ་ནིང་བྱས་ཡོད་རེད། སོ་སོ་ཅིག་བཀའ་དྲིན་ཕར་ཕྱོགས་གཞན་ཕན་ལ་བསམ་བློ་བཏང་ཡ་ལ་བཀའ་དྲིན་ཅིག་བསམ་ཡ་ཅིག་ར། ད་ང་ཚོ་དངུལ་ཁང་ནང་ལ་རུ་ཁག་འདྲ་མ་འདྲ་ཡོད་རེད་ར། ཨ་ནི་རུ་ཁག་འདི་ཚོ་དེ་དཔེ་བྱས་ན་ཨ་ལས་འདི་ཚོ་ཨ་ལས་བཀའ་དྲིན་འདི་ཆེན་པོ་རེད། བཀའ་དྲིན་ཕར་ཕྱོགས་འདི་ཚོ་དྲན་པ་ཡིན་ན་ར་ཕར་ཕྱོགས་དེ་ལ་སྙིང་རྗེ་ལས་སླ་ཡོད་རེད་ར། འདི་བཀའ་དྲིན་ཆེ། ཨ་ལས་འདི་བཀའ་དྲིན་དཔེ་བྱས་ན་ང་ཚོའི་གི་ཨོ་པ་རེ་ཤན་སྐབས་སུ་འདི་ཕན་འདི་ཐོགས་སོང་། ང་ཚོ་ཀོམ་པ་ལ་ཡན་སི་སྐབས་སུ་འདི་ཐོགས་སོང་། ལི་གལ་ཐོག་ནས་འདི་ཐོགས་སོང་། ཕར་ཕྱོགས་དེ་གི་ལས་ཀ་བྱས་པ་དེ་དྲན་པ་ཡིན། ད་འདི་ང་རང་རང་གིས་བྱས་ཡིན་བསམ་བློ་ཤུགས་ཆེན་པོ་ཅིག་བྱུང་བ་ཡིན་ན་ར། གཞན་པར་སྙིང་རྗེ་ལས་ཁག་པོ་ཡོད་ར། ཕར་ཕྱོགས་དེ་བཀའ་དྲིན་འདྲ་བོ་ཅིག་དྲན་པ་ནི་སྙིང་རྗེ་ལས་སླ་ཡོད་ར། ད་ནང་བཞིན་ཅིག་སེམས་པ་ལྷོད་ལྷོད་བཞག་ཡ་ལ་དེ་ང་ཚོ་ཅིག་ཊེ་རེ་ནིང་དེ་མང་ཆེ་མའིན་ཌ་ཕུལ་ནེ་སི་བྱས་ནས་ཅིག་སེམས་པ་ཅིག་ལྷོད་ལྷོད་ཅིག་གཞི་གཅིག་ལ་བཞག་ཐུབ་པ་ཡིན་ན་ཨ་ནི་སེམས་པ་ལྷོད་ལྷོད་འདྲ་བོ་ཆགས་ཡ་ཅིག་ཡོད་ར། ད་ཅིག་སྙིང་ཅིག་བསམ་མི་གི་སེམས་ཀྱི་སེམས་ནང་ལོགས་ལ་ཁོ་ཅིག་བློ་སྦྱོང་བྱེད་ཡ་ལ་ད་ཅིག་ཆོས་དང་མ་འབྲེལ་བའི་ཐོག་ནས་ནི་འགྲེལ་བཤད་རྒྱག་ཡོད་རེད། ཊེ་རེ་ནིང་བྱེད་ཡ། ད་དེ་ཚོ་ང་ཚོ་དངུལ་ཁང་ནང་ལབ་དགོས་པ་རེད། འདི་ག་སོ་སོའི་ད་ཅིག་སོ་སོ་སོ་ཉམས་མྱོང་བྱེད་ཡ་ཊེ་རེ་ནིང་མང་པོ་ཡོད་རེད། ད་ང་ཚོ་བོད་པའི་སྐོར་ད་བློ་སྦྱོང་སྐོར་མང་པོ་ཞེ་དྲག་ཡོད་རེད། ད་དེ་ཚོ་ཐད་ཁ་ཡོད་ལག་ཡོད་ཕན་ཐོགས་ཡོད་རེད། ད་འདི་སྐོར་ད་ལྟ་བུ་ཆུང་ལགས་བ་དེ་ལ་རྗེས་མ་ལིང་ཅིག་བཞག་ན་དེ་ང་ཚོ་དེབ་ནང་ལོགས་ད་ཅིག་རི་ཛལ་ཊི་མང་པོ་བཏོན་ཡོད་རེད། དེ་ད་ལྟ་སྙིང་རྗེ་དེ་བེད་སྤྱོད་བཏང་ག་འདྲ་ཞིག་བཏང་ཡ་ཅིག་ཡོད་རེད་བ། ཨ་ནི་དཔེར་ན་བཤད་ན། སྤྱིར་བཏང་ང་ཚོ་གི་ད་ལྟ་འདི་སྤྱིར་བཏང་དངུལ་ཁང་དེ་ཚོ་མང་ཆེ་གི་ཧ་ཡ་ར་ཀི་སི་ཊྲག་ཅར་མང་པོ་ཡོད་རེད། ཅིག་ག་ཤེད་ད་ཅིག་ལེ་ཝལ་སི་ལེ་ཡར་ཞུ་ར། ཨ་ནི་ཅིག་སྔོན་མ་ཡིན་ན་ཅིག་འགྲོ་སྟངས་འདྲ་ཅིག་ཨ་ལས་ཅིག་དཔལ་འབྱོར་དེ་ཤུགས་ཆེ་ད་ཅིག་ཡིན་ན་ཅིག་གཞན་པ་དེ་དམའ་བ་འདྲ་བརྩི་ཡ་ཅིག་ཡོད་ར། ད་དེ་ང་ཚོའི་གི་ནང་ལོགས་ལ་ཅིག་ལབ་ཡ་འདྲ་ཅིག་སྐོར་ར་ཅིག་དེ། སྤྱིར་བཏང་ང་ཚོ་གི་ལས་ཀ་དང་ནུས་པ་མ་འདྲ་མ་འདྲ་ཡོད་རེད། ཡིན་ནའི་ མི་ཚང་མ་ཅིག་ག་ལ་ཅིག་སྤྱིར་བཏང་མི་ང་ཚོ་ཚང་མ་གཅིག་པ་ཡིན་པ་ཅིག་ཡོད་རེད་བ། ཅིག་འདི་གཞི་རྩ་འདི་རེད་བ། དཔེ་བཤད་ན་ཅིག་དངུལ་ཁང་ནང་ལ་དཔེ་བཤད་ན་ལས་ཀ་ཅིག་ལོ་ཆུང་བ་ཅིག་ཡིན་ནའི་འདྲ། ཆེ་བ་ཡིན་ནའི་འདྲ། ཉམས་མྱོང་ཡག་པ་ཡིན་ན་སྤྱིར་བཏང་ང་ཚོ་ཚང་མ་མི་གཅིག་པ་ཡིན་པ་ཅིག་ཡོད་རེད་བ། འདི་ཧ་གོ་ཡ་ཅིག་གལ་ཆེན་པོ་ཡིན་པ་ཅིག་གལ་ཆེན་པོ་རེད། འདི་བྱེད་ཐུབ་པ་ཡིན་ན་གཞན་པ་གི་སྐད་ཆ་དེ་ཡག་པོ་ཉན་ཐུབ་པ་རེད་བ། ཨ་ནི་སྙིང་རྗེ་སྐྱེ་ཡ་ལས་སླ་ཡ་རེད་ར། བཀའ་དྲིན་སེམས་ཤེས་ཅིག་བྱས། ཨ་ནི་ཚང་མ་གཅིག་པ་ཡིན་པ་ཧ་གོ་ན། ཁ་ཆེ་ནས་སྙིང་རྗེ་སྐྱེ་ཡ་ལ་སོ་སོ་གཞན་པ་དེ་རྐང་པ་ནང་བླུག་ཐུབ་དགོས་ར། ཅིག་གཞན་པ་དེ་གི་དཔེ་བཤད་ན་ང་བུ་ཆུང་ལགས་ང་ལས་མཐོ་བ་རོ་ཅིག་ཡིན་བསམ་པ་ཡིན་ན་ཅིག་ག་རེ་ཡིན་ནའི་ཅིག་མཐོ་ཡིན་ནའི་ང་བུ་ཆུང་ལགས་ལ་ཕྲག་དོག་རོ་ཅིག་ལངས་སྲིད་རེད་མ་གཞི་ཅིག་ངས་བུ་ཆུང་ལགས་ཀྱི་ཅིག་བསམ་བློ་ནང་ལ་ངས་འཛུལ་ཁག་པོ་ཡོད་རེད། ད་ཅིག་ཨ་ནི་འོ་ན་ང་བུ་ཆུང་ལགས་ང་ལས་སྐྱོ་བ་རོ་ཅིག་ཡིན་བསམ་པ་ཡིན་ན་རོ། ང་ལ་ཅི་མིན་ན་ཡང་ཅིག་སྙིང་རྗེ་ལས་ཁག་པོ་རེད། ད་གང་ལྟར་རང་བཞིན་ཙམ་ང་ཚོ་ཚང་མ་མི་ཚང་མ་གཅིག་པ་ཡིན་པ་ཅིག་ཧ་གོ་ཐུབ་པ་ཡིན་ན་རོ། ཨ་ནི་ཕར་ཕྱོགས་དེ་ལ་སྙིང་རྗེ་ལས་སྙིང་རྗེ་དེ་ཁྱད་མཚར་རོ་ཅིག་རོ། ཅིག་སྤྱིར་བཏང་ཅིག་སྔོན་མ་ཡིན་ན་རྣམ་རྟོག་ལ་ཅིག་སྙིང་རྗེ་འདྲ་བོ་དང་བྱམས་པ་འདྲ་བོ་ཅིག་སྐྱེས་པ་ཡིན་ན་སེམས་ནང་ལོགས་ལ་ཡང་ཅིག་ཌི་སི་ཤན་བྱས་ཅིག་རོ། སེམས་ནང་ལོགས་དཔེ་བཤད་ན་ཐག་གཅོད་ཡ་ལ་གནོད་སྐྱོན་གྱི་མི་འདུག་དཔེ་བཤད་ན་ཅིག་ཕྲག་དོག་དང་ང་རྒྱལ་དང་ཅིག་ཞེ་སྡང་འདྲ་བོ་ཅིག་ཡོད་པ་ཡིན་ན་ར། སོ་སོ་གི་ཕར་ཕྱོགས་དེ་གི་ཁོ་ད་ཌི་སི་ཤན་དེ་ལ་དཔེ་བཤད་ན་སྡུག་ཅག་ཤུགས་བརྩི་ཡ་ཅིག་ཡོད་རེད། དཔེ་བཤད་ན་ཅིག་ཕྲག་དོག་ཅིག་དཔེ་བཤད་ན་ཞེ་སྡང་འདྲ་བོ་ཅིག་ཡོད་ན་བུ་ཆུང་ལགས་ག་རེ་བཤད་པ་ནས་ངའི་རླུང་ལངས་གི་རེད། འདོད་ཆགས་འདྲ་བོ་ཅིག་ཡོད་ན་ག་རེ་བཤད་པ་ནས་ཡག་པོ་འདྲ་བོ་ཅིག་མཐོང་གི་རེད་ར། ཨ་ནི་ཡིན་ནའི་དེའི་དུས་སུ་དངོས་གནས་གནས་ཚུལ་དེ་མཐོང་ཁག་པོ་ཡོད་རེད་ར། ཁ་ཅིག་ནས་ཞེ་སྡང་དང་འདོད་ཆགས་རྐྱེན་གྱིས་ར། ཅིག་འོ་ན་ཞུ་ཟེར་ཅིག་ནོར་འཁྲུལ་ཅིག་མཐོང་ཡ་མེད་པ་འདྲ་ཅིག་འོ་ན་ག་རེ་ཡིན་ནའི་བཀའ་མོལ་ག་རེ་གནང་ཡིན་ནའི་ནོར་འཁྲུལ་མཐོང་ཡ་འདྲ་ཅིག་ཡོད་རེད། ཨ་ནི་བྱམས་དང་སྙིང་རྗེ་སྐྱེ་བ་ཡིན་ན་ར། དངོས་གནས་གནས་ཚུལ་དེ་ཡག་ག་མཐོང་། འདི་སྐབས་ལ་དཀའ་ངལ་དེ་སེལ་ཡ་ཐབས་ཤེས་བྱེད། ཡིན་ནའི་སེམས་པ་དེ་ཡང་ཁི་ལི་ཡར། སེམས་པ་ལྷོད་ལྷོད་འདྲ་བྱས་ཨ་ནི་ཁི་ལི་ཡར་ཆགས་འདུག་དེ་ཅིག་མ་འདྲ་འདྲ་ཞིག་རེད་ད། དེ་རང་བཞིན་གྱི་ཅིག་བློ་དེ། དེ་འདི་སྐབས་སུ་མང་ཆེ་ཅིག་ནོར་འཁྲུལ་མང་ཆེ་ད། ཞེ་སྡང་དང་ཕྲག་དོག་དང་ང་རྒྱལ་གྱི་ཡོང་གི་ཡོད་རེད་བ། དེ་ཁ་ཅིག་འདི་བྱེད་དུས་སྐབས་སུ་སོ་སོ་གི་དངོས་གནས་གནས་ཚུལ་དེ་ཞེ་དྲག་མཐོང་གི་མི་འདུག་ཨ་ནི་ལས་ཀ་ག་རེ་བྱས་པ་ཡིན་ནའི་ཐག་ཆོད་དུས་སྐབས་སུ་དངོས་གནས་གནས་ཚུལ་དེ་ཧ་གོ། འདི་སྒང་ལ་བྱམས་དང་སྙིང་རྗེ་ཡོད་ན་འདི་ལ་དོན་དག་སྒྲུབ་ཡག་གི་སེམས་ཤུགས་དེ་སྐྱེ་ཡོང་གི་འདུག་ཨ་ནི་གཅིག་དེ། ལས་ཀ་ག་རེ་བྱས་པ་ཡིན་ནའི་སོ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 ་མོ་ཊི་ཝེ་ཊི་བྱས་བཅུག་ར། སེམས་ཤུགས་སྤར་ཡ། ད་ཕར་ཕྱོགས་དེ་སེམས་ཤུགས་སྤར་ཡ་བཅུག་ར། དེ་ཡང་ཅིག་ང་ཚོ་གི་བོད་པའི་གི་སྒོམ་དང་རྒྱག་ཡ་དང་ཅིག་བྱམས་སྙིང་རྗེ་གི་ཐོག་ནས་བྱེད་འདུག་ད་སོ་སོ་སོ་སེམས་ཤུགས་སྤར་ཡ། ཕར་ཕྱོགས་དེ་གང་འདྲ་སེམས་ཤུགས་སྤར་ཡ་དེ་ཕན་ཅིག་ཐོགས་ཀྱི་འདུག་ནམ་རྒྱུན་ང་ཚོའི་གི་སྤྱིར་བཏང་མགོ་མ་ཚོས་ནས་ལྟ་སྟངས་ད་མགོ་ཚོས་ནས་རེད། མགོ་མ་ཚོས་ནས་ཡིན་པ་ཡིན་ནའི་ཉམས་མྱོང་ཡོད་མེད་ཀྱི་ལྟ་སྟངས་བརྗོད་ར། ང་ཚོ་དམིགས་བསལ་གྱི་དངུལ་ཁང་ར་ཝོལ་སི་ཊི་རིཊ་དེ་འདྲའི་ནང་ཕྱག་ལས་གནང་མཁན་དང་ད་སྙིང་རྗེ་ལབ་དུས་ཐག་རིང་པོ་འགྲོ་ཆེ། ཨ་ལས་ང་ཚོའི་ཁོང་ཚོའི་གི་བསམ་བློ་གཏོང་ཕྱོགས་དང་ང་ཚོའི་གི་བྱམས་སྙིང་རྗེ་གི་རེད། བྱམས་སྙིང་རྗེ་དང་ད་ཅིག་གི་དཔལ་འབྱོར་ནང་ལོགས་ལ་ནམ་རྒྱུན་ང་ཚོའི་གི་བསམ་བློ་བཏང་སྟངས་བརྗོད་ར། འདི་ནང་ལོགས་ལ་ཕྱག་ལས་གནང་མཁན་ཕལ་ཆེར་ད་པྲོ་ཕིཊ་བཟོ་ཡ་རང་བསམ་མཐོང་འཁོར་གྱི་ཡོད་ར། ད་སྙིང་རྗེ་ལབ་དུས་ཡང་ཕར་ཕྱོགས་དེ་ལ་མང་ང་བསམ་བློ་བཏང་དགོས་ཡ་འགྲོ་ཞུ་ར། དེ་མཉམ་དུ་འགྲོ་ཐུབ་པའི་ལ་ཡང་དཀའ་ངལ་འགྲོ་ཞིག་ཡོད་ན། ད་འདི་བསམ་བློ་གུ་ཡངས་པོ་བཏང་དགོས་ར། ཁ་ཅིག་ནས་སོ་སོ་ཧྲ་ཏག་ཏག་དང་ཀམ་པ་ནི་ཧྲ་ཏག་ཏག་དེ་བྱས་པ་མ་བྱས་མ་ཐུབ་ན་བོང་གུ་ཐོན་པ་ཡིན་ན་སུ་གང་ལ་ཕན་ཅིག་ཐོགས་ཐུབ་མ་ར། དེ་ཡིན་དུས་སྐབས་སུ་རྒྱ་ཆེ་ས་ཅིག་བསམ་བློ་བཏང་བ་ཡིན་ན་གཞན་པའི་རྒྱ་ཆེ་ས་བསམ་བློ་བཏང་ཡ་ལ་སོ་སོ་གི་པྲོ་ཕིཊ་དེ་ཀམ་པ་ནི་ག་ཚོད་ཡར་རྒྱས་བཏང་ཐུབ་ན་སོ་སོའི་ག་ཚོད་ནུས་པ་བཏང་ཐུབ་ན་སོ་སོའི་གཞན་ལ་མང་ང་ཅིག་ཕན་ཐོགས་འགྲོ་གི་རེད། དེ་ཡིན་དུས་སྐབས་སུ་གི་དེ་འདྲ་སྙིང་རྗེ་ལ་ད་དེ་བྱམས་ལ་དེ་སྐབས་ཅིག་སོ་སོ་གི་ཅིག་ཁེ་བཟང་དེ་གཞན་པ་ལ་སྟེར་ཡ་ད་ཨེ་འདྲ་མ་རེད། དེ་སོ་སོ་གི་ཕུ་ཐག་རིང་པོ་བསམ་བློ་བཏང་ཐུབ་ཡ་དེ་ད་ཅིག་དཔལ་འབྱོར་གྱི་སྒྲོམ་གཞི་དེ་འགྱུར་བ་འགྲོ་སྟངས་དེ་ཧ་གོ་ཡ་གལ་ཆེན་པོ་ཆགས་འགྲོ་གི་རེད། ད་དཔེར་ན་བཤད་ན། ང་ཚོའི་དཔལ་འབྱོར་གྱི་སྒྲོམ་གཞི་དེ་ཀོམ་པི་ཊི་ཤན་དེ་ཡག་པོ་གལ་ཆེན་པོ་ཞེ་པོ་ཅིག་བརྩི་གི་རེད་ར། དཔེ་བཤད་ན་ དཔེ་ཅིག་ང་ཚོའི་ས་ཆ་གཅིག་ལ་ཟ་ཁང་ཅིག་ཡོད་པ་ཡིན་ན་ར། ཨ་ནི་ངེད་ཀྱི་བུ་ཆུང་ལགས་དཔེ་ཅིག་ངའི་ཟ་ཁང་དེ་ཅིག་ཡོད་པ་ཡིན་ན། ད་བུ་ཆུང་ལགས་ཀྱིས་ཨ་ལ་ང་སྙིང་རྗེ་བྱེད་ཀྱི་ཡིན་ཟེར་ནས་ང་དེ་ཟ་ཁང་དེ་བཙུགས་ཡིན་ན། ཨ་ནི་ངེད་ཀྱི་ཟ་ཁང་དེ་ལ་ཕྲུ་གུ་ཐོན་གྱི་རེད་ཟེར་ནས་འདི་བསམ་བློ་བཏང་བ་ཡིན་ན་ར་ནོར་རེད་ལབ་པ་རེད། གལ་སྲིད་ན་ཁྱེད་རང་གིས་ངའི་རྩ་དེ་ལ་ཟ་ཁང་ཅིག་བཙུགས་པ་ཡིན་ན། ངའི་མཉམ་དུ་ཟ་ཁང་ཅིག་འགྲན་བསྡུར་བྱས་པ་ཡིན་ན་གལ་སྲིད་ད་ང་ཡག་པོ་མ་གཟབ་གཟབ་མ་བྱས་ན་ང་ཕྲུ་གུ་ཐོན་གྱི་རེད། ཨ་ནི་ག་རེ་བྱེད་ཀྱི་རེད་ལབ་ན་འགྲན་བསྡུར་གྱི་རྐྱེན་གྱིས་ངེད་ཀྱི་ཅ་ལག་དེ་སྤུས་དག་རུ་ཆགས་ཀྱི་རེད། གོང་དེ་ཆུང་རུ་འགྲོ་གི་རེད། དེ་བྱས་པ་ཡིན་ན་ང་རང་ཡར་རྒྱས་འགྲོ་གི་རེད་ར། སྤྱི་ཚོགས་ལ་ཕན་ཐོགས་འགྲོ་གི་རེད་ར། དེ་ཡིན་དུས་སྐབས་སུ་གི་འགྲན་བསྡུར་འདྲ་བོ་ཅིག་ར། དེ་གལ་ཆེན་པོ་ཞིག་བརྩི་གི་རེད་ར། འགྲན་བསྡུར་མེད་པ་ཡིན་ན་ཨ་ནི་འཛམ་གླིང་ཡར་རྒྱས་འགྲོ་གི་མ་རེད། སོ་སོ་ཧྲ་ཏག་ཏག་བྱེད་གི་མ་རེད་ར། དེ་ཡིན་དུས་སྐབས་སུ་གི་དེ་འདྲ་གི་སྙིང་རྗེ་གལ་ཆེ་ཤོས་རྒྱ་ཆེན་པོ་བཏང་ཡ་རེད་ར། དེ་སོ་སོའི་ཅིག་ཀམ་པ་ནི་དེ་ཚོ་དངོས་གནས་ཅིག་སྙིང་རྗེ་དེ་བེད་སྤྱོད་བཏང་ནས་འགྲན་བསྡུར་ཤུགས་ཆེ་བྱེད་ཐུབ་ཡ་ར། ཨ་ནི་འདི་གལ་ཆེན་པོ་བརྩི་གི་རེད། ཡིན་ནའི་ཅིག་སྤྱིར་བཏང་ད་ལྟ་མང་པོ་ཅིག་ལྟ་ཚུལ་ལ་ཝོལ་སི་ཊི་ལ་ནི་ཅིག་རང་ཤི་ཚ་བོ་ད་འདི་མེད་པ་མ་རེད། རེད། ད་འདིའི་སྐབས་སུ་གི་སྔོན་མ་ཅིག་དཔལ་འབྱོར་དཀའ་ངལ་མང་པོ་བྱུང་རེད། ཨ་མི་རི་ཀ་ནང་ལོགས་ལ་ད་ཕི་ནན་ཤལ་ཁ་རའི་སིས་ར་2008་ད་དེ་བ་སྐབས་སུ་དུས་ཚོད་འདྲ་བོ་ཅིག་བྱས། ཡིན་ནའི་ད་ད་ལྟ་སྙིང་རྗེ་དེ་བེད་སྤྱོད་བཏང་ནས་ན་སོ་སོ་ཧྲ་ཏག་ཏག་ཀམ་པ་ནི་ཧྲ་ཏག་ཏག་འཛམ་གླིང་ཕན་ཐོགས་ཡ་དེ་སྐོར་ཁོང་ཚོ་གི་དོ་སྣང་དམིགས་བསལ་འདྲ་བོ་བྱེད་ཀྱི་འདུག་འདི་འདྲ་བོ་ཅིག་བྱས་པ་ཡིན་ན་ཨ་ནི་སོ་སོའི་སེམས་པ་སྐྱིད་པ་ར། ད་ཡིན་ནའི་འདི་ད་ལྟ་རྦད་མེན་སི་ཊ੍ރིམ་ད་ཆགས་ཡོད་མ་རེད། དེ་ནི་ཡིན་ནའི་མང་པོ་ཅིག་གིས་དོན་དག་ཅིག་རང་ཤི་ཚ་བོ་ནི་མང་པོ་ཡོད་རེད་ར། ཅིག་རང་སོ་སོ་བསམ་བློ་བཏང་དེ་ཚོ་ཅིག་གཞན་པ་ལ་ཅི་ཡང་དོ་སྣང་མེད་པ་དང་ཁོར་ཡུག་སྐོར་དོ་སྣང་མེད་པ་ཅིག་ཡོད་ར། དེ་མང་པོ་ཡོད་རེད། དེ་ཡིན་ནའི་དེ་འདྲ་དཔེ་བྱས་ན་དཔལ་འབྱོར་གྱི་ཐོག་ནས་ཨིན་དེ་འདྲ་ཅིག་བེད་སྤྱོད་བཏང་བ་ཡིན་ན་ཨ་ནི་དཔལ་འབྱོར་ལ་གྱོང་མེད་པ་སོ་སོ་སེམས་པ་སྐྱིད་པ། ད་དེང་སང་ཚན་རིག་ཐོག་ནས་ནས་ཞིབ་འཇུག་གི་ཐོག་ནས་ནས་ཅིག་འཕྲོད་བསྟེན་ཐོག་ནས་ཡག་ག་དེ་རུ་ཐོན་ཡོང་གི་འདུག་ད་འདིའི་སྐོར་ཏོག་ཙམ་ཅིག་ག་ལོ་རེད། སྙིང་རྗེ་དེ་ཆེ་བའི་ང་ཚོའི་འགྲན་བསྡུར་དེ་འགྲན་བསྡུར་མ་བྱེད་ལབ་དགོས་མ་རེད། པོ་རོ་ཕིཊ་དེ་མ་བྱེད་ལབ་དགོས་མ་རེད། དེ་དོན་དེ་ཡག་ར་བཏང་ཐུབ་ཡ་ཡོད་རེད་ལབ་དགོས་རེད། ང་རང་ཚོའི་སྤྱི་ཚོགས་ཡར་རྒྱས་འགྲོ་ཡ་ལ་ད་དཔལ་འབྱོར་དང་དེ་ཚོ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ཟེར་བྱས། ཁ་སང་ང་དེ་འདྲ་དགེ་བཤེས་ཐབས་མཁས་ལགས་གསུངས་ཡིན་པ། དགེ་བཤེས་ལགས་ང་ཚོ་བཀའ་མོལ་བྱུང་བས། དགེ་བཤེས་ལགས་ཡིན། ང་ཚོ་བོད་ཤོར་རེད་དེ་ཚན་རིག་མ་སྦྱང་བ་བྱས་བྱས་ཤོར་རེད་ཟེར་བ། བོད་ཚུར་ལེན་ཡ་ལ་ཚན་རིག་སྦྱང་དགོས་འདུག་གསུང་ངེས་ཤོར་ར། དམག་མི་ཚོས་ཡང་འདི་གསུང་གི་འདུག་ང་ཚོ་དམག་ཡག་པོ་སྦྱོང་བརྡར་མ་བྱས་ནས་ཤོར་རེད་ད། དམག་རང་ཡག་པོ་འདི་བྱེད་དགོས་གསུང་ངེས་ཤོར་ར། ཇོ་ལགས་སོ་སོ་ཡིན་པ་ཡིན་ན་སྤྱི་ཚོགས་ནང་ལོགས་ལ་དཔལ་འབྱོར་དང་དེ་འདྲས་ཀྱི་ཐོག་ནས་ཡང་རྒྱབ་ལོགས་ལ་ལམ་སྟོན་གནང་ཡ་དང་དེ་འདྲས་ཀྱི་ཐོག་ནས་ཡང་ཕྱག་རོགས་མང་པོ་གནང་གི་ཡོད་ར། Tibet Fund དང་དེ་ཚོའི་སྐོར་ལ་ཡང་ངོ་སྤྲོད་བྱས་གནད་འགག་འདྲ་བོ་ཞིག་དེའི་སྐོར་ལ་གནད་འགག་འདྲ་བོ་ཞིག་གསུངས་ན། རེད། རེད། ད་ང་ཚོ་བོད་ཤོར་ཡག་ད་རྐྱེན་མང་པོ་ཡོད་རེད་བསམ་གྱི་འདུག་ར། ད་རྐྱེན་མང་པོ་ཡོད་རེད་བསམ་གྱི་འདུག་རྡོག་རྡོག་འདི་ལྟ་ཅི། ད་ཡིན་ནའི་ང་ཚོ་མཐོང་སྣང་ར་དཔལ་འབྱོར་དེ་ཧ་ཅང་གནད་འགག་ཆེན་པོ་ཡོད་པ། ད་ཅིག་ང་ཚོ་ཅིག་59་སྔོན་ལ་སྔོན་གྱི་དཔལ་འབྱོར་གྱི་ད་ཅིག་ལོ་རྒྱུས་ཐོག་ནས་བོད་པའི་ལོ་རྒྱུས་ཐོག་ནས་སྦྱང་བ་ཡིན་ནའི་ད་ཅིག་མན་ཇུ་ད་འདི་སྐབས་སུ་ཅིག་བོད་པ་ལ་སྦྱིན་བདག་འདྲ་བོ་ཅིག་བྱེད་ག་བྱས་འདི་འདྲ་བོ་ཅིག་བྱས། ད་འགའ་ཤས་དངོས་གནས་བོད་པའི་ནང་ཆོས་ལ་དོ་སྣང་ཡོད་པའི་ཐོག་ནས་ཡིན་གྱི་རེད། འགའ་ཤས་ཡང་ཆབ་སྲིད་ཀྱི་ཐོག་ནས་ཅིག་སྦྱིན་བདག་འདྲ་བོ་ཐོན་ག་འདྲ་བོ་བྱས་ཆབ་སྲིད་ཀྱི་ཐོག་ནས་གོ་སྐབས་ལེན་ནས་བྱུང་ཡོད་རེད་བསམ་གྱི་འདུག་ར། ད་ཡིན་ནའི་ང་ཚོ་གི་ཅིག་ཞིབ་འཇུག་བྱས་ནས་འོང་ཡོད་རེད་བསམ་གྱི་འདུག་ར། ཡིན་ནའི་ང་རང་ཚོ་གི་ཅིག་དཔལ་འབྱོར་ཐོག་ནས་ནི་རང་ཅིག་ཡར་རྒྱས་བཏང་ཐུབ་པ་ཡིན་ན་ར། ཅིག་དེང་དུས་ཀྱི་འདི་བྱས་ནས་ང་རང་ཞུ་ན་བྱས་ནས་ལོ་ཆུང་བ་ཚོ་ཆབ་སྲིད་སྐོར་སློབ་སྦྱོང་བྱས་ཡིན་ཙང་ཡིན་གཅིག་མིན་གཅིག་དཔལ་འབྱོར་སྐོར་སློབ་སྦྱོང་འདྲ་གནང་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་སོ་སོ་གི་མི་ཚེ་གི་འགྲོ་སྟངས་ཐོག་ནས་བསམ་བློ་བཏང་བ་ཡིན་ནའི་འདྲ། སྤྱི་ཚོགས་ལ་ཕན་ཐོགས་ཡ་ཡིན་ནའི་བསམ་བློ་བཏང་བ་ཡིན་ནའི་འདྲ་ར། ཨ་ནི་བོད་ཕྱི་ཐོག་ཡིན་ནའི་འདྲ། གང་ཅིའི་ཐོག་ནས་འཛམ་གླིང་ཕན་ཐོགས་ཡ་ཡིན་ནའི་འདྲ། དེ་གནད་འགག་ཆེན་པོ་ཞིག་མཐོང་གི་འདུག་གལ་སྲིད་འདི་མེད་པ་ཡིན་ན་ཨ་ནི་གཞན་པ་ལ་སྐྱབས་བཅོལ་ཡ། ཨ་ནི་གཞན་པ་ལ་རེ་དགོས་ཡ། ཨ་ནི་སོ་སོ་དམིགས་ཡུལ་ག་རེ་ཡིན་ནའི་དོན་དག་འགྲུབ་ཁག་པོ་འདྲ་བྱོས་ར། དེ་ཡིན་དུས་སྐབས་སུ་གི་ཅིག་ང་རང་གི་བསམ་ནང་ལ་ད་ཅིག་བོད་ཤོར་ཡ་གི་རྒྱུ་མཚན་འདྲ་ཅིག་མང་པོ་ཡོད་རེད་བསམ་གྱི་འདུག་ཡིན་ནའི་གི་ང་རང་ཚོ་གི་དཔལ་འབྱོར་གྱི་ཐོག་ནས་ཅིག་ནུས་པ་བཏོན་མ་ཐུབ་པ་ད་ཅིག་ར་དེའི་དཀའ་ངལ་ཅིག་མེད་འགྲོ་བསམ་གྱི་འདུག་ར། ད་ཡིན་ནའི་ཕུགས་ལ་ང་རང་ཚོ་གི་ཅིག་ གལ་ཆེ་ཤོས་དེ་ང་རང་གི་བསམ་ནང་ལོགས་ལ་ང་ཚོ་གི་བོད་པ་གི་མ་རྩ་ཡོད་ན་མེད་པ་དེ་ང་ཚོ་གི་ཆོས་དང་རིག་གཞུང་དེ་རེད་བསམ་གྱི་འདུག་ར། དཔེ་མཚོན་ཅིག་ཞུ་བ་ཡིན་ན་ང་རང་གི་བསམ་ནང་ལོགས་ལ་ཅིག་ཡང་ཅིག་གསན་མཁན་ཚོ་ལ་ཐུགས་ཕན་གསོས་ན། ང་ཚོ་གི་ཕི་ལོ་སོ་ཕི་ཐོག་ནས་ཆུང་ཆུང་སྐབས་སུ་ད་པཱ་ལགས་ཨ་མ་ལགས་ཀྱིས་ཅིག་ག་ལ་ཅིག་མི་ལུས་དེ་རྩ་ཆེན་པོ་ཡིན་པ་དེ་འགྲེལ་བཤད་མང་པོ་བསྐྱོན་གནང་གི་འདུག་ཅིག་ང་ཚོ་ཅིག་མི་ལུས་དེ་རྐྱེན་ཆེན་པོ་ང་ཚོ་ཁྱི་དང་སེམས་ཅན་འདྲ་བོ་ཅིག་སྐྱེས་པ་ན་སློབ་སྦྱོང་བྱེད་ཡ་དང་གོ་སྐབས་བྱེད་ཡ་ནི་མང་པོ་ཡོད་མ་རེད། ཡིན་ནའི་ཅིག་སྲོག་ག་དུས་ཡིན་ནའི་ཅིག་མི་གཞན་པ་གིས་བསད་ཡ་ལས་སླ་པོ་ར། ཨ་ནི་ཅིག་ད་བུ་ཆུང་དང་འདི་ཡིན་པ་ཡིན་ན་དེ་ཚོ་མི་ལུས་ལས་ཁག་པོ་ཞེ་པོ་ཡིན་པ་ཅིག་འདི་ཧ་གོ་ཡ་གལ་ཆེན་པོ་ཞེ་པོ་ཅིག་རེད་ད། འདི་གཅིག་བྱས། ཨ་ནི་འདི་སྔོན་མ་ང་ཚོ་སྐྱབས་བཅོལ་ཡོད་པ་ཡིན་ནའི་ང་ཚོ་སེམས་ནང་ལ་ཨ་ལས་ཅིག་ང་ཅིག་སྐྱོ་བོ་ཡིན་བསམ་བློ་འཁོར་གྱི་མི་འདུག་ཨ་ལས་ང་ཚོ་ཅིག་མི་ལུས་ཅིག་ལེན་པ་འདི་གལ་ཆེན་པོ་ཡིན། མི་ལུས་ཅིག་ལེན་པ་ཙམ་གྱིས་དཔེ་བཀའ་དྲིན་ཆེན་པོ་ཡིན། བསོད་བདེ་ཆེན་པོ་ཡིན། འདིའི་སྒང་ལ་ང་བོད་པ་ཅིག་སྐྱེས། འདི་སྒང་ལ་ཆོས་དང་རིག་གཞུང་འབྲེལ་བ་ཡོད་པ་དཔེ་ང་འདི་ཡིན། གོ་སྐབས་ཡག་པོ་ཡོད། འདི་ཀོན་ཕི་ཌེན་སི་སྐྱེ་ཡ་འདི་གལ་ཆེན་པོ་ཞིག་འདུག་ཨ་ནི་འདིའི་རྗེས་ལ་ཨ་ནི་ཅིག་མི་རྟག་པ་དཔེར་བྱས་ན་ཅིག་ཅིག་དྲན་ཡ་ཅིག་ར། ད་ཅིག་ལོ་ཆུང་ཆུང་ཡིན་ནའི་ཤི་སྲིད་ཀྱི་རེད་ཟེར་བ། ག་དུས་ཤི་བ་ཧ་གོ་གི་མ་རེད་ཟེར་བ། ད་འདི་ནང་ཆོས་ནང་ལོགས་ཅིག་བང་རིམ་འདྲ་ཅིག་ལ་འདི་ཆུང་ཆུང་སྐབས་སུ་ནས་བསླབ་ཡ་གལ་ཆེན་པོ་འདུག་དམིགས་བསལ་ཅིག་མི་ལུས་ལ་འདི་རྩ་ཆེན་པོ་ཡིན་པ། ཁ་ཤས་ནས་འདི་སི་ཀུན་སི་ཡོད་ར། སྔོན་ལ་མི་ལུས་རྩ་ཆེན་པོ་ཡིན་པ། འདིའི་རྗེས་ལ་མི་རྟག་པ་ལྷག་པ་ཡིན་ན་ཨ་ནི་མི་ལུས་འདི་བེད་སྤྱོད་ཡག་པོ་བཏང་ཡ་ཐུབ་ཡ་གི་སེམས་ཤུགས་ཅིག་འཕར་འགྲོ་གི་ད། སྔོན་ལ་མི་རྟག་པ་རུ་ཅིག་དང་འདིའི་སྔོན་ལ་མི་ལུས་འདི་རྩ་ཆེན་པོ་ཡིན་ཧ་མ་གོ་ན་ཡང་སེམས་མ་སྐྱིད་པ་ཡོང་སྲིད་གི་ར། ཁ་ཅིག་ཁོ་གཞི་རྩ་ཅིག་ཡོད་མ་ར། འདི་ཡིན་དུས་སྐབས་སུ་སྔོན་ལ་མི་ལུས་འདི་རྩ་ཆེན་པོ་ཡིན་པ་ཅིག་འདིའི་རྗེས་ལ་མི་རྟག་པ་འདི་བསླབ་པ་ཡིན་ན་ཨ་ནི་སོ་སོའི་མི་ཚེ་འདི་བེད་སྤྱོད་ཡག་པོ་བཏང་ཡ་བསམ་བློ་གི་སེམས་ཤུགས་སྤར་ཡོང་གི་འདུག་ད་འདི་གི་སི་ཀུན་སི་ཞིག་ཡོད་རེད་བ། འདི་ཧང་སང་རེད་བསམ་གི་འདུག་འདི་ང་ད་ལྟ་བསམ་བློ་གཏོང་དུས་སྐབས་སུ་ང་ད་ལྟ་ངའི་སྤུ་གུ་གཅིག་ལོ་9་གཅིག་13་ཆུང་ཆུང་རེད། མི་རྟག་པ་གོ་བརྡ་ཞེ་དྲག་ཞུ་གི་མེད། ཡིན་ནའི་མི་ལུས་འདི་རྩ་ཆེན་པོ་ཡིན་པ་གི་འགྲེལ་བཤད་མང་པོ་དགོས། ཁ་ཅིག་ནི་སོ་སོ་མི་ཚེ་དཔལ་འབྱོར་ཡག་པོ་ཆགས་ནའི་འདྲ། སྐྱོ་བོ་ཆགས་ནའི་འདྲ། སློབ་སྦྱོང་ཡག་པོ་ཆགས་ནའི་འདྲ། མ་ཆགས་ནའི་འདྲ། ཨ་ལས་མི་ལུས་རྩ་ཆེན་སྐྱེ་བ་ཙམ་གྱིས་ཡག་པོ་ཡིན་ཟེར་ནས་སྤྲོ་ལེན་འདྲ་བྱུང་གི་ར། འདི་མཉམ་དུ་ཨ་ནི་ད་རང་བཞིན་གྱིས་ད་མི་རྟག་པ་ད་ལོ་ད་ངའི་པཱ་ལགས་གཤེགས་ཚར་རེད། ད་མི་རྟག་པ་མཐོང་གི་ར། ད་དངོས་གནས་མི་ཚེ་མི་ལུས་རྩ་ཆེན་པོ་འདི་བེད་སྤྱོད་ཡག་པོ་ཅིག་བཏང་ཡ་འགྲོ་ཡ་གི་འདི་སྐྱེ་གི་རེད་བསམ་འདུག་ད་འདི་ཚོ་ཚང་མ་ང་ཚོས་ཀྱི་ཅིག་མི་ཚེ་སྙིང་པོ་སྐྱེ་ཡ་ད་ཅིག་བསམ་བློ་བཏང་ཡ་ཅིག་ར། དེ་ང་ཚོ་བོད་པའི་གི་ཕི་ལོ་སོ་ཕི་ནང་ལ་འགྲོ་གི་རེད་བསམ་འདུག་ར། ད་ཆོས་ནང་ལ་དཔེ་བྱས་ན་ཕི་ལོ་སོ་ཕི་ཡོད་ར། དེ་ལ་འགྲོ་གི་རེད་བསམ་འདུག་ད་ཅིག་མའིན་ཌི་སའེན་སི་ཡོད་ར། ད་འདི་དཔེར་ན་ད་ལྟ་ཞུས་ནང་བཞིན་ཅིག་འདོད་ཆགས་ཞེ་སྡང་ཕྲག་དོག་ང་རྒྱལ་ཡོད་པ་ཡིན་ན་སེམས་པ་དེ་ཅིག་འཁྲུགས་ནས་དངོས་གནས་གནས་ཚུལ་དེ་མཐོང་ཁག་པོ་ཡོད་པ་བྱས། བྱམས་སྙིང་རྗེ་སེམས་པ་ལྷོད་ལྷོད་བཞག་ཐུབ་ནས་དངོས་གནས་གནས་ཚུལ་དེ་མཐོང་ཐུབ། དངོས་གནས་གནས་ཚུལ་དེ་མཐོང་བ་ཡིན་ན་ནི་ལས་ཀ་ཡག་པོ་འགྲུབ་ཐུབ་ར། འདི་ཚོ་ཚང་མ་མའིན་ཌི་སེཊ་ནང་སླེབས་ཆོག་ད། འདི་ཚོ་གཉིས་ཆ་ཡིན་གཅིག་མིན་གཅིག་ཅིག་ག་ལ་རེད། ནང་པ་ཡིན་ནའི་མིན་ནའི་ཁྱད་པར་ཡོད་མ་རེད། ཚང་མ་ཕན་ཅིག་ཐོགས་འགྲོ་གི་ར། རེད། དེ་ཡིན་དུས་སུ་གི་ང་ཚོའི་གི་བོད་པའི་ཆོས་དང་རིག་གཞུང་ལ་དེ་དམིགས་བསལ་ཅིག་ད་ལྟ་མའིན་ཌི་སའེན་སི་དང་ཕི་ལོ་སོ་ཕི་ཅིག་ར། དེ་འདི་ལྟ་གསུང་གི་འདུག་དེ་ཡི་དངོས་གནས་ང་ཚོའི་གི་ད་ང་ཚོ་གི་མ་རྩ་དང་གནད་འགག་ཆེན་པོ་ཅིག་མཐོང་གི་འདུག་རེད། ཇོ་ལགས་སོ་སོའི་གི་དགོངས་པ་བཞེས་སྟངས་རེད། དེ་འདྲ་ཕྱག་ལས་གནང་སྟངས་མང་པོ་ཅིག་ད་ང་རང་ཚོ་བོད་པའི་ཆོས་དང་རིག་གཞུང་ཟེར་ཏེ་འདི་སྒང་ལ་གནད་འགག་ཆེན་པོ་ཞིག་ཡང་སེ་ཡང་སེ་གསུང་གི་འདུག་འདི་དཔེར་ན་ཆ་བཞག་ན། ད་ལྟ་བུ་མོ་གཉིས་ཡོད་ཟེར་བ། དེ་ཚོ་ཡང་ཞོགས་ཀས་ཡར་བཞེངས་པའི་སྐབས་སུ་དེ་ཞོགས་ཀས་སྐྱབས་འགྲོ་དེ་འདྲ་ལབ་ཀྱི་ཡོད་གསུང་གི་འདུག་རེད། འདི་སྒང་ལ་དེ་རྒྱལ་བ་རིན་པོ་ཆེ་གིས་ད་ལྟ་བཀའ་སློབ་ཅིག་ཡང་སེ་ཡང་སེ་ཀློག་བཅུག་གི་ཡོད་ཟེར་གྱི་ད་གིན་ང་ཚོས་བཏོན་ཡོད་པ། ཡ། དེ་གིས་ཡང་དེ་འདྲའི་ཆུང་ཆུང་སྐབས་སུ་ནས་སྤུ་གུ་ལ་དེ་འདྲའི་ཡང་སེ་ཡང་སེ་སྦྱོང་བརྡར་གནང་ཡ་བྱོས་ར། དེ་གི་བག་ཆགས་བཞག་སྟངས་འདྲ་ཅིག་ཉམས་མྱོང་ག་རེ་བྱུང་ཡིན། དེ་ཆུང་ཆུང་ཨ་མ་ལགས་ཀྱིས་ང་ཚོ་ཆུང་ཆུང་སྐབས་སུ་ནས་ང་ཚོ་ང་ཨ་ཅག་བྱས་སྤུན་ཀྱག་ཆུང་ཡ་བྱས་ཞོགས་ཀས་ཡར་ལངས་ཏེ་སྐྱབས་འགྲོ་སྐྱོར་བཅུག་གི་རེད། ཞོགས་ཀས་ཡར་སྐྱབས་འགྲོ་སྐྱོར། ཨ་ནི་ད་ད་ལྟ་གི་བསམ་བློ་བཏང་དུས་སྐབས་སུ་སྐྱབས་འགྲོ་སེམས་བསྐྱེད། ཨ་ནི་ད་ནི་ཚད་མེད་བཞི། ད་དེ་ཚོ་ཨ་ནི་གང་གི་བློ་གཏད་དེ་ཚོ་ཚང་མ་སྐྱོར་གནང་བཅུག་གི་རེད། ད་ད་ལྟ་བསམ་བློ་བཏང་དུས་སྐབས་སུ་ད་དེའི་དོན་དག་དེ་ཧ་གོ་ན་ང་རང་ཕན་ཐོགས་མང་པོ་འདུག་ཨ་ནི་ཞོགས་ཀས་ང་རང་ད་ལྟ་ཡིན་ནའི་ཡར་ལངས་ཕྱག་50བརྩི་གི་ཡོད། ཞོགས་ཀས་ཡར་ལངས། ཨ་ནི་དེ་ ནི་ངས་འདི་ཚོ་ཕན་ཐོགས། ཨ་ནི་ང་ཚོ་TCVའི་སྐབས་སུ་ཞོགས་ཀས་ང་ཚོ་གངས་ཀྱི་གློད་གྲོལ་གཏང་གི་ཡོད་བ། ཞོགས་ཀས་ཡ། ད་དེ་འདྲ་བསམ་བློ་ན་ཧ་ཅང་གལ་ཆེན་པོ་རེད་བསམ་གྱི་འདུག་གང་བློ་མ་དེ་འདི་ཚོ་གི་ཨ་ནི་ཞོགས་ཀས་འགོ་བཙུགས་དུས་སྐབས་སུ་ཅིག་ཀུན་སློང་བཞག་སྟངས་དང་སེམས་པ་བཞག་སྟངས་ཅིག་ར། འདི་ང་རང་ཕན་ཐོགས་པོ་འགྲོ་སོང་ཟེར། ངས་སྤུ་གུ་ཚོ་དེ་དང་ངས་སྐུ་མདུན་བཀའ་སློབ་ཀློག་ཡ་དེ་ད་ངའི་བཟའ་ཟླ་གིས་ཀློག་བཅུག་རེད། ཆུང་ཆུང་ཅིག་ཡོད་རེད། སྐུ་མདུན་གྱི་བཀའ་སློབ་དེ་མི་ལུས་རྩ་ཆེན་པོ་ཡིན་པའི་སྐོར། ཨ་ནི་ཡིན་ན་སྐྱབས་འགྲོ་དང་དེ་ཚོ་ཅིག་ངའི་ཨ་མ་ལགས་ཀྱིས་བསླབ་གནང་རེད། ད་ཁོང་ཚོ་དཔེ་བོད་སྐད་ད་ཞེ་དྲག་ཤེས་ཀྱི་མ་རེད། མི་ཤེས། སྐྱབས་འགྲོ་དེ་ཚོ་ཚང་མ་ཡག་པོ་ཡོད་རེད། ཨ་ནི་ཅིག་སྒོམ་རྒྱག་སྟངས་དང་བསམ་བློ་གཏོང་ཕྱོགས་དང་ཅིག་དེ་ཚོ་ལོ་ཆུང་ཆུང་ཡོད་ནས་ག་ལ་ཁ་ཚོ་ཡག་པོ་ཡོད་རེད། ད་ཅིག་རྐྱེན་འདྲ་བོ་དེ་ང་ཆུང་ཆུང་སྐབས་སུ་གི་བོད་པའི་TCVའི་སྐབས་སུ་ཉམས་མྱོང་བྱས། ཕ་མས་ལབ་རྒྱུ་བྱས། ད་འདི་ང་རང་གི་ཐོག་ནས་ལ་ཕན་ཐོགས་རེད་མཐོང་སོང་། དེ་མིན་ཞེ་ན་དེ་འདྲ་ང་ཚོས་ཤོད་ན་ཤེས་བྱས་ནས་ན། དེ་འདྲ་དངུལ་ཁང་ནང་ལོགས་ལ་ཅིག་མི་ཚང་མ་ཅིག་ཐོག་མ་ཐོག་ལབ་བྱོས་ར། དེ་ཚད་མེད་བཞི་ནང་ལ་ཡོད་རེད་ར། ཚད་མེད་བཞི་ནང་ལོགས་ལ་ར། ནང་ལ་བཞི་པ་དེ་ནང་ལོགས་བཏང་སྙོམས་ལ་བྱོས་ར། ཅིག་ཚང་མ་ཅིག་བཏང་སྙོམས་འདྲ་ཅིག་སྐྱེ་ཐུབ་པ་ཡིན་ན་ར། སྐྱེ་བ་དང་ཨ་ནི་བྱམས་པ་སྐྱེ་ཡ། སྙིང་རྗེ་སྐྱེ་བ། དགའ་བ་སྐྱེ་ཡ། ཚང་མ་སྐྱེ་ཐུབ་ར། གཞི་རྩ་དེ་དང་པོ་འགོ་བཙུགས་དུས་སྐབས་སུ་བཏང་སྙོམས་སྐྱེ་ཡ་དེ་གལ་ཆེན་པོ་ར། ད་དེ་ཚོ་ཚང་མ་བསླབ་བྱ་ཅིག་ར། ང་ཚོ་བོད་པའི་གི་སྐྱབས་འགྲོ་དང་དེ་ཚོ་ནང་ལ་ཡོད་རེད། ལའོ། ད་གིན་ང་ཚོ་བཀའ་མོལ་མར་འཕྲོས་དེ་ད་ལྟ་Tibet Fund དང་དེ་ཚོ་ལ་ཡང་ཕྱག་ལས་དང་ལམ་སྟོན་གནང་ཡ་དང་དེ་ཚོ་གི་ནས་ཉམས་མྱོང་དང་དེ་སྐོར་ལ་བཀའ་མོལ་འཕྲོས་བྱེད་ལས་བྱོས་ར། དེ་གི་ད་ལྟ་Tibet Fund གཅིག་པུ་མ་རེད། ད་ལྟ་འདོད་རྒུ་གླིང་གི་project དང་དེ་ཚོ་གཅིག་ངོ་སྤྲོད་བྱེད། དེ་གི་ཡང་གནད་འགག་འདྲ་ཅིག་གསུངས་ན། རེད་རེད། དེ་དེ་ལྟ་ངས་ད་ཅི་ནས་Tibet Fund སྐོར་ཐོག་ཞུ་ཡ་བྱུང་སོང་། ངས་དེ་ལྟ་འདོད་རྒུ་གླིང་དེ་དེ་རེད། འདི་ར་ཅིག་རེད། ད་ང་ཚོ་གཞིས་ཆགས་མང་པོ་ཡོད་རེད་བ། ད་ཅིག་རྒྱ་གར་ཁག་ལ་ཨ་ནི་གཞིས་ཆགས་ཀོ་ལི་གྷལ། སྦེ་ལ་ཀུ་པི། འདོད་རྒུ་གླིང་མོན་གྷོ། ད་ག་ནང་བཞིན་ཧུན་སུར། ཨ་ནི་ད་ག་འདྲ་གཞིས་ཆགས་མང་པོ་རེད། གཞིས་ཆགས་དེ་ཚོ་ཧ་ཅང་གལ་ཆེན་པོ་རེད་བསམ་གྱི་འདུག་གནད་འགག་ཆེན་པོ་ར། ད་གཞིས་ཆགས་དེ་ཚོ་གནས་ཐུབ་ཡ་དེ་ཧ་ཅང་གལ་ཆེན་པོ་རེད་བསམ་གྱི་འདུག་ད་ཅིག་ཁ་ཅིག་ན་ང་ཚོའི་གི་བོད་པའི་གི་སྐད་ཡིག་དང་ཆོས་དང་རིག་གཞུང་ཉར་ཡ་ཅིག་ར། དམིགས་བསལ་གཞིས་ཆགས་གདན་ས་ཁག་ཡོད་རྒྱུ་ཅིག་འདུག་ར། ཧ་ཅང་གལ་ཆེན་པོ་སོང་། ད་དེ་དངོས་གནས་ཅིག་གཏིང་ཟབ་པོ་ཞུ་ཟེར་ར། དེ་ཚོའི་ནང་ལོགས་ལ་རེད། ཅིག་བོད་པའི་ཆོས་དང་རིག་གཞུང་ཉར་ཡ། ཨ་ནི་ད་ལྟ་ངེད་ཀྱི་ད་ལྟ་project ཅིག་Reimagining འདོད་རྒུ་གླིང་ལབ་ཡ་ཅིག་ལོ་12སྔོན་ལ་ང་ཚོས་initiative ཅིག་launch བྱས་ཡིན། དེ་སྐྱབས་རྗེ་གླིང་རིན་པོ་ཆེའི་ལམ་རིམ་དང་པོ་ཅིག་ཕ་གིར་ཅིག་ཁྲིད་ཅིག་གནང་ར། དེ་སྐབས་སུ་པཱ་ལགས་ཨ་མ་ལགས་དང་ང་ཚོ་ཕ་གིར་བཅར་ཡ་གོ་སྐབས་བྱུང་སོང་། དེ་སྐབས་སུ་ང་ཚོར་བ་ཤུགས་ཆེན་པོ་ཞིག་སོང་། ཨ་ནི་དེ་སྐབས་སུ་གཞིས་ཆགས་མི་ནས་ཕེབས་སོང་། ཨ་ནི་གཞིས་ཆགས་དངོས་གནས་ཆུ་གི་དཀའ་ངལ་འདུག་འཕྲོད་བསྟེན་དཀའ་ངལ་འདུག་ཨ་ནི་གཞིས་ཆགས་ལ་རོགས་པ་ཅིག་སྦྱིན་བདག་རོགས་བྱེད་ཐུབ་ན་གསུང་གི་འདུག་ཨ་ནི་དེ་སྐབས་སུ་ངས་ཕ་གིའི་འགན་འཁྱེར་མཁན་ཚོ་མཉམ་དུ་བགྲོ་གླེང་འདྲ་ཅིག་བྱས། ད་ང་ཚོ་གི་གཞིས་ཆགས་དེ་སྐྱོ་བོ་དང་ཅིག་སྦྱིན་བདག་འདྲ་བོ་བཙལ་ཡ་དང་ཅིག་ཨ་ཧྥེ་རི་ཀ་མཉམ་དུ་འགྲན་བསྡུར་བྱས་དང་རྒྱ་གར་མཉམ་དུ་འགྲན་བསྡུར་བྱས་ན་ནི་རོགས་རམ་རག་ཁག་པོ་བྱེད་མཁན་དེ་ཅིག་སེམས་ཤུགས་ཞེ་དྲག་མེད་པ། ཨ་ནི་དེ་ལས་ང་ཚོའི་གི་གཞིས་ཆགས་དེ་དངོས་གནས་ཧ་ཅང་རྩ་ཆེན་པོ་ཡིན་པ། དངོས་གནས་ཅིག་འཛམ་གླིང་འདི་གི་ཅིག་ཐབས་དང་ཤེས་རབ་ཀྱི་གཞི་རྩ་འདྲ་བོ་ཅིག་དང་ཅིག་ཉར་ས་འདྲ་བོ་ཅིག་འདི་ཚོ་ཡིན་པ། ད་དེའི་སྐོར་བསམ་བློ་ཅིག་བཏང་ནས་དེ་ནས་གཞིས་ཆགས་དེ་རྩ་ཆེན་པོ་ཡིན་པའི་སྐོར་འཛམ་གླིང་ལ་འགྲེལ་བཤད་རྒྱག་གལ་ཆེན་པོ་རེད། དེ་གནས་ཡ་ལ་ཨ་ནི་ང་ཚོ་གི་ཅིག་དཀའ་ངལ་འདི་ཚོ་སེལ་ཐུབ་དགོས་རེད། ཡིན་ནའི་དམིགས་ཡུལ་དེ་ད་གལ་ཆེ་ཤོས་དེ་གཞིས་ཆགས་དེ་རྩ་ཆེན་པོ་ཡིན་པ་དེ་འགྲེལ་བཤད་རྒྱག་གལ་ཆེན་པོ་རེད། དེ་བྱས་ནས་ང་ཚོའི་ཚིག་དེ་Reimagining འདོད་རྒུ་གླིང་ལབ་ཅིག་ར། ཚིག་དེ་འདྲ་ཞིག་བཏང་རེད། Reimagine ལ་འདི་གོ་བསམ་བློ་ཅིག་ལོགས་ཀ་ཅིག་བཏང་། གཞིས་ཆགས་སྐྱོ་བོ་ཉམ་ཐག་འདྲ་བོ་ཅིག་མིན་པ་བྱས། གཞིས་ཆགས་དེ་རྩ་ཆེན་པོ་གལ་ཆེན་པོ་ཡིན་པ། གནད་འགག་ཆེན་པོ་ཡིན་པ། འདོད་རྒུ་གླིང་ལབ་ཡ་དེ་མང་ཆེ་བོད་པའི་མང་ཆེ་མཁྱེན་གྱི་མ་རེད། གཞིས་ཆགས་མི་ཚོ་མཁྱེན་གྱི་མི་འདུག་དེ་སྐུ་མདུན་གྱིས་བཏགས་གནང་རྒྱུ་རེད། མོན་གྷོ་གཞིས་ཆགས་དེ་ལ་སྐུ་མདུན་གྱིས་བཏགས་གནང་རྒྱུ་འདོད་རྒུ་གླིང་རེད་བ། དེ་wish fulfilling place རེད་བ། དེ་ཡིན་དུས་སྐབས་སུ་མོན་གྷོ་ལབ་ན་རྒྱ་གར་གྲོང་གསེབ་ཅིག་ས་ཆ་ཅིག་རེད། ཡིན་ནའི་མང་ཆེ་ཅིག་བསྡད་སོང་ནས་མོན་གྷོ་མོན་གྷོ་ལབ་བྱས། དངོས་གནས་བྱས་ན་སྐུ་མདུན་གྱིས་བཏགས་གནང་རྒྱུ་འདོད་རྒུ་གླིང་། དེ་ཡིན་ཙང་ང་ཚོ་གི་གཞིས་ཆགས་དེ་མི་བསྡད་མཁན་ཚོ་དང་ཕྱག་ལས་གནང་མཁན་ཚོ་དངོས་གནས་ཅིག་དངོས་གནས་གཞིས་ཆགས་དེ་རྩ་ཆེན་པོ་བཀའ་དྲིན་ཆེན་པོ་ཡིན་པ་སྤོབས་པ་སྐྱེ་ཡ་ལ་དངོས་གནས་འདོད་རྒུ་གླིང་དེ་སྐུ་མདུན་བཏགས་གནང་རྒྱུ། ད་ཕལ་ཆེར་མོན་གྷོ་དེ་ད་འགྲེལ་བཤད་རྒྱབ་ལ་འདོད་རྒུ་གླིང་འདྲ་བོ་ཅིག་འགྲེལ་བཤད་རྒྱབ་པ་ཡིན་ན་ཨ་ནི་ འཚོ་བ་འདྲ་ཅིག་མ་འདྲ་ཅིག་སྐྱེལ་ཡ་དོན་དག་ལ་ང་ཚོས་ཨི་ནི་ཤེ་ཊིབ་ཅིག་ལོན་ཆི། ཨ་ནི་དེ་འགྲེལ་བཤད་འདྲ་ཅིག་དཔེར་ན་གཞིས་ཆགས་དེ་གི་འགྲེལ་བཤད་དེ་གདན་ས་ཁག་གསུམ། གདན་ས་ཁག་འབྲས་སྤུངས་དགའ་ལྡན་སེ་ར་ནང་ནས་གདན་ས་གཉིས་ཕ་གིའི་གཞིས་ཆགས་དེ་ཆགས་འགྲོ་གི་རེད། ད་དེ་ཡིན་དུས་སྐབས་སུ་དེ་ཨི་ནི་ཤེ་ཊིབ་ཁོང་ཚོས་ཨི་ནི་ཤེ་ཊིབ་ལོན་ཆི་གི་བྱས་ཡིན། འདི་གི་སྒྲོམ་གཞི་ཅིག་ཡོད་ར། མང་ཆེ་ད་ལྟ་དགེ་འདུན་པ་དང་མི་སྐྱ་བར་དུ་གི་མཉམ་ཞུགས་ཀྱི་ལས་ཀ་དེ་ཏོག་ཙམ་སྐྱོ་བོ་ཡོད་རེད། ཨ་ནི་གདན་ས་ཁག་ཡིན་ནའི་སོ་སོ་སོའི་དགོན་པ་སོ་སོ་སོ་ཐབས་ཤེས་མ་འདྲ་བྱས། ཀེམ་པ་ཡིན་ནའི་སོ་སོའི་ཐབས་ཤེས། ཨ་ནི་ཅིག་གཞིས་ཆགས་སྤྱི་ཡོངས་ཀྱི་མཉམ་ཞུགས་ཅིག་བྱེད་ཡག་གི་ཚོགས་པ་ཅིག་ཚུགས་རེད། ད་ལྟ་འདི་འདི་ནང་ལ་ཚོགས་པ་འདི་ནང་ལོགས་ལ་ཨེག་ཛེ་ཀུ་ཊིབ་ཀོ་མི་ཊི་ཅིག་བཙུགས། ད་འདི་ནང་ལ་མཁན་རིན་པོ་ཆེ་ཚང་མ་འདི་ནང་ལ་ཡོད་རེད། ཨ་ནི་འདི་ནང་ལ་རྒྱབ་མགོན་གཙོ་བྱས། འདི་ནང་ལོགས་ལ་གི་ཚོགས་པ་ཁག་བྱས། འདི་གི་འགན་འཁྱེར་མཁན་བྱས་འདི་ས་གནས་དོན་གཅོད་བཞག་ད་འདི་སྒྲོམ་གཞི་འདི་འདྲ་ཞིག་རེད། འདི་འོག་དེ་ལ་ཅིག་དུས་རྒྱུན་དུ་ཕྱག་ལས་གནང་མཁན་དེ་ལ་མེ་ནེ་ཇིང་ཀོ་མི་ཊི་འདི་མཉམ་འབྲེལ་ཚོགས་གཙོ་འགན་འཁྱེར། འདི་སྐབས་སུ་ཡང་ཕྱག་མཛོད་དང་འདི་བྱས། གཏན་འཇགས་ལས་ཀ་བྱེད་མཁན་མི་གསུམ་བཞག་ཨ་ནི་ལོ་རེ་རེ་ལ་ད་ཅིག་མཁན་རིན་པོ་ཆེ་དང་ཁོང་ཚོ་ཐེངས་མ་ཅིག་ཕྱག་ལས་མཛད་བྲེལ་ཆེན་པོ་ཡོད་ཙང་ལོ་རེ་ལ་གི་ཨེ་ནུ་ཨལ་པི་ལན་དང་བ་ཇེ་ཊི་དེ་ཚོ་ཨ་པུ་རུབ་བྱས་ར། ཡིན་ནའི་དུས་རྒྱུན་དུ་ལས་ཀ་བྱས་ཏེ་མེ་ནེ་ཇིང་ཀོ་མི་ཊི་དང་ལས་བྱེད་ཚོ་བྱས། སྒྲོམ་གཞི་དེ་འདི་འདྲ་བཟོས་རེད། དེ་འདྲ་བྱེད་དུས་སྐབས་སུ་ཁོ་རེ་པི་རི་ཛེན་ཊི་ཡོད་པ་ཅིག་ལ་ཕན་ཚུན་ཕྱི་ལོགས་མི་ཁོང་ཚོ་ཚོགས་འདུ་འདི་བཟོ་དུས་སྐབས་སུ་ཨ་ལས་ཚོགས་པ་འདི་ནང་ལོགས་ལ་མཁན་རིན་པོ་ཆེ་ཚང་མ་ཡོད་ཟེར་ནས་ཨ་ནི་སོ་སོ་ཡིན་ནའི་ལས་ཀ་བྱེད་ཡ་ལ་སྤོབས་པ་སྐྱེ་ཡ་དང་དོན་དག་སྒྲུབ་ཡ་བྱས། ཡང་ཅིག་ག་དུས་ཡིན་ནའི་ཆོག་མཆན་ཞུ་དགོས་ཡིན་ན་མཁན་རིན་པོ་ཆེ་རྣམ་པ་ཚོ་དུས་ཚོད་ཡོད་མ་རེད། ས་གནས་དོན་གཅོད་དུས་ཚོད་ཡོད་མ་རེད། དེ་ཡིན་དུས་སྐབས་སུ་གི་ཌི་སི་ཤན་མེ་ཀིང་འདི་ཤུགས་ཆེ་བ་བྱས། འདི་ག་ལོང་ཚོ་ཨེཌ་ཝའི་ཛ་རི་བོར་ཌི་བཟོས། འདི་ནང་ལ་ཨེཌ་ཝའི་ཛ་རི་བོར་ཌི་གི་ཆེད་དེ་ང་བྱེད་ཀྱི་ཡོད། ཡིན་ནའི་རྐང་མཐའ་མ་ཐག་གཅོད་ཡ་དང་ལས་ཀ་བྱེད་མཁན་དེ་ཚང་མ་གཞིས་ཆགས་རང་གིས་བྱེད་དགོས་རེད། དེ་འདྲ་བྱས་ཕྱིན་ལས་ཀ་འགོ་བཙུགས་དུས་སྐབས་སུ་ཨ་ནི་ང་ཚོ་གཞིས་ཆགས་འདི་ཅིག་དང་པོ་ཅིག་ཐབས་ཤེས་བྱས་ནས་རྒྱ་གར་གཞུང་ནས་ལམ་ཁ་བཟོ་ཡག་གི་རོགས་རམ་རག་ཡ། ཨ་ནི་ཅིག་ཆུ་གི་དཀའ་ངལ་མང་ཆེ་ཅིག་སེལ་ཐུབ་པ་རེད། ཨ་ནི་ཊི་བེཊ་ཕན་ཌི་ནས་རོགས་པ་བྱས་དེའི་ཐོག་བྱས། ཨ་ནི་འཕྲོད་བསྟེན་གྱི་ཐོག་ནས་ནི་ཡང་ཅིག་ཕྱི་ལོགས་ཁག་གི་ནི་རོགས་རམ་བྱེད་མཁན་དེ་ཡོད་རེད། ཨ་ནི་ལས་བྱེད་ཚོ་གི་ལ་ཨ་ནི་དེ་བྱས་ནས་ནི་ཨ་ནི་ད་ལྟ་མོན་གྷོ་སྐྱིད་སྡུག་ཐོག་ནས་ནི་འབྲེལ་བ་ཐོག་ནས་ནི་ཐབས་ཤེས་བྱས་ནས་ནི་མཉམ་ཞུགས་བྱས་ནས་ལས་ཀ་བྱས། ཡིན་ནའི་འོག་གི་སྒྲོམ་གཞི་དེ་གཞིས་ཆགས་རང་གི་མི་འདི་ནང་ལ་ལས་ཀ་བྱེད་འགན་འཁྱེར། ང་ཚོ་འདི་ནས་ཅིག་དཔལ་འབྱོར་ཐོག་ནས་རོགས་པ་བྱས། ཡིན་ནའི་ཐག་གཅོད་མཁན་དེ་ཁོང་ཚོས་བྱེད་དགོས་རེད། འདི་བྱས་ནས་ད་ལྟ་འདི་ཞེ་དྲག་ཡག་པོ་འགྲོ་གི་ཡོད་རེད། ཡག་པོ་དོན་དག་མང་པོ་སྒྲུབ་ཐུབ། ཨ་ནི་གང་ལྟར་དམིགས་ཡུལ་དེ་ལ་ཅིག་འདུག་རིམ་མང་པོ་བྱས་ནས་གཞན་པ་གཞིས་ཆགས་གཞན་པ་ཚོ་ལ་ཡང་ཅིག་དཔེ་ལྟ་ས་འདྲ་ཅིག་ཡག་པོ་ཞིག་མཐོང་སོང་། རེད། དེ་ལྟར་ན་མུ་མཐུད་འགྲོ་བསྡད་ཡོད་རེད། མུ་མཐུད་འགྲོ་བསྡད་ཡོད་རེད། མ་གཞི་ང་སྤྱི་ཟླ་12ལ་ད་ལོ་སྤྱི་ཟླ་10ལ་ང་ཀོ་བིད་སྔོན་ལ་ལོ་ལྟར་རེ་སྤྱི་ཟླ་དང་བླངས་བྱེད་པར་འགྲོ་གི་ཡོད། ཅིག་ཀོ་བིད་སྔོན་ལ་ཅིག་གང་ཐུབ་ཐུབ་འགྲོ་གི་ཡོད། ཀོ་བིད་རྗེས་ལ་ད་ཞེ་དྲག་འགྲོ་ཐུབ་མ་སོང་། ད་ལ་སྤུ་གུ་ཆེན་པོ་བྱས་ལས་ཀ་མང་པོ་འགྲོ་ཆོག་ཡིན། ད་ལོ་སྤྱི་ཟླ་12ལ་སྤུ་གུ་གཉིས་ཁྲིད་ངའི་བཟའ་ཟླ་ཁྲིད་ང་ཚོ་གཞིས་ཆགས་ལ་ཉི་མ་ལྔ་ཙམ་འགྲོ་ཅིག་འགྲོ་ཡ་འཆར་གཞི་བཏིང་གི་ཡོད། སྤྱིར་བཏང་དེ་ཕྱི་རྒྱལ་ལ་འཁྲུངས་པའི་སྤུ་གུ་ཚོ་གཞིས་ཆགས་ལ་ཁྲིད་ཡས་དང་དེ་ཚོ་གནད་འགག་འགྲོ་ག་འདྲས་འགྲོ་སྲིད་ཀྱི་ན། གལ་ཆེན་པོ་མཐོང་གི་འདུག་ད་ལྟ་སྤུ་གུ་གཉིས་ལ་ཡིན་པ་ཡིན་ནའི་ལས། ད་ལྟ་ཁོ་རང་ཚོ་ལོ་9དང་དེ་འདྲས་རེད་འདུག་དེ་བྱས་ནའི་ལས་ཁོ་རང་ཚོ་ཨི་ནི་ཤེ་ཊིབ་འགྲོ་འདི་བཟོས་ད། རེད་ཡ་རེད་ཡ་རེད། ཅིག་ཨ་ནི་བཙུན་མ་དགོན་པ་འདི་ཚོའི་ཆེད་དུ་རེད། ཅིག་ཁོ་རང་ཚོ་ཆུང་ཆུང་ནས་དེ་འདྲས་ཅིག་སྦྱོང་བརྡར་གནང་ཡ་བརྗོད་ར། རེད་རེད། འདིའི་ཉམས་མྱོང་ཐོག་ནས་ཡང་ཕ་མ་གསར་བ་ཡིན་ནའི་རེད། ཕ་མ་གཞན་དག་ཚོ་ལ་ཡང་དེ་འདྲའི་ངོས་ནས་ཡང་དེ་གི་གལ་གནད་ལ་འོ་རེད། སྤུ་གུ་ཆུང་ཆུང་ནས་ཅིག་སོ་སོ་སོ་འགན་འཁྱེར་ཅིག་གནང་ཡ་བརྗོད་ར། རེད་རེད། ལས་འགུལ་འགྲོ་སྤེལ་ཡ་འགྲོ་ཅིག་རེད་རེད། དེ་གལ་ཆེན་པོ་རེད་བསམ་གྱི་འདུག་གལ་ཆེན་ནས་འདི་དེ་འདྲ་སྤྱི་བཏང་དེ་འདྲ་གཞིས་ཆགས་ཁོང་ཚོ་འགྲོ་ཐེངས་མ་དང་པོ་རེད། ཡིན་ནའི་དེ་འདྲ་གཞིས་ཆགས་ཀྱི་ཅིག་གནས་སྟངས་དང་གནད་འགག་ཡོད་པ་དང་ཨ་ནི་འབྲེལ་བ་དང་ང་རང་གི་ཉམས་མྱོང་དེ་ཚོ་ཆུང་ཆུང་ཁོ་ཚོས་བཤད། ཨ་ནི་ཁོང་ཚོ་ཡང་ཅིག་འཚོ་བ་ཅིག་སྐྱེལ་ར། ཁོང་ཚོས་དཔེ་བཞག་ན་TCV སྤུ་གུ་ཅིག་ལ་སྦྱིན་བདག་བྱེད་ཀྱི་ཡོད་རེད། ཨ་ནི་དེ་གི་ཨ་ནི་དགོན་པ་ཨ་ནི་ཅིག་ལ་སྦྱིན་བདག་བྱེད། ཡང་གཞན་པ་ག་འདྲ་ཅིག་ལྔ་ཙམ་ལ་ཁོང་ཚོ་སྦྱིན་བདག་བྱེད་ཀྱི་ཡོད། འདྲ་མ་འདྲ། ཨ་ནི་ཁོང་ཚོ་ཡི་གེ་ཚུར་བཏང་སྤུ་གུ་ཚོ་ཀློག་བཅུག་འདི་ལ་ཡིག་ལན་སྟེར་བཅུག་འདི་བྱེད་བཅུག་ཡོད། སྤུ་གུ་ཁོ་རང་ཚོ་ཡི་འདི་བྱེད་དགོས་ར། ད་སྦྱིན་བདག་ལ་ཁོང་ཚོས་བྱེད་ཀྱི་ར། ཡིན་ནའི་ཁོང་ཚོ་གི་ཡི་གེ་དེ་སྤུ་གུ་ཚོ་ཀློག་བཅུག་གི་ཡོད། ཨ་ནི་ཁོང་ཚོ་འཚོ་བ་དང་འབྲེལ་བ་ཅིག་བཟོས། ཨ་ནི་དེ་འདྲ་བྱང་ཆུབ་ཆོས་གླིང་ནང་ཨ་ནི་དགོན་པ་གཞིས་ཆགས་དེ་འདྲ་འབྲུག་གླིང་མོན་གྷོ་ལ་ཅིག་ཡོད་ར། འདི་གི་ལོ་རྒྱུས་འདི་ང་ཚོ་བཤད། ད་ལྟ་འདི་པཱ་ལགས་ ཕ་གིའི་ས་གནས་དོན་གཅོད་སྐབས་སུ་ཨ་མ་ལགས་འདིའི་སྐབས་སུ་བུད་མེད་ཚོགས་པ་ཚོགས་གཙོ་སྐབས་སུ་འདིའི་སྐབས་སུ་བཙུགས་ཀྱི་ཡོད་རེད། འདིའི་སྐབས་སུ་སྐུ་མདུན་གྱི་དགོངས་པ་བྱས། ཨ་ནི་ཅིག་བོད་ནས་ཨ་ནི་ཚོ་ཅིག་ཕེབས་ས་མེད་པ་དཀའ་ངལ་འདྲ་བོ་ཅིག་ཡོད་དུས་སྐབས་སུ་ཨ་ནི་པཱ་ལགས་ལ་ས་གནས་དོན་གཅོད་ཡོད་དུས་སྐབས་སུ་གི་སྐུ་མདུན་གྱི་དགོངས་པ་ལ་ཅིག་ཨ་ནི་དགོན་པ་ཅིག་བཙུགས་ན་ཡག་པོ་འདུག་འདི་སྐབས་སུ་བུད་མེད་ཚོགས་པ་ལ་གསུངས། ཨིན་དེ་ཕྱིན་ནས་ཨ་ནི་དགོན་པ་བཙུགས་རྒྱུ་ཅིག་རེད་ཕ་གི། ད་འདི་གི་ལོ་རྒྱུས་ཚོ་སྤུ་གུ་ཚོ་བཤད་དུས་སྐབས་སུ་ཡང་ཅིག་སོ་སོ་གི་སྒེར་གྱི་ཐོག་ནས་འབྲེལ་བ་འདྲ་བོ་ཅིག་བཟོས་དུས་སྐབས་སུ་ཡང་ཁོང་ཚོའི་དབྱིངས་ལ་ཅིག་ཕར་ཡག་ཨིན་དེ་ཆ་བོ་ཕྱིན་ནས་ཁ་སང་ངའི་བུ་མོ་རྒན་པ་ཁོ་རང་དང་ཁོ་རང་སྤུན་ཀྱག་ཅིག་གི་མཉམ་ཞུགས་ཐོག་ནས་GoFundMe page གཉིས་ཙམ་ཅིག་བཙུགས་པ་རེད། ཅིག་ཏོག་ཙམ་ཅིག་བྱུང་ན་སོ་སོ་གི་སྒེར་གྱི་ཐོག་ནས་connection དང་ལོ་རྒྱུས་ཀྱི་ཐོག་ནས་ཅིག་གཞིས་ཆགས་སྐོར་འབྲེལ་བ་འདྲ་བོ་ཅིག་བྱས། ཨ་ནི་ཡང་ག་འདྲ་ཞིག་ཕན་ཐོགས་པའི་སྐོར་འདྲ་བོ་དང་གནད་འགག་ཡོད་པའི་སྐོར་དང་ཅིག་ཨིན་དེ་འདྲ་ཕྱིན་ནས་ཡང་དབྱིངས་ལས་ལས་སླ་ཡོང་གི་འདུག་དེ་ང་རང་གི་བསམ་པ་ད་ཡིན་ནའི་གཞིས་ཆགས་རང་ལ་ཅིག་མཐོང་བ་ཡིན་ན་ཡང་ཚོར་བ་མ་འདྲ་ཅིག་སྐྱེ་གི་རེད་བསམ་གི་འདུག་ཅིག་ཕ་གི་རང་མཐོང་ཅིག་པར་ནང་གཅིག་པུ་མཐོང་བ་ཡི་གེ་གཅིག་པུ་ཀློག་པ་ཚོར་བ་ཅིག་མ་འདྲ་ཅིག་སྐྱེ་གི་རེད་བསམ་གི་འདུག་དེ་ང་རང་གི་བསམ་ནང་ལོགས་ལ་ཅིག་སྤྱི་ཚོགས་ལ་ཕན་ཐོགས་སོ་སོ་སྤུ་གུ་ཚོ་ལ་ཕན་མང་པོ་ཐོགས་ཀྱི་རེད་བསམ་གི་འདུག་ཁ་ཅིག་ནས་ང་ཚོའི་བོད་པའི་ཆོས་དང་རིག་གཞུང་རྩ་ཆེན་པོ་དེ་མཉམ་དུ་འབྲེལ་བ་ཅིག་ཆགས་འགྲོ་གི་རེད། གཞན་ལ་ཕན་ཐོགས་ན་སོ་སོ་ལ་ཕན་ཐོགས་འགྲོ་གི་རེད། དེ་ཡིན་དུས་སྐབས་སུ་དེ་གལ་ཆེན་པོ་ཞིག་མཐོང་གི་རེད་བསམ་འདུག་དམིགས་བསལ་ང་ཚོ་གི་མི་ཐོག་འདྲ་ཅིག་ར་ད་ཟམ་པ་ཤོར་སོ་ཆགས་རོ། ག་ཅིག་ནས་སྤྱིར་བཏང་མི་ཐོག་ཚང་མ་གལ་ཆེན་པོ་ཆགས་ཡོད་རེད། ད་ང་ཚོའི་ཕ་མའི་རྒྱུད་ཀྱི་བོད་ནས་རྒྱ་གར་དང་པོ་ཕེབས་དུས་སྐབས་སུ་ད་ཅིག་བོད་གཞུང་དང་པོ་བཙུགས་མཁན་དེ་ད་མི་ཐོག་གཉིས་པ་གསུམ་པ་བྱས། ད་ང་ཚོ་ཨ་རི་ནང་སླེབས་པ་དེ་ད་ང་ཚོ་རྒྱ་གར་གྱི་ཉམས་མྱོང་འདྲ་བོ་ཅིག་དང་སྐྱབས་བཅོལ་ཉམས་མྱོང་བྱས། ད་ང་ཚོ་ཨ་རི་ནང་བྱས་ང་ཚོ་སྤུ་གུ་ཚོ་ང་ཚོ་གི་མཐུད་མ་ཐུབ་པ་ཡིན་ན་དཔེ་ཆད་ཆད་ཀྱི་རེད། ད་འདི་ཡིན་དུས་སྐབས་སུ་ཅིག་གཞིས་ཆགས་སྡེ་བ་ལ་ཁྲིད་ཡ་དང་བོད་པའི་སྐོར་འབྲེལ་བ་བཟོ་ཡ་དང་ཅིག་ར་དེ་ཅིག་གནད་འགག་འདྲ་བོ་ཆེན་པོ་ཞིག་མཐོང་གི་འདུག་ཨ་ནི་ཁ་ཅིག་ནས་སྤུ་གུ་ཚོ་ཁོ་རང་ཚོའི་ཁེ་ཕན་ཐོག་ནས་བསམ་བློ་བཏང་ད་སྤྱི་ཚོགས་ཐོག་བསམ་བློ་བཏང་ད་གཉིས་ཕན་ཐོག་ནས་ལ་བསམ་བློ་བཏང་ན་གལ་ཆེན་པོ་རེད་བསམ་གི་འདུག་ཨ་ནི་ཁོ་ཚོ་འགྲོ་དུས་སྐབས་སུ་ང་རང་གི་ད་ལྟ་ཅིག་གདན་ས་ཁག་དང་དགོན་པ་ཁག་དེ་ཚོ་རྩ་ཆེན་པོ་ཡིན་པའི་སྐོར་འགྲེལ་བཤད་རྒྱག་གི་ཡོད། གནད་འགག་ཆེན་པོ་ཡོད་པ་དང་ཅིག་གལ་ཆེན་པོ་ཅིག་ཡང་ཧ་ལམ་མ་སོང་ནས་ཅིག་སོ་སོ་དེ་ཁྲ་ཁ་ཡིན་པ་དང་ཕར་ཕྱོགས་དེ་སྐྱོ་བོ་ཡིན་པ་འདྲ་བོ་ཅིག་མིན་པ་བྱས། དངོས་གནས་ཕར་ཕྱོགས་ཅིག་ཕྱག་ལས་གནང་མཁན་དེ་ཚོ་བཀའ་དྲིན་ཆེན་པོ་ཡིན་པ་དང་གནད་འགག་ཆེན་པོ་ཡོད་པ་ཅིག་ཆུང་ཆུང་ནས་ལབ་ཡ་དེ་གལ་ཆེན་པོ་རེད་བསམ་གི་འདུག་བོད་ནང་ལོགས་ཕྱག་ལས་གནང་བ་དེ་འདྲས་དེ་ཚོ་discuss བྱས་ན་ག་འདྲ་ཡོད་ན། རེད། སྤྱིར་བཏང་རེད། བོད་ནང་ལོགས་ལ་དེ་ད་ལྟ་གནས་ཚུལ་དང་གནས་སྟངས་དེ་ཚོ་ང་ཚོ་ད་discuss བྱས་ནས་ཡང་བོད་ནང་ལ་བཞུགས་མཁན་དེ་ཚོ་ཡང་སྐུ་ལས་ཡོང་གི་འདུག་རེད། ཡིན་ནའི་ཅིག་ང་རང་གི་བསམ་ནང་ལོགས་ལ་བོད་ནང་གི་གནས་ཚུལ་དེ་གསལ་ཐུབ་ཡ་ལ། བོད་ནང་ལ་ཅིག་ཕྱིན་པ་ཡིན་ན་བོད་ནང་ལ་དངོས་གནས་གནས་ཚུལ་དེ་མཐོང་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ཁ་ཤས་ནས་དངོས་གནས་གནས་ཚུལ་དེ་ཧ་མ་གོ་ན་ང་ཚོ་གི་འཆར་གཞི་བཏིང་ཐུབ་ཁག་པོ་ར། བོད་ནང་ལ་བོད་པ་ཚོ་མཉམ་དུ་འབྲེལ་བ་བཟོ་ཡ་དང་། རྒྱ་རིགས་མཉམ་དུ་འབྲེལ་བ་བཟོ་ཡ་དང་། ག་ཚོད་དངོས་གནས་གནས་ཚུལ་ཡག་སྡུག་ག་རེ་ཡིན་པ་ཡིན་ནའི་ག་ཚོད་ཧ་གོ་བ་ཡིན་ན་གནད་འགག་ཆེན་པོ་རེད་བསམ་གྱི་འདུག་སྤྱིར་བཏང་ང་རང་ཚོ་གི་སེམས་ནང་ལོགས་ལ། ཅིག་གོ་སྐབས་འདྲ་མ་འདྲ་ཐོན་ཡོང་གི་རེད་བསམ་གྱི་འདུག་ར། དཀའ་ངལ་མང་པོ་ཡོད་རེད། གོ་སྐབས་མང་པོ་ཡོད་རེད་བསམ་གྱི་འདུག་ཨ་ནི་ཡིན་ནའི་ཅིག་ཐབས་ཤེས་མཁས་པོ་ཞིག་ཐོག་ནས་ར། ཅིག་ད་ཅིག་ཅི་དང་གནས་ཚུལ་ཁག་གནས་སྟངས་ཁག་པོ་ཡོད་རེད། ཡིན་ནའི་ཅིག་གང་ལྟར་ཅིག་དངོས་གནས་གནས་ཚུལ་དེ་ཧ་གོ་ཡ་དེ་ཧ་ཅང་གལ་ཆེན་པོ་རེད་བསམ་གྱི་འདུག་ལགས་འོང་། ད་དེ་འདྲ་ཆུ་ལ་ཡིན་པ་ཡིན་ཟེར་ན། ད་གིན་ངོ་སྤྲོད་ནང་ལ་གསུངས་ནང་བཞིན། འཛམ་བུ་གླིང་ནང་ལོགས་ནས་དངུལ་ཁང་ད་ཆེ་ཤོས་འགྲོ་ལ་ནས་འགྲོ་གི་ར། དེ་འདྲའི་གཅིག་ནང་ལོགས་ལ་ད་དེ་འདྲའི་རྒྱུན་རིང་པོ་ཉམས་མྱོང་བསགས་འགན་འཁྱེར་དེ་འདྲའི་གི་ཉམས་མྱོང་བསགས་ཡོད་ར། དེའི་ཉམས་མྱོང་གི་ཐོག་ནས་ང་ཚོའི་གི་སྤྱི་ཚོགས་ཡོད་ར། ང་ཚོའི་གི་སྤྱི་ཚོགས་འདི་ནང་ལོགས་ལ་ཡང་ལེགས་ཆ་ལེན་དགོས། དམིགས་བསལ་གྱི་ང་ཚོ་འཛིན་སྐྱོང་དང་དེ་འདྲས་ལ་ཡང་དེའི་གི་ཉམས་མྱོང་ཐོག་ནས་ཡང་ལེགས་ཆ་ལེན་དགོས། དེ་འདྲ་ང་ཚོ་བོད་མིའི་སྒྲིག་འཛུགས་ཡིན་པ་ཡིན་ནའི་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཡིན་པ་ཡིན་ནའི་རེད། དེ་ཚོའི་གི་ཡང་ལས་ཀ་བྱེད་སྟངས་ཀྱི་ཐོག་ནས་ཡང་ཕ་གིའི་ནས་ཡང་ལེགས་ཆ་ལེན་དགོས་ཡ་དང་ཕར་ཚུར་བརྗེ་ལེན་བྱེད་དགོས་ཡ་དེ་འདྲའི་འགྲོ་ཁ་འགྲོ་སྲིད་ཀྱི་ཡིན། རེད། སྤྱིར་བཏང་དངུལ་ཁང་ཁོ་ནས་ད་ལྟ་ང་ཚོ་གི་ཞུ་ནས་ཞིག་བྱས་ནས་ཕར་གི་ལེན་ཡ་མང་པོ་རེད། ང་ཚོ་ཚུར་ལེན་ཡ་མང་པོ་རེད། ཕ་གི་གི་system དང་process དང་governance structure ཅིག་ལ་ཐག་མགྱོགས་ཤོས་བཅད་ཐུབ་ཀྱི་རེད། ལས་ཀ་འདྲ་བོ་ཅིག་རེད་བ། ཅིག་དཔེ་བྱས་ན་ཅིག་དཔེ་བྱས་ན་འདི་ནས་དཔེ་བྱས་ན་company ཅིག་ལ་མ་རྩ་ཅིག་བླུགས་པ་ཡིན་ན་ར་company དེ་གི་གང་ལྟར་ཅིག་ འགྱུར་བ་འདི་འདྲ་བ་ཅིག་བཏང་ཆོག་པ་གི་ཆོག་མཆན་ཅིག་སྟེར་རོགས་གྱིས་ལབ་ཡིན་ན། འདི་ཆོག་མཆན་ཅིག་ག་ལ་decision བྱེད་ཡ་ཅིག་ཡོད་རེད་བ། མགྱོགས་པོ་ཞུ་ཟེར་རེད། ཅིག་ཡོད་རེད་བ། དཔེ་བཞག་ན་decision ཅིག་ཡོད་རེད་བ། དཔེ་བཞག་ན་ཅིག་ལས་ཀ་འདྲ་བོ་ཅིག་འདི་འདྲ་བོ་ཅིག་བྱས་ན་ཡག་པོ་འདུག་ཟེར་བསམ་ཚུལ་འདྲ་བོ་ཅིག་འདི་བྱས་པ་ཡིན་ན་དངོས་གནས་ཅིག་ལས་ཀ་ཅིག་proposal བྱེད་མཁན་དེ་གི་བསམ་བློ་གཏོང་ཕྱོགས་དེ་ཡག་པོ་འདུག་བསམ། དཔེ་བཞག་ན་དཔེ་མཚོན་འདྲ་བོ་ཅིག་བཤད་པ་ཡིན་ན་དཔེ་བཞག་ན་ཅིག་ངའི་ཀམ་པ་ནི་ཅིག་ལ་ང་ཚོ་མ་རྩ་འདྲ་བོ་ཅིག་བླུགས་ན་དཔེ་བཞག་ན་ཅིག་ཌོ་ལར་ས་ཡ་500 500 ཅིག་མ་རྩ་འདྲ་བོ་ཅིག་བླུགས་རོགས། ད་ས་ཡ་500 མ་རྩ་ཅིག་བླུགས་ཚར་དུས་སྐབས་སུ་ད་དེ་གི་བུ་ལོན་གྱི་collateral འདྲ་བོ་ཅིག་ཡོད། འདི་ནང་ལོགས་ལ་ས་ཡ་500 གི་ང་འདི་སྒང་ལ་collateral འདི་སྒང་ལ་དཔེ་བཞག་ན་ཡིན་པ་ཡིན་ན་དཔེ་བཞག་ན་ད་ཁྱེད་བུ་ཆུང་ལགས་ཀྱིས་འདི་སྒང་ལ་ང་ས་ཡ་100 གི་ང་ཚོའི་གི་འཆར་གཞི་གསར་པ་ཅིག་བླུགས་ཀྱི་ཡིན་ཟེར་བ། འདི་གི་མ་རྩ་འདི་ང་རང་རང་གིས་བླུགས་ཀྱི་ཡིན་ཟེར་བ། བུ་ལོན་ཡོད་ཀྱི་མེད་ཟེར་ན། ད་ངས་མགྱོགས་པོ་འདི་ལ་ཆོག་མཆན་སྟེར་རོགས་བྱེད་ལབ་ན། འདི་ལ་ཆོག་མཆན་སྟེར་ལས་སླ་པོ་ར། ག་ཅི་ནས་ས་ཡ་100 སྒང་ལ་ཁྱེད་ཀྱིས་འདི་སྒང་ལ་ས་ཡ་100 མ་རྩ་ཅིག་བླུགས་བྱས་པ་ཡིན་ན་རྗེས་མ་དངུལ་ཁང་འདི་བསྡད་པ་ཡིན་ན་ང་ས་ཡ་600 ཅིག་འདི་སྒང་ལ་ཅིག་ལེན་ཡག་ཅིག་ཡོད་ར། གོ་ཚོད་སོང་ར། ད་འདི་ཚོ་གྲས་དཔེ་བཞག་ན་དངུལ་ཕོན་ཆེན་པོ་སྐད་ཆ་ཡོད་པ་ཡིན་ན། འདི་ལ་ཆོག་མཆན་དགོས་ཀྱི་ཡིན་ན་ལམ་སང་ངས་ཐག་གཅོད་ཐུབ་ར། ཨ་ལས་ག་ཅི་ན་ཁོ་ཅིག་ཁེ་ཕན་འདྲ་བོ་ཅིག་མ་གཞི་སྐྱོན་འདྲ་བོ་ཅིག་གང་མཐོང་གི་མེད་ན་ལམ་སང་ཐག་གཅོད། དེ་དངུལ་ཁང་འདི་ཚོ་ནང་ལ་མགྱོགས་པོ་ཤུགས་ཁེ་ཕན་འདྲ་བོ་ཅིག་ཡོད་ན་ལམ་སང་ཐག་གཅོད་ཐུབ་ཀྱི་རེད། མཚམས་མཚམས་ཡང་ང་ཚོ་གི་བོད་པའི་ནང་ལོགས་མཚམས་མཚམས་ཐག་གཅོད་ཁག་པོ་འདྲ་བྱུང་གི་ད། དཔེ་བྱས་ན་ཅིག་ཨ་ལ་བསམ་བློ་འདྲ་བོ་ཅིག་ད་ག་ད་process དང་system ཡག་པོ་བཟོ་ཐུབ་པ་ཡིན་ན་ར་འཆར་གཞི་དེ་ཚོ་མགྱོགས་པོ་མགྱོགས་པོ་ཐག་གཅོད་ཐུབ་ཀྱི་རེད། ཨ་ནི་མ་ནི་དཔེ་བྱས་ན་འཆར་གཞི་ཨིན་དེ་འདྲ་བོ་ཅིག་ཡིན་ན་ལ་བརྒྱ་ཆ་100 ཐམ་པ་མར་ཆུང་ནས་ཐག་གཅོད་མཁན་བརྒྱ་ཆ་50 51 ཆུང་བ་ཡིན་ན་འགྲིག་གི་ཡོད་ལབ་ཀྱི་རེད། དཔེ་བྱས་ན་ཅིག་འཆར་གཞི་ཆེན་པོ་ཡི་ཞེ་དྲག་མེད་པ་ཡིན་ན། དཔེ་བྱས་ན་ང་ཚོ་གི་དངུལ་ཁང་ནང་ལོགས་ལ་ང་ཚོའི་མཐའ་མ་གི་headquarters ཊོ་ཀིའོ་རེད། ཡིན་ནའི་ནིའུ་ཡོག་ནང་ལ་དཔེ་བྱས་ན་འདི་གི་འཆར་གཞི་འདི་ག་གི་འཆར་གཞི་ཡིན་པ་ཡིན་ན་ནིའུ་ཡོག་རང་གིས་ཐག་གཅོད་ཀྱི་ཡོད་ར། འདི་ལས་ཆེ་འཆར་གཞི་ཡིན་ན་ཡང་ཊོ་ཀིའོ་ལ་ཐག་གཅོད་ཀྱི་ཡོད། ཡིན་ནའི་ཡང་ག་ཚོད་ཐག་གཅོད་མཁན་མང་བ་ཡིན་ནའི་འཆར་གཞི་འདི་decide བྱས་ཏེ་ཉུང་བ་ཡོད། ཏེ་མང་བ་དགོས་ཀྱི་རེད། འདི་བྱས་ནས་ནི་ཅིག་ང་ཚོས་ཀྱི་ཅིག་ལས་ཀ་འདྲ་ག་རེ་བྱེད་པ་ཡིན་ན་decision འདྲ་བོ་ཅིག་ཡོད་རེད་བ། དངུལ་ཁང་ནང་ནས་ད་system དང་process ཡག་པོ་བཟོ་ཐུབ་ན་decision མགྱོགས་པོ་མགྱོགས་པོ་བྱེད་ཐུབ་རེད། འདི་ཅིག་ཉམས་མྱོང་བྱས་ཅིག་རེད། གཅིག་དེ་risk ལབ་ཡ་ཅིག་ཡོད་རེད་བ། ཅིག་དཔལ་འབྱོར་གྱི་ཐོག་ནས་ལས་ཀ་བྱེད་ཡ་དེ་risk མང་པོ་ལེན་དགོས་རེད། risk འདྲ་བོ་ཅིག་མ་ལེན་པ་ཡིན་ན་ར་མཚམས་མཚམས་ལས་ཀ་བྱས་པ་ཡིན་ནའི་མཚམས་མཚམས་ཚོང་འདྲ་བོ་ཅིག་བྱས་པ་ཡིན་ནའི་རྡིབ་སྲིད་ཀྱི་རེད་ར། ད་ཅིག་ཅེས་རྡིབ་ཡ་མེད་པ་བཟོས་པ་ནས་ནི་དེ་ཡོང་ཁག་པོ་རེད། ཏོག་ཙམ་ཅིག་ཡ་ཡུ་ཅིག་ལེན་ར། ད་ཁ་ཤས་ནས་ཕར་ཕྱོགས་ཅིག་མི་ལས་ཀ་བྱེད་མཁན་ཅིག་གིས་ཁོ་ཀུན་སློང་ཡག་པོ་བྱས་ཐབས་ཤེས་ཡག་པོ་བྱས། ཡིན་ནའི་ཀུན་སློང་ཡག་པོ་ཐབས་ཤེས་ཡག་པོ་བྱས་པ་ཡིན་ནའི་མཚམས་མཚམས་ཡང་ཅིག་སོ་སོའི་སེམས་ལ་ཧ་མ་གོ་regulation ཐོག་ནས་ནི་འགྱུར་བ་འགྲོ་སྲིད་ཀྱི་རེད། སུ་ན་མི། earthquake འདྲ་མི་འདྲ་ཡོང་སྲིད་ཀྱི་རེད། ག་འདྲ་རྐྱེན་འདྲ་མང་པོ་བྱས་ནས་ཡང་ཚོང་དེ་རྡིབ་སྲིད་ཀྱི་རེད། ཡིན་ནའི་ཁོ་risk ལེན་མཁན་ཡང་ཤུགས་ཅིག་བཙིར་མི་དགོས་བྱས། མཚམས་མཚམས་ལ་ཡང་ཅིག་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་མཚམས་མཚམས་ཅིག་ཏོག་ཙམ་ཅིག་ཡ་ཡུ་བྱས་པ་ཡིན་ན་ཡང་སེམས་ཁྲལ་ཡོང་གི་འདུག་ལབ་རྒྱུ་མང་པོ་འདྲ་བོ་བྱུང་གི་འདུག་སེམས་ཁྲལ་འདྲ་བོ་བྱོས་ར། དེ་ཡིན་དུས་སྐབས་སུ་ཅིག་ཏོག་ཙམ་risk ལེན་མཁན་ཅིག་ཡོད་ར། འདི་ཡང་ཅིག་ལས་ཀ་འདི་ཏག་ཏག་མ་བྱས་པ་ཡིན་ན་ཞེ་དྲག་མ་བཙིར་ཡ་ཅིག་ཡོད་ར། འདི་གལ་ཆེན་པོ་རེད་བསམ་གྱི་འདུག་ཁ་ཤས་བཙིར་དྲགས་པ་ཡིན་ན་ཨ་ནི་ཤ་མ་ཅིག་risk ལེན་ཡ་ཞེད་ཀྱི་འདུག་ཨ་ལས་ང་འདི་བྱས་པ་ཡིན་ན་མི་མང་གིས་ག་རེ་བཤད་འདུག་སེམས་ཁྲལ་འདྲ་བྱུང་གི་འདུག་འདི་བྱེད་དུས་སྐབས་སུ་ཅིག་བཙིར་དགོས་ས་ལ་བཙིར། བཙིར་མ་དགོས་ས་ལ་མ་བཙིར་ན་གལ་ཆེན་མེད་རེད་བསམ་གྱི་འདུག་ར། འདི་ཡང་ཅིག་ཁ་ཤས་ནས་དངུལ་ཁང་འདི་ཚོ་ནང་ལོགས་ལ་ཅིག་risk འདྲ་བོ་ཅིག་ཏོག་ཙམ་མང་ང་ཅིག་ལེན་ཐུབ་རེད། ད་འདི་ཚོ་ཅིག་system བྱས་process དེ་ག་ལ་རེད། decision བྱེད་ཡ་བྱས། risk ལེན་ཡ་བྱས། ཨ་ནི་དེ་ནས་governance ཅིག་structure དང་check and balance དང་ཨེ་འདྲ་ཐོག་ནས་ནས་ཅིག་སྤྱིར་བཏང་ང་ཚོ་གི་ཅིག་བསླབ་བྱ་འདི་ལེན་ཡ་འདི་ཡོད་ཀྱི་རེད་བསམ་གྱི་འདུག་ར། ཅིག་ཐབས་ཤེས་བྱེད་ཡ། སྤྱིར་བཏང་ང་ཚོ་གི་ཅིག་རེད། ཅིག་ཐབས་ཤེས་བྱེད་སྟངས་སྤྱིར་བཏང་ང་ཚོ་དཔེར་ན་བཤད་ན་ཅིག་ང་རང་མཉམ་དཔེ་བཞག་ང་ཚོ་ཅིག་Tibet Fund གི་board ནང་ལ་ལས་ཀ་བྱེད་དུས་སྐབས་སུ་ ང་ཚོ་གི་ཨ་མི་རི་ཀ་ནང་ལོགས་ལ་དེ་འདྲ་ཅིག་ཌོ་ལར་ས་ཡ་མང་པོ་ཅིག་ཆད་འགྲོ་འགྲོ་བྱས་སོང་པ། ད་འདི་སྐབས་སུ་ང་ཚོ་བོཌ་ནང་ལ་བགྲོ་གླེང་མང་པོ་བྱུང་རེད། ད་དཔེ་བཞག་ན་འདི་སྐབས་སུ་ང་བོཌ་ཕའི་ནན་སི་ཀོ་མི་ཊི་གི་བྱས། ཡིན་དུས་སྐབས་སུ་ཨ་ནི་ངེད་ཀྱི་དེ་འདྲ་པི་རེ་སི་ཌེན་ཊི་ཁོ་རང་ཕྱག་ལས་ཡག་པོ་ཞེ་དྲག་ཡོད་རེད། འདི་དཔེ་བཞག་ན་སི་ནེ་རིའོ་ད་ཅིག་དངུལ་འདི་བྱུང་ན་ང་ཚོ་གནས་སྟངས་ག་རེ་འཆར་གཞི་བཏིང་གི་ཡིན་པས། གནས་སྟངས་འདི་བྱུང་ན་ང་ཚོ་འཆར་གཞི་ག་རེ་བཏིང་གི་ཡིན་པས། གནས་སྟངས་འདི་བྱུང་ན་ག་རེ་བྱས་ན་སི་ནེ་རིའོ་ཨེ་ན་ལི་སི་ཟེར་ར། ད་གང་ལྟར་ཅིག་དངུལ་ཁང་ནང་ལ་ང་ཉམས་མྱོང་འདི་ཚོ་ཨ་ནི་ང་ཚོ་གི་ཅིག་ཊི་བེཊ་ཕན་ཌི་ཐོག་ནས་ང་ཚོ་གི་ཅིག་འདི་གི་ཉམས་མྱོང་ཐོག་ནས་སི་ནེ་རིའོ་བྱས་ཁ་ཅིག་པི་རི་པེར་བྱེད་དགོས་ར། རེད། གནས་ཚུལ་ག་འདྲ་ཡོང་གི་ཡོད་མེད་ང་ཚོ་ཧ་གོ་མ་ར། འདི་འདྲ་བྱས་ལ་ཅིག་ཕན་ཐོགས་ཚོགས་སོང་། འདི་གོ་བདེ་བ་ཡོད་ཀྱི་ད་ཅིག་སྤྱིར་བཏང་ཊི་བེཊ་ཕན་ཌི་ང་ཚོ་ད་འདི་ནང་ལས་ཀ་བྱེད་ནས་རྒྱུན་ལས་ལས་ཀ་བྱེད་ནས་ལོ་15་འགྲོ་གི་ཡོད། ད་འདི་ནང་ལོ་ད་མང་པོ་ཅིག་མཁྱེན་གྱི་རེད། ད་ཧིའུ་མེ་ནི་ཊེ་རི་ཡན་ཨོར་ག་ནའི་ཟེ་ཤན་ཆེ་ཤོས་ཚོ་བརྩི་གི་རེད། ཨ་ནི་འདི་ཅིག་ཕྱག་ལས་ད་ཅིག་ཨེ་ཇུ་ཀེ་ཤན། ཧེལ་ཐི། ཨེ་ཀོ་ནོ་མིག་ཨེམ་པ་ཝར་མེན་ཊི། ད་ཀལ་ཅར་ཡིན་པ་རེད་བ། ཨ་ནི་ཅིག་འདི་ཚོ་ཚང་ལ་ཕྱག་ལས་མང་པོ་འགྲོ་གནང་དགོས་རེད་བ། ད་འདིའི་སྐོར་ཅིག་ད་ལོ་མང་པོ་ཞིག་ཕྱག་ལས་གནང་། ཐབས་ཤེས་མང་པོ་བྱས། དོན་དག་མང་པོ་ཞིག་བསྒྲུབས་པ་རེད། ད་འདིའི་སྐོར་ད་དེ་འདྲ་ཅིག་གཞི་རྩ་དེ་ཅིག་བོཌ་ནང་ལོགས་ལ་བོད་པ་ཕྱེད་ཀ་བྱས་ཕྱི་རྒྱལ་ཕྱེད་ཀ་བྱས་རེད། ཨ་ནི་ཅིག་འགན་འཁྱེར་མཁན་དེ་འདྲ་ང་ཚོ་གི་པི་རེ་སི་ཌེན་ཊི་བོབ་བྱས། ཨ་ནི་ཅིག་ཕྱག་ལས་གནང་མཁན་ཚོ་ཡག་པོ་ཞེ་དྲག་ཡོད་རེད། ཐབས་ཤེས་བྱེད་ཡ། ད་ཅིག་ང་ཚོ་འདིའི་སྐོར་ང་ཚོ་ཅིག་བགྲོ་གླེང་འདྲ་བྱུང་གི་འདུག་ད་ང་ཚོ་བོད་པའི་གི་གནས་ཚུལ་དང་གནས་སྟངས་དེ་འགྱུར་བ་ཤུགས་ཆེན་པོ་ཞིག་འགྲོ་གི་ཡོད་རེད། ད་རྒྱ་གར་ནང་ལོགས་ལ་བོད་པ་ཚོ་སྐྱབས་བཅོལ་རུ་ཉུང་རུ་འགྲོ་གི་ཡོད་རེད། ཕྱི་རྒྱལ་ནང་ལ་མང་རུ་འགྲོ་གི་ཡོད་རེད། ཨ་ནི་གདན་ས་ཁག་ཡིན་ནའི་ད་99%་ཕལ་ཆེར་བོད་པའི་སྐྱབས་བཅོལ་མ་རེད། དགོན་པ་ཁག་འཛུགས་མཁན། ད་འདིའི་དུས་ང་ཚོ་གི་བོད་པའི་གི་ཅིག་ཀལ་ཅར་ཉར་ཡག་དེ་དངོས་གནས་ཅིག་བསམ་བློ་ཅིག་གུ་ཡངས་པོ་བཏང་ཡག་ཅིག་གལ་ཆེན་པོ་ཆགས་འགྲོ་གི་རེད། ཅིག་ག་འདྲ་ཐབས་ཤེས་བྱེད་སྟངས་ཅིག་ཡོད་རེད་བ། ད་སྔོན་མ་ཡིན་ན་ད་ང་ཚོ་སྐྱབས་བཅོལ་ལ་གཅིག་པོ་བསམ་བློ་བཏང་ཡོད་རེད་བ། ད་ཅིག་དངོས་གནས་ང་ཚོ་བོད་པའི་ཆོས་ཀྱི་རིག་གཞུང་ཉར་ཡག་ལ་ཡང་ཅིག་བསམ་བློ་གུ་ཡངས་པོ་བཏང་ཡག་ད་ཐབས་ཤེས་མ་འདྲ་བྱས་དེ་སྐོར་ལ་ང་ཚོ་ཡང་བགྲོ་གླེང་འདྲ་བྱུང་གི་འདུག་ཞུ་ཡ་ཡིན། ཡང་དེ་འདྲའི་གི་ཉམས་མྱོང་ཐོག་ནས་ད་ལྟ་ང་ཚོའི་གི་སྒྲིག་འཛུགས་དེ་ཡིན་ཟེར་ན་ད་ཕྱི་ལོགས་ཀྱི་རོགས་དངུལ་རང་ལ་བརྟེན་དགོས་ཀྱི་ཡོད་ར། རེད། ད་ལྟ་བར་དུ་ད་རང་ཁ་རང་གསོ་ག་ཚོད་བསམ་བློ་བཏང་ནས་ད་ལྟའི་དུས་ཚོད་ལ་ད་ཤུགས་ཆེ་དེ་ཕྱི་ལོགས་ལ་སྙེག་གི་ཡོད་ར། ཡང་དེ་འདྲའི་གི་ཐོག་ནས་ཡང་མ་འོངས་པ་ད་དཔལ་འབྱོར་གྱི་ཐོག་ནས་ཕྱག་ལས་གནང་སྟངས་དང་ཡང་ཅིག་དེ་འདྲའི་སྒང་ལ་ལམ་སྟོན་འདྲ་ག་འདྲ་ཡིན་ན། རེད། སྤྱིར་བཏང་ང་ཚོའི་གི་སྐྱབས་བཅོལ་གཞུང་ཡོད་རེད་བ། དེ་འདྲ་སྐྱབས་བཅོལ་གཞུང་དེ་ད་ང་ཚོའི་གི་བོད་པའི་གི་རྩིབ་མ་འདྲ་ཆགས་འགྲོ་ར། ད་གལ་ཆེ་ཤོས་ཅིག་ཆགས་འགྲོ་ར། ང་ཚོའི་གི་བོད་པའི་གི་ཅིག་ད་སི་པོག་སི་པར་སན་ལབ་ནས་ད་ང་ཚོའི་བོད་པའི་གི་གནད་དོན་ང་ཚོའི་གི་བོད་པའི་གི་རེ་པི་རི་ཛེན་ཊེ་ཊིབ་དེ་གལ་ཆེ་ཤོས་ཆགས་འགྲོ་ར། ད་འདི་གནས་ཡ་ལ་དཔལ་འབྱོར་དེ་གལ་ཆེན་པོ་ཤོས་ཆགས་འགྲོ་ར། དེ་འདྲ་སོང་ནས་ཤིན་ཤིན་དཔལ་འབྱོར་དེ་ཤུགས་ཆེ་ད་ཅིག་རྒྱ་གར་གཞུང་ཨ་རིའི་གཞུང་འཛམ་གླིང་ག་ས་ག་ནས་གནས་དགོས་ར། དེ་ཡིན་དུས་སྐབས་སུ་འདི་ང་རང་བསམ་ན་ལོ་ལ་དེ་སྤྱིར་བཏང་གནས་དགོས་ཡོད་པ་རེད། མ་འོངས་པ་ལ་ག་ལ་གང་འཚམ་ཞིག་དེ་འདྲ་གི་འགྲོ་སྟངས་ལ་གནས་ཀྱི་རེད་བསམ་གྱི་འདུག་ད་འདི་བྱེད་ཡ་ལ་ཅིག་ང་རང་ཚོ་གི་གལ་ཆེ་ཤོས་དེ་ལ་ཨིན་ཊ་རེ་སི་ཊི་ལབ་ཀྱི་ཡོད་ར། ཅིག་ཁེ་ཕན་འདྲ་ཅིག་ཨ་ལའིན་བྱས་ཏེ་གལ་ཆེན་པོ་རེད། ཁ་ཤས་ནས་ང་ཚོའི་གི་ཨ་མི་རི་ཀ་གཞུང་ཡིན་ནའི་ད་ཨ་མི་རི་ཀ་གཞུང་གི་སྲིད་ཇུས་ལ་ཅིག་འབྲེལ་བ་ཡོད་པ་དང་ཅིག་གཞུང་ལ་ཁེ་ཕན་ཡོད་པ་བཟོ་ཡ་ཧ་གོ་ཡ་དང་གོ་རྟོགས་སྤེལ་ཡ་གནད་འགག་ཆེན་པོ་ཆགས་འགྲོ་གི་རེད། རྒྱ་གར་ནང་ལོགས་ཡིན་ནའི་ང་ཚོའི་གི་སྐྱབས་བཅོལ་གཞུང་དེ་རྒྱ་གར་ལ་ཁེ་ཕན་ཡོད་པ་དེ་གོ་རྟོགས་སྤེལ་ཡ་གལ་ཆེན་པོ། ལུང་པ་ག་པར་ཡིན་ནའི་གལ་ཏེ་དམིགས་བསལ་རྒྱ་གར་ནང་ལོགས་ལ་ང་ཚོའི་གི་བོད་གཞུང་དེ་ཅིག་རྒྱ་གར་གཞུང་གི་ང་ཚོའི་བོད་གཞུང་གནད་འགག་ཡོད་པ་ཧ་མ་གོ་བ་ཡིན་ན་ཨ་ནི་ང་རང་ཚོ་གི་ཐབས་ཤེས་ག་ཚོད་བྱས་པ་ཡིན་ནའི་ལམ་ཁ་བཀག་ཡ་ལས་སླ་པོ་ཞིག་ཆགས་འགྲོ་གི་རེད། དེ་ཡིན་དུས་སྐབས་སུ་གི་ང་ཚོའི་གི་སྐྱབས་བཅོལ་གཞུང་འདི་གལ་ཆེན་པོ་ཡིན་པ། སྐྱབས་བཅོལ་གཞུང་འདི་ང་ཚོའི་གི་ལུང་པ་སུ་གང་ཡིན་ནའི་ལུང་པ་འདི་གི་ལྟ་བ་ཐོག་ནས་ད་དཔེ་བཞག་ཨ་མི་རི་ཀ་ཡིན་ན་དེང་སང་ཡིན་ན་ད་ཅིག་དངོས་གནས་ཡང་ཅིག་བསམ་བློ་གཏོང་ཕྱོགས་བོད་པའི་སྐོར་གནས་སྟངས་འདི་འགྱུར་བ་ཆེན་པོ་ཕྱིན་ཡོད་རེད། ཅིག་ཨ་མི་རི་ཀ་གཞུང་དང་འབྲེལ་བ་བཟོས་པ་ཡིན་ན་ད་ཅིག་ཁོང་ཚོའི་གི་ལྟ་བ་ཐོག་ལ་སྐད་ཆ་བཤད་ཐུབ་དགོས་རེད། རྒྱ་གར་ད་འདི་ཅིག་བྱས། གཉིས་པ་དེ་ལ། གང་ལྟར་གལ་ཆེ་ཤོས་གཅིག་འདི་འདི་ཨ་ལའིན་བྱེད་ཐུབ་པ་ཡིན་ན་ཨ་ནི་ང་ཚོ་རོགས་རམ་རག་ཡ་ལ་ཐབས་ཤེས་བྱེད་ཡ་དང་ང་ཚོ་གནས་ཡ་དང་འདི་གལ་ཆེན་པོ་ཆགས་འགྲོ་གི་རེད། གཉིས་པ་དེ་ལ་ང་རང་གི་བསམ་ནང་ལོགས་ལ་ཅིག་ཡང་ཅིག་འགྲོ་སོང་ཅིག་ག་ལ་རེད་ཅིག་ཀོ་སི་དང་ཨེགས་པེན་སིས་མ་དགོས་པ་འདྲ་ཅིག་ཡོད་མེད་ན་ར། ཡང་ཅིག་མེད་པ་བཟོ་ཡ་དང་ཉུང་བ་བཟོ་ཡ་དེ་གལ་ཆེན་པོ་རེད། ཞེ་དྲག་ང་ཚོས་ཡང་ཅིག་དེ་ག་བ་ང་ཚོས་རི་ཌིའུ་སི་བྱེད་ཐུབ་ཀྱི་འདུག་འདི་ནས་དེ་ང་རང་གི་བསམ་བློ་ན་ང་ཚོ་གི་བོད་པ་ཚོ་ར་ང་རང་གི་བསམ་ན་དཔལ་འབྱོར་ཐོག་ནས་བསམ་བློ་བཏང་བ་ཡིན་ན་ར་གལ་ཆེ་ཤོས་དེ་ང་རང་ཚོ་གི་བོད་པ་ཚོ་སྒེར་སོ་སོའི་གི་ནུས་པ་སྤེལ་ཡ་དང་འདི་ཧ་ཅང་གལ་ཆེན་པོ་ཞིག་མཐོང་གི་འདུག་འདི་སོ་སོ་སོའི་བོད་གཞུང་སོ་སོ་སོའི་གི་ག་ལེ་ག་སོ་གི་སོ་སོ་སོའི་གི་བོད་པའི་གཞུང་ལ་ང་རང་ཚོ་གི་ཐོག་ནས་རོགས་རམ་དང་རོགས་པ་དང་ཕྱག་རོགས་ཞུ་ཡ་ག་ཅིག་སོ་སོའི་གི་ཁེ་ཕན་ཐོག་ནས་བསམ་བློ་བཏང་བ་ཡིན་ན་བོད་གཞུང་འདི་ཅིག་གལ་ཆེན་པོ་ཡིན་པ་ཧ་གོ་བ་དང་གནད་འགག་ཡོད་པ་ང་ཚོའི་གི་ད་ཅིག་སི་པོག་སི་པར་སོན་དང་ང་ཚོའི་གི་ཅིག་དངོས་གནས་རེ་པི་རི་ཛེན་ཊེ་ཊིབ་ཅིག་ཡིན་པ་ཧ་གོ་བ་ཡིན་ན་འདི་གནས་ཡ་ལ་སོ་སོའི་བསམ་བློ་ཅིག་གཏང་དགོས་ར། འདི་ཡང་ཅིག་བསམ་བློ་བཏང་བ་གཅིག་པོ་མ་རེད། འདི་བོད་པ་སོ་སོ་སོ་ནུས་པ་སྤེལ་ཡ་ར་འདི་གལ་ཆེན་པོ་ཆགས་འགྲོ་གི་ར། འདི་ཡིན་དུས་སྐབས་སུ་ཡིན་ན་བོད་པ་གི་ནུས་པ་སྤེལ་ཡ་ལ་གལ་ཆེ་ཤོས་གཅིག་དེ་བོད་པའི་གི་ཅིག་ལུང་པ་སུ་ཡིན་ནའི་ག་བ་ཡིན་པ་ཡིན་ནའི་འདི་གི་སི་ཊི་ཛན་ཅིག་ཆགས་ཐུབ་པ་ཡིན་ན་ང་རང་གི་བསམ་བློ་ནས་ཡག་ག་ཡོད་རེད་བསམ་གི་འདུག་ག་ཆེ་ནས་འདི་སི་ཊི་ཛན་ཆགས་ནས་འདི་ཡང་ལུང་པ་འདི་གི་བབ་གི་གོ་སྐབས་དེ་མང་པོ་ལེན་ཐུབ་ཀྱི་རེད་བ། འདི་དཔེ་ཆ་ང་རང་ཡིན་ན་ཨ་མི་རི་ཀ་སི་ཊི་ཛན་མེད་པ་ཡིན་ན་ལས་ཀ་མང་པོ་བྱེད་ཐུབ་ཡོད་མ་རེད་ར། གོ་སྐབས་མང་པོ་རག་ཡོད་མ་རེད། དེ་ཡིན་དུས་སྐབས་སུ་ཡང་ཅིག་གོ་སྐབས་མང་པོ་ལེན་ཐུབ་ནས་ང་ཚོས་སོ་སོའི་ཕ་མ་སྤུན་ཀྱག་སོ་སོའི་ཁེ་ཕན་སྤྱི་ཚོགས་ལ་ཞབས་འདེགས་ཞུ་ཐུབ་ཀྱི་རེད། ཐ་ན་ཞིག་གིས་ང་རང་གི་བསམ་ནང་ལོགས་ལ་ཅིག་སྒེར་སོ་སོ་སྤྱི་བཏང་ང་ཚོ་གི་རོགས་པ་འདྲ་བོ་བྱེད་ཡ་དང་སྐྱབས་བཅོལ་ཞུ་ཡ་བྱས་ཡིན་ནའི་ཅིག་ལུང་པ་ང་ཚོ་བོད་པ་ག་བ་ཡོད་མེད་ནས་འདི་གི་སི་ཊི་ཛན་ལེན་འདི་གི་ལུང་པ་འདི་གི་གོ་སྐབས་ག་ཚོད་སྟོན་ཐུབ་ཡིན་ན་ནུས་པ་ཡག་པོ་སྟོན་ཐུབ་པ་ཡིན་མིན་ན་ཨ་ནི་ང་ཚོ་གི་བོད་པའི་བོད་གཞུང་ལ་རོགས་པ་བྱེད་ཐུབ་ཡ་དང་རོགས་པ་ཅིག་བྱེད་ཡ་ཅིག་བྱས་ཁ་ད་རྡོག་རྡོག་དེ་གསུམ་འདྲ་ཞིག་མཐོང་གི་འདུག་གཅིག་དེ་གཞུང་སོ་སོ་གནས་ཡ་ལ་ཁོ་ཚོའི་གི་ཨིན་ཊ་རེ་སི་ཊི་དེ་ཨ་ལའིན་བྱེད་ཡ་ཅིག་ཡོད་རེད་བ། ཁོ་ཚོའི་གི་ཁེ་ཕན་ཐོག་ལ་སྐད་ཆ་བཤད་ཐུབ་ཡ་དེ་གལ་ཆེན་པོ་ཅིག་བྱས་འདི་མ་བྱས་མ་ཐུབ་ན་ནི་དཔེ་ཁག་པོ་རེད། འདི་ནས་ཅིག་གཞུང་འདི་ཏོག་ཙམ་ཅིག་ཨེགས་པེན་སི་དངོས་གནས་ཅིག་དགོས་ཡ་གི་ཆེད་ཡིན་ན་ཡང་ཅིག་མ་དགོས་པའི་ཐོག་ནས་ཡང་ཅིག་ཀཊ་ག་བ་ག་བཞིན་ག་ཚོད་ལིན་དང་ལིན་མིན་འདྲ་ཅིག་བཟོ་ཐུབ་ན་ཨི་ཕི་ཤེན་འདྲ་ཅིག་བཟོ་ཐུབ་ན་བྱས། འདི་ནས་ང་ཚོ་བོད་པའི་གི་མི་མང་གི་དཔལ་འབྱོར་དང་ནུས་པ་དང་ཅིག་སྤེལ་ཐུབ་པ་ཡིན་ན་ཨ་ནི་སོ་སོའི་གི་བོད་གཞུང་འདི་སོ་སོ་དང་འབྲེལ་བ་ཡོད་པ་ཧ་གོ་བ་ཡིན་ན་ཨ་ནི་ཡང་ཅིག་གནས་ཡག་ཐབས་ཤེས་བྱེད་ཐུབ་རེད་བསམ་གི་འདུག་ངས་དེ་ཞུ་རུ་དེ་བྱས་པ། ཡིན་དེ་ཡིན། ལགས་འོང་། ད་ནང་ང་ཚོ་བཀའ་མོལ་ཡར་མར་འཕྲོས་བྱས་བྱས་བཀའ་མོལ་ག་ལ་ང་ཚོ་མང་པོ་འདི་ནང་ལོགས་ལ་ཡར་མར་འཕྲོས་བྱས་བྱས་ཚུད་པ་འགྲོ་ཆགས་ས། ད་ཇོ་ལགས་སོ་སོའི་ལགས་འོང་། སོ་སོའི་གི་ཕྱག་ལས་རེད་ར། འདི་གི་འབྲེལ་བའི་ཐོག་ནས་ཡང་བོད་པའི་སྤྱི་ཚོགས་ནང་ལོགས་ལ་ག་ས་ག་ནས་ཞབས་ཕྱི་ཞུ་ཡས་བྱོས་ར། འདི་ནང་ལོགས་གཅིག་འདི་ཡང་དེ་འདྲ་འདིར་ད། Mind and Life། རེད་རེད། སེམས་དང་སྲོག་ར། རེད་རེད། འདི་ནང་ལོགས་ལ་ད་འདི་ཉེ་ཆར་འགྲོ་ཞིག་རེད་ར། རེད། ཉེ་ཆར་འདི་ནང་ལོགས་ལ་ཡང་འདི་གི་གོ་སྐབས་རེད། འདི་གི་གནད་འགག་འདི་བརྒྱུད་ནས་ཡང་མ་འོངས་པ་ག་འདྲ་བྱེད་ཐུབ་ཡོད་མེད་འདི་སྐོར་ལ་ཅིག་གསུངས་ན། ལགས་སོ། ཡིན། ཐུགས་རྗེ་ཆེ། ལགས། ད་ལྟ་ཁ་སང་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ཀྱིས་ང་ད་ལྟ་ད་ཐང་ན་ཤིན་འདི་ནང་ལ་རྒྱུན་ལས་ཆ་ངེས་ལི་ཛར་ཁུ་པར་གསུང་མཁན་གཉིས་ཡོད་རེད། ཁོ་གཉིས་ཆ་གིས་ང་ད་ལྟ་སེམས་དང་འཚོ་བ་ར། དེ་ Mind and Life ཚོགས་པ་འདི་ནང་ལ་ཅིག་རྒྱུན་ལས་ནང་འཛུལ་ཐུབ་ན་ཡག་པོ་ཡོང་ས་རེད་གསུང་གི་འདུག་ཨ་ནི་དེ་ལ་ང་བསམ་བློ་བཏང་ནས་ནི་གོ་སྐབས་དེ་གནང་ལ་ཐུགས་རྗེ་ཆེ་ཞུ་ཡིན། ཨ་ནི་ང་རང་གི་བསམ་ནང་ལ་ཅིག་གསུམ་འདྲ་ཅིག་མཐོང་སོང་། གཅིག་དེ་ད་དེ་ཚོགས་པ་དེ་ཧ་ཅང་གལ་ཆེན་པོ་ཅིག་ཆགས་འགྲོ་གི་རེད། ཨ་ནི་སྐུ་མདུན་གྱི་དེའི་ནང་ལོགས་ཚོགས་པ་དེ་ནང་ལོགས་ལ་ད་དང་པོ་དབུ་བཙུགས་མཁན་བྱས། ཨ་ནི་ད་དེ་ཡིན་ཚུལ་སྐུ་མདུན་གྱི་དགོངས་པ་སྒྲུབ་ཡ་ལ་ཅིག་ང་རང་གོ་སྐབས་ཤིག་ཡོད་རེད་བསམ་གྱི་འདུག་གཉིས་པ་དེ་ལ་ད་ང་ད་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ཁོ་རང་ད་དེ་ནས་ད་དགོངས་པ་ཞུ་ཡ་ཡིན་གསུང་གི་འདུག་ད་དེ་ནང་ད་ང་བོད་པ་གཅིག་པོ་འདྲ་ཆགས་འགྲོ་གི་རེད། ད་དེ་ཡིན་དུས་སྐབས་སུ་ང་རང་གི་སེམས་ནང་ལོགས་ལ་དངོས་གནས་ཅིག་ང་ཚོ་གི་ནང་ཆོས་ཀྱི་ཅིག་ཚན་རིག་ད་ཅིག་མོ་ནི་སི་ཊིག་སའེན་ཊིསི་ཡོད་རེད་བ། ད་ཁ་སང་ཨིན་ཊར་བིའུ་ཁྱེད་རང་དགེ་བཤེས་ཐབས་མཁས་ལགས་ཁོང་ཚོ་ནང་དུ་གནང་ཡོད་རེད་བ། ཁོང་ཚོའི་གྲས་ཀྱི་ད་ཐ་ན་ཞིག་ད་དགེ་བཤེས་བློ་གྲོས་བཟང་པོ་ད་ཨ་ནི་ཆོས་དབྱིངས་ལགས་ད་འདི་ཁ་ཤས་ང་ཚོ་ཕར་ཚུར་འབྲེལ་བ་ཉམས་མྱོང་ཡག་པོ་འདི་ཡོད། ཁོ་ཚོའི་གི་བསམ་ཚུལ་དེ་ང་ཚོ་Mind and Life དེ་ནང་ལོགས་ལ་རྒྱུན་ལས་ཀྱི་འཆར་གཞི་དང་ཐབས་ཤེས་ནང་ལོགས་ལ་བླུག་ཡག་གི་བསམ་བློ་བྱེད་ཀྱི་ཡོད། གསུམ་པ་དེ་ནི་Mind and Life ཚོགས་པ་དེ་ད་ལོ་མང་པོ་རིང་ག་ལ་ཅིག་ཚན་རིག་དང་ཅིག་ནང་ཆོས་སྐོར་བགྲོ་གླེང་བྱས། ད་འདི་ད་དངུལ་ཁང་ནང་ལོགས་ཡིན་ནའི་ད་གཞན་པ་ཚོ་ལ་ཡིན་ནའི་ད་ཚུར་སྤེལ་ཡག་ད་འདི་གི་ཉམས་མྱོང་དེ་ཕྱིན་ནས་ཅིག་འཛམ་གླིང་འདི་ལ་བྱམས་དང་སྙིང་རྗེ་སྤེལ་ཡག་ལ་ཅིག་གོ་སྐབས་ཡོད་རེད་བསམ་གྱི་འདུག་འདི་འདྲ་ཅིག་གི་ཁྱེད་ཀྱིས་ངེད་ཀྱི་ཅི་ད་ཁྲེལ་ལ་འདྲ་བོ་ཅི་ད་མང་པོ་ཡོད། ཡིན་ནའི་དེ་ངས་གོ་སྐབས་ཡག་པོ་ཅིག་མཐོང་ནས་ནི་འདི་ཅིག་ཁྱད་འདྲ་བོ་ཅིག་ལེན་ཡིན་ལགས། ལགས། ཁ་སང་ཁ་ཤས་ཟིན་གསུང་གི་འདུག་ང་ཚོའི་གི་དེ་འདྲ་ལེ་ཚན་འདི་མིང་ལ་Aha Moment ཟེར་བྱས། རེད་རེད། ཞོར་ལ་སོ་སོའི་དེ་འདྲ་བར་དུ་ཉམས་མྱོང་འདྲ་མི་འདྲ་བསགས་ཡ་བྱུང་ར། དེ་ནང་ལོགས་ལ་ཡང་སོ་སོ་སྒེར་གྱི་མི་ཚེའི་བརྒྱུད་རིམ་འདི་ནང་ལོགས་ལ་ཡང་Aha Moment འདྲ་བོ་ག་རེ་འདྲ་བོ་བརྩི་གནང་གི་ཡོད། ལགས་སོ། ཐུགས་རྗེ་ཆེ། རེད། ཅི་ད་དེ་འདྲ་ཁྱེད་ཀྱི་Aha དེ་ངའི་ཨ་མ་ལགས་ཡང་སེ་གསན་གནང་གི་རེད། ཨ་ནི་མང་པོ་ཚོས་ཀྱིས་གསན་གནང་གི་རེད། ཁྱེད་ཕྱག་ལས་དེ་ཚོ་ཡག་པོ་ཞེ་དྲག་འདུག་ཐུགས་རྗེ་ཆེ་ཞུ་ཡ་ཡིན། བཀའ་དྲིན་ཆེ། རེད། དེ་དང་དེ་འདྲ་དེ་སྤྱིར་བཏང་ང་ཨ་རི་ནང་ལ་སླེབས་ནས་ཅིག་མགྱོགས་པོ་ཅིག་དངོས་གནས་བོད་པའི་གི་ཆོས་དང་རིག་གཞུང་ཧ་ཅང་རྩ་ཆེན་པོ་ཡིན་པ་དང་གལ་ཆེན་པོ་ཡིན་པ་ཚོར་བ་ཤུགས་ཆེན་པོ་ཅིག་སྐྱེས། ཨ་ནི་འདི་ཅིག་ག་ལ་ར་ཅིག་སོ་སོ་ལ་ཁེ་ཕན་ཡོད་པ། འཛམ་གླིང་ལ་ཁེ་ཕན་ཡོད་པ། འདི་ཤུགས་ཆེན་པོ་ཅིག་སྐྱེས་ར། འདི་མ་ཡོང་། འདི་ང་འདི་སྐབས་སུ་ངའི་པཱ་ལགས་ཨ་མ་ལགས་རྒྱ་གར་ཡོད་རེད། ངའི་སྤུན་ཀྱག་དང་ཨ་ཅག་དང་ཆུང་བ་རྒྱ་གར་ཡོད་རེད། ང་རྒྱ་གར་འགྲོ་དུས་སྐབས་སུ་ཁོང་ཚོའི་སྐོར་ཅིག་ང་ཚོའི་ནང་ཆོས་གལ་ཆེན་པོ་ཡིན་པའི་སྐོར་དང་དམིགས་བསལ་སྤུན་ཀྱག་ཚོ་ལ་ཞུ་གི་ཡོད། སྤུན་ཀྱག་གཞན་པ་ཚོ་ལ་ཞུ་གི་ཡོད་ར། ཨ་ནི་འདི་སྐབས་སུ་ང་ཚོ་མཚམས་མཚམས་ཅིག་འདི་ང་ད་དེང་སང་ཡིན་ནའི་ང་ཚོ་ད་ལོ་4་འགྲོ་གི་ཡོད། ལྷག་ང་ཚོ་གཟའ་སྤེན་པ་འོ་མ་གཟའ་ཉི་མ་བདུན་ཕྲག་གཅིག་ལ་ཐེངས་མ་གཅིག་ཆུ་ཚོད་1་རིང་ག་ང་ཚོ་སྤུན་ཀྱག་ནང་ཁུལ་རུག་རུག་བྱས། ཨ་ནི་ནང་ཆོས་སྐོར་དང་བགྲོ་གླེང་འདྲ་བོ་ཅིག་བྱས་འདི་བྱེད་ཀྱི་ཡོད། སྒོམ་རྒྱག་ང་ཚོ་སྤུན་ཀྱག་ཆུང་ཆུང་ཚང་མ། འདི་ང་ཚོ་འདི་ཁེ་ཕན་ཤུགས་ཆེན་པོ་ཡོད་པ། ད་འདི་ང་Aha Moment ཅིག་གལ་ཆེ་ཤོས་ཅིག་འདི་མཐོང་སོང་། དེའི་འོག་ལ་ང་ཚོ་ཡང་ཚིག་གསུམ་བྱས། Dream, Hope, Ideas ཟེར་བྱས། ལགས། རྨི་ལམ་རེ་བ་འཆར་སྣང་ཟེར་བྱས། ད་དུང་མུ་མཐུད་ནས་ལྷག་བསྡད་པ་ཡང་རྨི་ལམ་ད་དེ་འདྲས་ཅིག་བྱེད་དགོས་ཟེར། ཡང་དེ་འདྲས་ཀྱི་ཐོག་ནས་འཆར་སྣང་ཡོད་བསྡད་པ་དེ་འདྲས་ཡོད་ན། རེད། སྤྱིར་བཏང་ང་རང་གི་བསམ་ན་ད་ཅིག་ཚེ་མི་ཚེ་ལོ་ཅིག་ཨོ་ཡག་པོ་ཅིག་བསྡད་པ་ཡིན་ན་ར། ཅིག་ཚེ་ཨོ་བསྡད་ལས་ཀ་ཆོད་ནས་དོན་དུ་ལས་ཀ་ལོ་15་17་ཟེར་བ་དོན་དུ་དངུལ་ཁང་ནང་ལས་ཀ་བྱེད་ཡག་གི་དམིགས་ཡུལ་རེ་ཅིག་ཡོད། འདིའི་སྐབས་སུ་ཅིག་དངོས་གནས་དངུལ་ཁང་ནང་ལོགས་ལ་ད་དཔེ་བྱམས་དང་སྙིང་རྗེ་དེ་ཞེ་དྲག་ཤུགས་ཆེན་པོ་སྤེལ་ཐུབ་ཡ་ད། ཨ་ནི་ཅིག་ཚང་མས་ཀྱི་དངོས་གནས་ཅིག་དོན་དག་དེ་རྟོགས། འཛམ་གླིང་ལ་ཕན་ཐོགས་པོ་ཤུགས་ཆེན་པོ་ཡོང་ཡ་གི་འདི་ང་རང་གི་རྨི་ལམ་འདྲ་ཞིག་ཡོད། ཨ་ནི་དེ་འདྲ་ཏོག་ཙམ་མི་ཚེ་ལྷག་འགྲོ་ཅིག་བྱུང་བ་ཡིན་ན་ང་རང་ཅིག་སེམས་ནང་ལ་དངོས་གནས་ཅིག་ནང་ཆོས་སྐོར་མང་པོ་ཅིག་སྦྱང་ཡ་ད། ཨ་ནི་གདན་ས་ཁག་ཏུ་འགྲོ་ཡ་ད། ཆོས་ཞུ་ཡ། གནས་སྐོར་འགྲོ་ཡ་ད། ཨ་ནི་ཅིག་འདི་ཅིག་ལས་ཀ་དེ་ཚོ་བཞག་ནས་ཨ་ནི་ཅིག་སྤྱི་ཚོགས་ལ་ཞབས་འདེགས་ཞུ་ཡ། ད་འདི་ཅིག་མི་ཚེ་ཚེ་འོ་རིང་པོ་བསྡད་པ་ཡིན་ན་འདི་འདྲ་ཅིག་རྨི་ལམ་འདྲ་ཅིག་ཡོད་ར། དེ་འདྲ་གི་ཅིག་བང་རིམ་འདྲ་ཅིག་ཡོད་ར། རེད། ད་སྤྱིར་བཏང་དེ་འདྲ་འདི་ནང་བཀའ་མོལ་ཆ་ཚང་ནང་ལོགས་ནས་ང་ཚོ་ལམ་སྟོན་ལེན་དགོས། བསླབ་བྱ་ལེན་དགོས་དེ་ཏན་ཏན་མང་པོ་བྱུང་སོང་བསམ་གྱི་འདུག་ར། བྱས་ནས་དམིགས་སུ་བཀར་ཅིག་བྱས་ང་ཚོ་གཞོན་སྐྱེས་ཚོ་ད་ང་ནང་བཞིན་འདི་རྒྱ་གར་ལ་སློབ་སྦྱོང་བྱས་བོད་ཁྱིམ་ནས་ཐོན་པ་རེད། བོད་ཁྱིམ་གྱི་སློབ་གྲྭ་གཞན་པ་ནས་ཐོན་པ་ཡིན་ནའི་རེད། གཞུག་གུ་དེ་ཚོ་ཕྱི་རྒྱལ་ལ་སླེབས། ད་གཞི་ནས་ཅིག་སློབ་སྦྱོང་སྦྱང་གི་ཡོད་ནའི་རེད། མི་ཚེ་སྐྱེལ་གྱི་ཡོད་ན་དེ་འདྲས་ལ་ཡང་ཇོ་ལགས་སོ་སོའི་ངོས་ནས་ཡང་དེ་བྱས་ན་ལམ་སྟོན་འགྲོ། དེ་འདྲས་ཅིག་གནང་ཐུབ་ན་ཡག་པོ་ཡོད་ས་རེད། མི་ཚེ་ནང་ལ་དེ་འདྲས་ཅིག་ག་ལ་བསམ་བློ་བཏང་ཐུབ་ན་ཡག་པོ་ཡོད་ས་རེད་དགོངས་ཡོད། རེད། ད་ལྟ་སྤྱིར་བཏང་ང་རང་གི་བསམ་བློ་ནང་ལོགས་ལ་ང་རང་གི་ཉམས་མྱོང་ཐོག་ནས་ཞུ་བ་ཡིན་ན། དེ་ཅིག་ལས་ཀ་དཀའ་ལས་རྒྱག་ཡ། སྡུག་རུས་རྒྱག་ཡ། ཡང་ཅིག་དམིགས་ཡུལ་གལ་ཆེན་པོ་ཅིག་གཞན་ཕན་བསམ་བློ་བཏང་ཡ་ར། ཅིག་སློབ་སྦྱོང་གང་ཐུབ་ཐུབ་བྱེད་ཐུབ་ཡ་ཅིག་ར། ད་ཅིག་ཐབས་ཤེས་འདྲ་བྱོས་ར། དེ་ཚོ་ཚང་མ་ཅིག་གལ་ཆེན་པོ་རེད་བསམ་གྱི་འདུག་ར། ཅིག་ང་ཚོ་ཅིག་ད་ང་ཚོ་གི་ ནུབ་ཕྱོགས་ནང་ལ་མང་ཆེ་གི་བདེ་སྐྱིད་ལབ་དེ་མང་ཆེ་གི་འཚོ་བ་གི་སྐོར་སླེབས་འགྲོ་གི་ད། ཡིན་ནའི་ཅིག་གཞན་ཕན་བསམ་བློ་དང་ང་ཚོས་ཀྱི་ཅིག་སྡུག་རུས་རྒྱག་དཀའ་ལས་ཁག་དེ་ཅིག་དམིགས་ཡུལ་རྒྱ་ཆེན་པོ་ཞིག་བཟུང་བ་ཡིན་ན་གཏིང་གཏིང་གི་སེམས་དེ་ལ་ཏོག་ཙམ་སྐྱིད་པོ་འདྲ་བྱུང་གི་ད། དེ་ཅིག་ཞུ་ན་བསམ་སོང་ར། བྱས། ཨ་ནི་རྒྱ་ཆེ་ས་གི་ང་བསམ་བློ་བཏང་གི་ཡིན་ན་ད་ང་ཚོ་བོད་པ་ཚོ་ལ། ད་སྐུ་མདུན་ད་དགུང་ལོ་བགྲེས་པོ་ཞིག་རེད། ད་ཧ་ལས་པ་གི་བཀའ་དྲིན་ཆེན་པོ་ཕྱག་ལས་དེ་ཚོ་ད་སྐུ་མདུན་བྱས། ད་ནང་བཞིན་རྒན་པ་ཚོ། ད་ཅིག་ད་ཏི་སི་བི་ན་ད་ཨ་མ་རྗེ་བཙུན་པདྨ་ལགས། ད་ཅིག་ད་གཞན་པ་ཚོ་དཀའ་ལས་མང་པོ་བསྐྱོན་ན་ད་ང་རང་གི་སྒེར་གྱི་ཐོག་ནས་མཐོང་མཐོང་བ་རེད། ད་པཱ་ལགས་སྔོན་མ་ཅིག་བོད་གཞུང་ཕྱག་ལས་གནང་དུས་སུ་སྐུ་ལས་ག་ཚོད་བསྐྱོན་པ། ད་ཧ་ལས་པ་ད་མི་ཐོག་རྒན་པ་དེ་ཚོ་དཀའ་ལས་བརྒྱབ་པ་དེ་ཚོ་ཅིག་དྲན་པ་ཡིན་པ་ཡིན་ན་སོ་སོ་ཅིག་སེམས་ཤུགས་སྤར་ཡ་ད་བཀའ་དྲིན་བསམ་ཤེས་ཐོག་ནས་སེམས་ཤུགས་སྤར་ཡ་ལ་ཕན་ཅིག་ཐོགས་འགྲོ་གི་རེད་བསམ་གྱི་འདུག་ཡིན་ན་ང་རང་གིས་ཕུགས་ལ་ང་ཚོས་ཀྱི་ད་རྒྱལ་བ་རིན་པོ་ཆེ་མ་བཞུགས་པ་ཡིན་ནའི་ང་ཚོ་བོད་པ་ཚོ་རྡོག་རྩ་གཅིག་སྒྲིལ་བཟོ་ཡ། ང་ཚོ་གི་ནུས་པ་སྤེལ་ཡ་དེ་སྐུ་མདུན་ཐུགས་ཀྱི་དམ་བཅའ་བཞི་དེ་རེད་བསམ་གྱི་འདུག་ད་དེ་སྐུ་མདུན་ཐུགས་ཀྱི་དམ་བཅའ་དེ་བཞི་དེ་ཅིག་ཧ་གོ་ཡ་དང་དོ་སྣང་བྱེད་ཡ་དང་དེ་ང་ཚོ་གི་ཅིག་ནུས་པ་སྤེལ་ཡ་དང་ང་ཚོ་བོད་པ་ཅིག་དང་ང་ཚོ་བོད་རིགས་ཚོ་གི་རྡོག་རྩ་གཅིག་སྒྲིལ་བཟོ་ཡ་ལ་ཕན་ཐོགས་པོ་ཡོད་རེད་བསམ་གྱི་འདུག་ལགས་སོ། གཞན་པ་དེ་ནང་ལོགས་ལ། ཏན་ཏན་མ་ཚུད་པ་དེ་མང་པོ་བྱུང་བ་རེད། ང་རང་གིས་རང་སྦྱོང་ཡག་པོ་མ་བྱས། འདི་ང་ལ་དེ་རིང་ང་དེ་གཟུགས་པོ་དེ་ཀླད་པ་དེ་སིའུ་ཞེ་དྲག་མི་འདུག་ཅིག་ཐོམ་ཐོམ་འདྲ་ཆགས་བསྡད་ཤག་དེ་འདྲས་ཀྱི་ཏན་ཏན་འདི་ནང་ལོགས་ལ་ཡང་གནད་འགག་ཆེན་པོ་འདི་ང་ཚོས་ཀྱི་དེ་བགྲོ་གླེང་བྱེད་མ་ཐུབ་པ་འདི་ཏན་ཏན་མང་པོ་བྱུང་སོང་། འདི་ང་ལ་ང་རང་ཉམས་མྱོང་དང་ཤེས་ཚད་ཡིན་མ་འདང་ནི་རོ། བྱས་ནས་ལ་ཡང་འདི་ན་གནད་འགག་ཆེན་པོ་བྱས་དེ་རིང་འདི་ན་མ་ཚུད་པ་ཡང་གལ་ཆེན་པོ་དེ་འདྲ་ཡིན་ན། དམིགས་བསལ་འདི་ཚོ་བསམ་བགྲོ་གླེང་ལྷུག་པོ་ཡག་པོ་བྱུང་བསམ་གྱི་འདུག་རེད། རེད། སྤྱིར་བཏང་དེ་ན་ངའི་བསྡད་ས་འདི་གང་ལ་དེ་འདྲའི་རང་ལ་དངོས་གནས་ཉམས་མྱོང་ཡོད་པ་ཡང་ཤེས་ཚད་ཡོད་པ་བྱས་ན་བགྲོ་གླེང་ལྷུག་ཡོང་ངེས་ཡོང་ཟེར་བ། དེ་རིང་ང་རང་འདི་ལ་འདི་གང་ལ་གལ་ཉམས་མྱོང་དང་ཤེས་ཚད་གལ་མེད། འདི་གང་ལ་ཅིག་དེ་རིང་ཐོམ་ཐོམ་འདྲ་བྱས་ནས་དེ་ཡང་ཞུ་ཅིག་རི་སོར་སི་ཡོད་པ་དེ་བེད་སྤྱོད་དེའམ་ད་སྣུམ་འདྲ་མ་སོང་ནས་ཞུ་ཡག་པོ་བཙིར་ཐུབ་མ་སོང་ལ་ཞུ་ར། ཡག་པོ་བགྲོ་གླེང་ཡག་པོ་བྱུང་སོང་ཅེ། ལའང་ཐུགས་རྗེ་ཆེ་འདུག་ཅེ། ལགས་སོ། ཞུ། ཕྱག་ལས་མང་པོ་ཡོད་དེ་ང་ཚོ་གོ་སྐབས་ལྷོད་ལྷོད་བྱས་ནས་ར་གོ་སྐབས་གནང་། ཨ་ནི་ཞལ་ལག་ཞུས་བྱས་ནས། ཁ་ཁ་ཡིན་དེ་ཡིན། ཨ་ནི་ཡང་ད་མུ་མཐུད་འབྲེལ་བ་ཡོད་དུས་ཡང་མ་འོངས་པ་ཡང་འགྲིག་མ་འགྲིག་དང་ཡང་ལམ་སྟོན་འདི་འདྲ་ཡོད་པ་ཡིན་ན་མུ་མཐུད་གནང་རོགས་བྱེད། ཡིན་དེ་ཡིན། ཡིན། ཐུགས་རྗེ་ཆེ། རེད། ཡང་མཇུག་མ་གནས་ཚུལ་བྱེ་བྲག་པ་དེ་འདྲ་ལ་ཡང་བཀའ་མོལ་ཞུ་ཡ་ཡང་མ་འོངས་པ་གོ་སྐབས་འདྲ་བྱུང་སོང་ན། ར། ཡིན་དེ་ཡིན། ལགས་འོང་། ཐུགས་རྗེ་ཆེ། ལགས་སོ། རེད། ཨ་ནི་ང་ཚོ་འདུག་བསམ་བྱེད་ཀྱི་ཚེ་ནུ་དྲི་བ་ཡོད། ལགས་སོ། དེ་གི་འདི་ནང་ལོགས་ལ་ཡང་ང་ཚོ་བགྲོ་གླེང་བྱེད་དུས་ཨོ། ང་ཡིན་ན་འདི་འདྲས་ཅིག་ག་ལ་བགྲོ་གླེང་བྱེད་ས་རེད་བསམ་ཡ་འདི་དུས། ང་དེ་ན་གནས་ཚུལ་གལ་ཆེ་འདི་ཡོད་ན་མ་འོངས་པ་དེ་བྱེད་ནི་རེད་ར། རེད་རེད། ལགས་འོང་། རེད་རེད། ལགས་སོ། ཐུགས་རྗེ་ཆེ། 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 ལགས་འོང་། ཕེབས་པ་ཐུགས་རྗེ་ཆེ། བཀའ་དྲིན་ཆེ། ཐུགས་རྗེ་ཆེ། འདུག་བསམ་ཤག་ག་རེད་རེད། ཏག་ཏག་རེད།